ཡིན། ཟླ་བ་10པའི་ཚེས་21། ཕྱི་ལོ་2025ཟླ་བ་12ཚེས་10ཉིན། ཇི་ལྟར་གསོལ་བ་ཕུལ་བ་ཕུར་ཚུགས་སུ་བཏབ་པ་བཞིན། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་པོར་ལེན་ས་གནས་སུ་ཆིབས་བསྒྱུར་བསྐྱངས་ནས། དད་ལྡན་སེར་སྐྱའི་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་དང་། རྡོ་རྗེ་ཕུར་པའི་གཏོར་དབང་བཀའ་དྲིན་སྩལ་རྒྱུ་མཛད་རིམ་གཤམ་གསལ། སྔ་དྲོ་ཕྱག་ཚོད་9པའི་ཐོག་དད་ལྡན་སེར་སྐྱ་མི་མང་རྣམས་ནས་དཔོན་རིགས་དཔོན་སྣེ་སེར་སྦྲེང་དང་། ཚོགས་མི་བགྲེས་པ་རྣམས་ནས་རྒྱ་གཞས་འཁྲབ་སྟོན་དང་བཅས་རིན་པོ་ཆེ་མཆོག་པོར་ལེན་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་ཚོགས་ཁང་དུ་གདན་འདྲེན་ཞུ་རྒྱུ་གིས་གྲུབ་པ་བྱས། རིན་པོ་ཆེ་མཆོག་བཞུགས་ཁྲིར་ཞབས་སོར་འཁོད་གྲུབ་མཚམས། རྟེན་འབྲེལ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། Yeah, thank you. ཚེ་རིང་ལགས་ནས་ཕེབས་བསུ་འཚམས་འདྲི་དང་། དེ་བཞིན་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་དད་ལྡན་འདུས་མང་ཡོངས་ལ་སྙན་སྒྲོན་ཞུ་རྒྱུ། ཨ་ནི་ད་རིང་དམིགས་བསལ་གྱི་དུས་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་ནས་ལོ་ངོ་36འཁོར་གྱི་ཡོད་རེད། ཨ་ནི་དུས་ཚོད་ནས་སྐལ་བ་བཟང་པོ་བྱུང་སོང་། ཨ་ནི་རིན་པོ་ཆེ་ད་རིང་ཉིན་མོ་ཚེས་པ་10ལ་དེ་ཕེབས་ཏེ། ཨ་ནི་དུས་ཀྱི་ཐོག་ནས་ཚང་མ་སྟབས་བདེ་པོ་དང་། ཨ་ནི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་གི་ཕྱོགས་ནས། ཨ་ནི་དཔེར་ན་དམིགས་ཇི་མ་ཇི་བཞིན་བྱས་ནས་ཞུས་པས་ན། རིན་པོ་ཆེ་གི་ཨ་ནི་མཛད་པ་འདི་ཤིན་ཏུ་རྒྱས་པ་རེད། ང་འདྲ་བོ་ཡང་འདི་ནས་སྐར་མ་10ཙམ་ནང་ལ་ཞུ་ཐུབ་ཡས་དེ་འདྲ་ཡོད་མ་རེད། ནས་ངས་མདོར་བསྡུས་ཞུས་ནས། ཨ་ནི་རིན་པོ་ཆེ་གི་ལོ་རྒྱུས་རེད། མཛད་པ་འཕྲིན་ལས་འདི་ག་འདྲ་ཡོད་མེད་ཅིག་ཐོག་ནས་ངས་མདོར་བསྡུས་ཅིག་མར་ཞུས་ཆོག་མི་མང་དེ་ཚོ་ལ། སྐྱབས་མགོན་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནི་ཡབ་སྐྱབས་མགོན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དང་རྒྱལ་ཡུམ་བཀྲ་ཤིས་ལྷ་སྐྱིད་རྣམ་གཉིས་ཀྱི་རིགས་སྲས་སུ་ཕྱི་ལོ་1979ཟླ་བ་7པའི་ཚེས་5ལ་ཉིན་ངོ་མཚར་བའི་ལྟས་དུ་མ་དང་བཅས་པའི་སྒོ་ནས་སྐུ་བལྟམས། སྐྱབས་མགོན་གོང་མ་ཡབ་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་བཟླས་ལུང་གནང་རྗེས། བོད་ཀྱི་ཡི་གེ་ཕྱི་མོ་ཀ་མད་30ཕྱག་གི་མཛུབ་ཁྲིད་བཀའ་དྲིན་བསྐྱངས་ནས་སྐུ་ཡོན་འབུལ་བཞེས་དབུ་བཙུགས་གནང་། དེ་ནས་མཁས་བཙུན་བཟང་པོའི་ཡོན་ཏན་གྱི་རྒྱུད་ཡོངས་སུ་ཕྱུག་པའི་ཡོངས་འཛིན་རྒན་རིན་ཆེན་བཟང་པོ་མཆོག་ནས་སྦྱོར་ཀློག་ནས་འགོ་བརྩམས་ཏེ། རིམ་གྱིས་ཡོངས་འཛིན་མཆོག་ལས་བོད་ཀྱི་བརྡ་སྤྲོད་གཞུང་ལ་གསན་བསམ་དང་ཆབས་ཅིག་དཔལ་ལྡན་ས་སྐྱ་ཆོས་སྒར་གྱི་ཆོས་རྒྱལ་རིམ་པ་རྒྱུགས་འབུམ་དགོས་པ་རྣམས་ཡབ་རྗེ་རྡོ་རྗེ་འཆང་དབུ་བཞུགས་ཐོག་ཡོངས་འཛིན་མཆོག་དང་ཆོས་སྒར་གྱི་དབུ་ལས་རྣམ་པའི་མདུན་སར་ཐུགས་ཐོག་ནས་རྒྱུགས་འབུལ་མཛད། ཕྱི་ལོ་1992ལོར་ཕུར་སྒྲུབ་སྐབས་བདུན་པ་སྐུ་ན་མཛད་ཕྱོགས་མཚུངས་དུས་གཏོར་བསྔོ་ཆོས་འདོན་རྟ་དབྱངས་གར་འཆམ་དང་བཅས་པའི་ཕྱག་ལེན་ཕྲ་རགས་ཡོངས་སུ་རྫོགས་པ་རྣམས་རྒྱུགས་འབུལ་མཐར་ཕྱིན་པ་མཛད། མདོར་ན་དཔལ་ས་སྐྱའི་གདན་ཆེན། དཔལ་ས་སྐྱའི་གདན་ས་ཆེན་པོ་ལྷོ་བྱང་གཉིས་ཀྱི་ཕྱག་བཞེས་རྣམས་ལ་གསན་བསམ་རྗེ་བཙུན་གོང་མའི་རྣམ་ཐར་བཞིན་དུ་བསྐྱངས། ཀུན་དགའ་མདུན་ནས་དབུ་ཚད་ཕར་ཕྱིན་ལ་སོགས་མདོ་སྐོར་དང་། ཁྲི་ཆེན་རྡོ་རྗེ་འཆང་ལ་སོགས་ཡོངས་འཛིན་དུ་མ་བསྟེན་ཏེ་ཟབ་མོ་སྔགས་ཀྱི་ཆོས་སྐོར་བསམ་གྱིས་མི་ཁྱབ་པ་གསན། དམ་པ་གོང་མའི་ཕྱག་བཞེས་བཞིན་རིགས་ཆོས་རྡོ་རྗེ་ཕུར་པ་དང་ས་སྐྱ་པའི་ཆོས་རྒྱལ་ཡི་དམ་གྱི་རྡོ་རྗེ་ལ་སོགས་པའི་སྒྲུབ་པ་མཐར་ཕྱིན་མཛད། དེའི་ཉེར་ལེན་ལས་ཐེག་པ་ཆེན་པོའི་ལམ་ལེན་གྱི་སྙིང་བཅུད་ཐུགས་གཤིས་ཤིན་ཏུ་བཟང་ཞིང་། ཕན་སེམས་ཆེ་བ་དང་ཟབ་མོ་སྔགས་ཀྱི་ཉམས་ལེན་གྱི་སྙིང་བཅུད་རྩ་བའི་བླ་མ་སྐྱབས་གནས་མཐར་ཐུག་ཚོགས་གཙོ་བློ་བཟང་ལགས་ཐུགས་རྗེ་གནང་། མཛད་རིམ་བཞི་པ། ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་ཚོགས་གཙོ་གནམ་རུ་བློ་བཟང་ཚེ་རིང་ལགས་ནས་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་ཁྲི་ཆེན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་འདི་ནི་བསོད་ནམས་དག་གིས་རྒྱུད་སྟོན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བར་མཚོན་པའི་མཁྱེན་པ་བསོད་ནམས་ཀྱི་དེ་རྣམས་ཀྱིས། ཕན་ཕྱིར་བཟང་པོ་རྣམས་ཀྱི་འདྲེན་པ། མཚན་རྣམས་ཀྱི་མེ་ཏོག་བརྒྱན་པ། སྤྱོད་ཡུལ་རིམ་པར་མཐུན་པ་མཐོང་ན་མི་མཐུན་པ། ཐེག་པའི་མུན་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། ཐོས་པ་དག་གིས་མ་གོས་པ། ངས་ཞུ་རྒྱུ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བསམ་བློ་འཁྱེར་ཕྱོགས་དེ་ཆགས་ཀྱི་ཡོད་རེད། འདི་བསམ་བློ་འཁྱེར་ཕྱོགས་ལབ་ཡ་དེ་ཡང་ད་ནམ་རྒྱུན་ང་རང་ཚོ་གི་ད་འཇིག་རྟེན་གྱི་ལས་ཀ་ཞུ་དགོས་རེད། ནམ་རྒྱུན་ཉི་མ་ཉི་མ་གི་ལས་ཀ་བྱས་པ་ཡིན་ན་ཡང་། ད་གཟུགས་པོ་ཡག་པོ་བཟོ་དགོས་ཀྱི་ཡོད་ན་རེད། ལས་ཀ་བྱེད་དགོས་ཀྱི་ཡོད་ན་ག་རེ། ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་ན་ཡང་དང་པོ་དེ་ནི་བསམ་བློ་སོ་སོར་ཡིད་ཆེས་དགོས་ཀྱི་ཡོད་རེད། ང་ཡིས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད། ངས་ལས་ཀ་དེ་བྱེད་ཐུབ་ཀྱི་རེད་བསམ་པའི་བསམ་བློ་དེ་མ་བྱུང་བ་ལ། དེ་ནི་ལས་ཀ་དེ་བྱེད་པ་ཡིན་ན་ཅིག་དཀའ་ལས་དང་ཨ་ནི་ཅིག་ལས་ཀ་ཚགས་ཚུད་མ་ཡོང་དང་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཡོང་གི་ཡོད། དེ་ཡིན་ཙང་དང་པོ་དེ་བསམ་བློ་དང་ཡིད་ཆེས་ཅིག་དགོས་ཀྱི་ཡོད་རེད། ད་ངས་བྱེད་ཐུབ་ཀྱི་རེད་བསམ་པ། འོ་ད་དེ་ག་ནང་བཞིན་བྱས་ནས་ཆོས་ཕྱོགས་ཀྱི་ལས་ཀ་དེ་ལ་གཅིག་པ་གཅིག་རྐྱང་། དེ་ནི་ངས་ཀྱི་དང་པོ་ག་རེ་བྱེད་དགོས་བཅུག་པའི་རྒྱུ་མཚན་དེ་ལ་ཡ་ད་ཅིག་དཔེར་ན་ཚོང་རྒྱག་ཡ་ཡིན་ན་དེ་ཅིག་རྒྱུ་བསག་ཡ་དང་དེ་ཚོ་དོན་དག་ལ་ཡ་ད་བསམ་བློ་ཅིག་དགོས་ཀྱི་ཡོད་ར། ད་རེ་བ་ཅིག་དགོས་ཀྱི་ཡོད་ར། ད་ངས་ཀྱི་དེ་བྱེད་དགོས་པའི་རྒྱུ་མཚན་འདྲ་བོ་དེ། དེ་བྱེད་དགོས་པའི་རྒྱུ་མཚན་དེ་ནམ་རྒྱུན་ང་རང་གི་དྲན་པ་ཡིན་ན་ཅིག་གི་ཉམས་ལེན་གནང་ཡ་ཁོ་རང་དང་ཨ་ནི་བྱེད་དགོས་པའི་རྒྱུ་མཚན་དེ་བསམ་བློ་གི་ཅིག་སླེབས་པའི་དེ་བསམ་བློ་བཏང་བ་ཡིན་ན། ཧ་ལམ་གཅིག་པ་འདྲ་བོ་ཅིག་གལ་ཆེ་ཆུང་གཅིག་པ་ཡང་མིན་ན་གལ་ཆེ་ཡང་མིན་ན་གལ་ཆུང་གཅིག་པ་འདྲ་བོ་ཅིག་ངས་མཇལ་གྱི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་བསམ་བློ་འདི་ལ་རག་ལས་ཀྱི་ཡོད་རེད་བ། ད་གང་ལྟར་དཔེར་ན་ཆོས་ཕྱོགས་ཀྱི་ལས་ཀ་འདྲ་བ་ཡིན་ན་ད་དང་པོ་བྱེད་དགོས་པའི་རྒྱུ་མཚན་བསམ་བློ་འདི་ལ་བརྟེན་ནས་དེ་ཁྱེད་རྣམ་པ་གིས་ཅིག་སོ་སོ་གི་བསོད་ནམས་ག་འདྲས་བསགས་ཀྱི་རེད། བྱིན་རླབས་ག་འདྲས་ཐོབ་ཀྱི་རེད། ཅིག་གི་འདི་ཚང་མ་རག་ལས་པའི་རྒྱུ་མཚན་གྱིས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་འདྲ་བ་ཡིན་ན་ད་ལྟ་རང་གི་དེ་རིང་གི་ང་ཚོ་དེ་འདུ་ཁང་ཞུ་དགོས་རེད། ཁང་པ་དེ་ཧོལ་དེ་ནང་ལ་ཞུས་པ་ཡིན་ན་ད་ཞུ་མཁན་གཅིག་པ་ཞུ་ས་གཅིག་པ་ཚང་མ་གཅིག་པ་གཅིག་རྐྱང་ཡིན་ན་ཡང་དབང་གི་བྱིན་རླབས་དེ་ག་འདྲས་ཐོབ་ཀྱི་རེད་ཞུས་པ་ཡིན་ན་སོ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 ་གི་བསམ་བློ་ལ་དཔག་པའི་བྱིན་རླབས་དེ་ཐོབ་ཀྱི་ཡོད་རེད། བྱིན་རླབས་དཔེར་ན། གཙང་མ་ཞིག་ག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན། ཁ་ཤས་ཀྱིས་སངས་རྒྱས་དོན་དག་ཡིན་བསམ་ལ་ད་བྱིན་རླབས་ད་ཡག་ཤོས་ཐོབ་ཀྱི་ཡོད་རེད། དེ་ཡང་སོ་སོ་ང་རང་གཅིག་པོ་ན་ཚ་ཉུང་བ་དང་ང་རང་ནང་མི་སྐྱིད་པོ་ཡག་པོ་ཡོད་པ་དང་ང་རང་ཚོང་དོན་དག་གཅིག་པོ་བསམ་བློ་བཏང་བ་ཡིན་ན་དེ་དེ་ལས་དཔག་ཡང་གཅིག་གི་ཁ་ཤས་ཀྱིས་བྱིན་རླབས་རག་གི་ཡོད་རེད། དེ་ཡིན་ཙང་དང་པོ་བསམ་བློ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་བསམ་བློ་དེ་ད་ཅིང་དེ་ཁོང་གོང་ལ་ངོ་སྤྲོད་གནང་དུས་སྐབས་ལ་ཨ་ནི་ནང་ཆོས་ངོ་སྤྲོད་ཅིག་གསུངས་སོང་། འདི་ངས་བསམ་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ངས་མཇལ་གྱི་ཡོད། གང་ཡིན་ཞུས་པ་ཡིན་ན་ད་ང་རང་ཚོ་ཆུང་དུས་སྐབས་ནས་ད་ང་རང་ཚོ་དཔེར་ན་དམིགས་བསལ་ད་ང་ཚོ་བོད་རིགས་ཞུ་དགོས་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཞུ་དུས་སྐབས་ནས་ནང་པ་རེད་ནང་པ་རེད་ཚང་མས་ལབ་བཞག་གི་དུས་སྐབས་ལ་ནང་པ་ཡིན་ཤག་ཤག་འདྲ་པོ་ཅིག་བྱས། དེ་ནང་པ་ཡིན་ཤག་ཤག་དེ་ཡང་དེ་ནི་ཁ་ཞུ་དགོས་རེད། ཤར་རྒྱག་ཁོ་རང་འདོན་པ་འདོན་ཡ་མ་གཏོགས་འདི་ག་ལ་བསམ་བློ་ཞེ་དྲག་བཏང་ཡས་ཀྱི་གོ་སྐབས་ཞུ་དགོས་རེད། དེ་ཉུང་བ་ཡོད་པ་འདྲ་པོ་ཅིག་མཐོང་གི་མཇལ་གྱི་ཡོད། དེ་ཡང་བསམ་བློ་བཏང་དགོས་རྒྱུ་མཚན་ཁ་ཤས་ཞུས་ན་ག་འདྲ་བྱས་ནས་ཆགས་དགོས་རེད་ཞུ་བ་ན། ད་དང་པོ་དང་པོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དགོས་རྒྱུ་མཚན་ག་རེ་རེད། འདི་ཡང་ཐུགས་བསམ་ཅིག་བཞེས་དགོས་ཀྱི་ཡོད་རེད། འདི་ག་འདྲ་རེད་ཞུས་པ་ཡིན་ན། དང་པོ་སངས་རྒྱས་ཤཱཀྱ་ཐུབ་པ། ང་རང་ཚོ་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་དེ་དང་འཁྲུངས་པ་དང་སྐྱེས་པ་དང་ཨ་ནི་སངས་རྒྱས་པ་མ་རེད་བ། ཁོང་དང་པོ་རྒྱ་གར་སེར་སྐྱའི་རྒྱ་གར་ཞོ་ད་དེ་རིང་ཁ་སང་བལ་པོའི་ཡུལ་གྱི་སེར་སྐྱའི་གྲོང་ཁྱེར་ལ་ཨ་ནི་འཁྲུངས་པ་རེད། དེ་རེད། ལོ་རྒྱུས་དང་ད་ཤེས་ཚོ་འདི་འདྲ་ནང་གི་གསུང་གི་ཡོད་རེད། སེར་སྐྱའི་གྲོང་ཁྱེར་དེ་ལ་རྒྱལ་པོ་ཤུ་དོ་དྷ་ན་ཟེར། རྒྱལ་པོ་ཤུ་དོ་དྷ་ན་ཟེར་མཁན་ཅིག་དང་། ཨ་ནི་ཡུམ་སྒྱུ་མ། ད་བོད་པའི་ལ་ནི་ཡུམ་སྒྱུ་མ་ལྷ་ཟེར། ཡུམ་མ་ཡ། མ་ཧཱ་མ་ཡ་ཟེར། ཁོང་གཉིས་ལ་ཨ་ནི་སྲས་ཞུ་བ་ད་དེ་རྒྱལ་སྲས་སི་དྷར་ཐ་ཟེར་ནས་འཁྲུངས་པ་རེད། དེ་སི་དྷར་ཐ་ཆུང་དུས་སྐབས་ནས་དཔེ་མི་སྲིད་ཀྱི་སྙིང་རྗེ་ཆེན་པོ། ཁ་ཤོ་རེད། དཔེ་མི་སྲིད་ཀྱི་ཁ་ཤོ་རེད། སེམས་ཅན་ལ་སྙིང་རྗེ། སེམས་ཅན་ལ་དགའ་བོ། ལྡུམ་ར་མང་ཆེ་ཕོ་བྲང་གི་ནང་ལོགས་ལ་བཞུགས་པ་དང་ཨ་ནི་ལྡུམ་ར་ལ་བཞུགས་བསྡད་མཁན་ཅིག་སེམས་ཅན་མཉམ། མི་ལས་སེམས་ཅན་ལ་མཉམ་དུ་བཞུགས་ནས་ཤིང་སྡོང་བ་ལ་བཞུགས་འདི་འདྲའི་གྲུབ་ཡག་གི་དགའ་བོ་ཡོད་མཁན་སྤུ་གུ་ཅིག་བྱས། འདི་འདྲའི་སྤུ་གུ་དེ་ཡར་འཚར་ལོངས་ཆགས་དུས་ག་ལ་སེམས་ནང་ལ་ག་དུས་ཡིན་ན་ཅིག་ཆོས་བྱེད་ཀྱི་ཆོས་བྱེད་ན་ད་ག་ལ་སེམས་ཅན་ལ་སྙིང་རྗེ་དང་དྲི་བ་མང་པོ་ཞེ་པོ་ཅིག་ག་འདི་ག་རེ་རེད། འདི་ག་རེ་རེད། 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 ཚང་མ་ལ་དགེ་རྒན་མ་འདྲ་མང་པོ་ཡོད་དུས་ཚང་མ་ལ་དྲི་བ་མང་པོ་ཞེ་པོ་བཏང་ནས་ཡིན་གྱི་སྤུ་གུ་ཅིག་ད་དེ་ལས་ཡག་པོ་ཆེན་པོ་ཆེན་པོ་ཆགས་དུས་ག་ལ་དེ་ནི་ཁོང་མཐར་དང་པོ་ད་ཁ་ཤོ་རེད། ཕྱི་ལོགས་ལ་རྒྱལ་སྲས་ཕོ་བྲང་གི་ཕྱི་ལོགས་ལ་ཕེབས་དུས་ག་ལ་ད་དགུང་ལོ་16་ཙམ་ལ་ཕ་ཡིན་དགུང་ལོ་16་ཙམ་ལ་འཁྲུངས་ས་བསྐྱོན་པ་རེད། ཡ་ཤོ་དྷ་ར། བཙུན་མོ་ཡ་ཤོ་དྷ་ར་བཞེས། དེ་ནས་སྲས་ཅིག་འཁྲུངས་པ་རེད། སྲས་དེ་མཚན་ལ་ར་ཧུ་ལ་ཟེར། སངས་རྒྱས་བཅོམ་ལྡན་འདས་ལ་སྲས་ཅིག་ཡོད་རེད། ཁྱེད་རྣམ་པ་མཁྱེན་གོ་ར་ཧུ་ལ་ཟེར། དེ་ནས་ད་དགུང་ལོ་ཕལ་ཆེར་20་དེ་བ་ཅིག་ཆགས་དུས་ག་ལ་དེ་ནས་ཁོང་ད་ཁ་ཤོ་28་29་ཡིན་ས་རེད། དེ་ཁོང་རྒྱལ་པོ་གིས་ད་རྒྱལ་པོ་ལོ་ཆེན་པོ་ཆགས་ཤག་ད་ང་ལོ་རྒས་ཤག་ད་ངའི་གི་ཁ་ཤོ་རེད། རྒྱལ་ཁབ་དེ་ཁྱེད་རང་གིས་ལེན་དགོས་རེད། ད་ཁ་ཤོ་རེད། ཕར་རྩིས་སྤྲོད་རྩིས་ལེན་བྱེད་དགོས་རེད་གསུངས་དུས་སྐབས་ལ། དེ་ནས་ད་དེ་དུས་སྐབས་ལ་སངས་རྒྱས་མ་ཡོང་སྔོན་ལ་སི་དྷར་ཐ། རྒྱལ་སྲས་སི་དྷར་གྱིས་ད་ངའི་གི་ཨ་ནི་རྒྱལ་ཁབ་དེ་ངའི་གི་རྩིས་ལེན་པ་ཡིན་ན། དེ་ནས་དང་པོ་སྔོན་ལ་ང་ཧ་གོ་དགོས་འདུག་ཟེར། ངའི་རྒྱལ་ཁབ་དེ་ག་རེ་ལ་ག་འདྲ་ཅིག་རྩིས་ལེན་གྱི་ཡོད་པ་དེ། རྒྱལ་ཁབ་ག་འདྲ་ཅིག་ཡོད་པ་དེ་ང་ལྟ་དགོས། དཔེར་ན་ང་ཁང་པ་ཅིག་རྩིས་ལེན་པ་ཡིན་ན་དང་པོ་ཁང་པ་དེ་བཟོ་ལྟ་ག་འདྲ་ཅིག་འདུག་ཆེ་ཆུང་ག་འདྲ་འདུག་ཨ་ནི་གནས་སྐབས་གནས་སྟངས་ག་འདྲ་ཚང་མ་ཧ་གོ་དགོས་རེད་བ། འདི་གི་ཀོན་ཌི་ཤན་ག་འདྲ་འདུག་ཧ་གོ་དགོས་རེད་བ། དེ་ག་ནང་བཞིན་ཀྱང་ད་ང་གི་ག་ཚོད་རྒྱལ་ཁབ་དེ་ངའི་གི་རྩིས་ལེན་ཡ་ཡིན་ན་ང་དེ་རྒྱལ་ཁབ་ཐོན་དགོས་ཀྱི་འདུག་ང་གི་རྒྱལ་ཁབ་ག་རེ། ཁོང་ད་ལྟ་བར་དུ་ཕྱི་ལོགས་ཕེབས་ཡོད་མ་རེད་བ། དེ་ཁོང་གིས་ཧ་གོ་གི་མ་རེད། ག་རེ་རྒྱལ་ཁབ་ཟེར་ག་འདྲ་ཡིན་པ། མི་ག་འདྲ། ཁོ་རང་གི་མི་སེར་ག་འདྲ་ཡིན་པ། རྒྱལ་ཁབ་ག་འདྲ་ཡིན་པ་ཁོ་ག་གོ་ཅིག་ཧ་གོ་མཁྱེན་གྱི་ཡོད་མ་རེད་བ། དེ་ནི་ད་དེ་དུས་ཀ་དེ་འདྲ་གསུངས་དུས་ག་ལ་རྒྱལ་པོ་གིས་འགྲིག་གི་རེད། ཁྱེད་རང་ཕྱི་ལོགས་ལ་ལྟ་ག་འགྲོ་ན་འགྲིག་གི་རེད་གསུངས་དུས་ག་ལ་དེ་ནི་ཁོང་རྟ་ལྟ་མཁན་ཅ་ན་ཟེར་མཁན་རྟ་ལྟ་མཁན་ཅིག་ཡོད་རེད། ད་ག་དུས་ག་ལ་ད་ཌྲའི་ཝར་ཞུ་གི་རེད། རྟ་ལྟ་མཁན། ཨ་ནི་རྟ་བཏང་ནས་ཕྱི་ལོགས་ལ་ཕེབས་དུས་ག་ལ་དེ་ནི་མཐར་དང་པོ་དེ་ལ་ཕོ་བྲང་ནང་ལ་ད་ཁ་ཤོར་འདི་འདྲའི་གི་ཅིག་དཀའ་ངལ་ཡོད་མཁན་དང་གཟུགས་སུ་ཡོད་མཁན་འདྲ་བོ་དང་ལོ་རྒན་པ་འདི་འདྲ་ཅི་རང་བཞག་ཡོད་ས་མ་རེད། དེ་ཡིན་ད་གང་ལྟར་ཡིན་ཕྱི་ལོགས་ལ་མཐར་དང་པོ་ཕེབས་དུས་སྐབས་ལ་དེ་ནས་ཁོང་གིས་མི་རྒན་པོ་ཞིག་གཟིགས་རེད། ད་མི་རྒན་པོ་མི་རྒན་ད་གཉེར་མ་ཡོད་མཁན་སྐྲ་དཀར་པོ་ཡོད་མཁན་གུག་གུག་མི་གཟུགས་པོ་གུག་གུག་ཆགས་མཁན་ཁ་རྒྱུག་ཁྱེར་ནས་འགྲོ་བསྡད་མཁན་ཞིག་གཟིགས་དུས་སྐབས་ད་ཁོང་མི་ཚེ་ནང་ལ་ཁྱོན་མཐོང་མ་མྱོང་གི་རེད་ད། ད་ང་ཚོ་འདི་ད་ལྟ་མང་པོ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཞེ་དྲག་ཞེ་དྲག་མི་ཚང་ཧ་ལས་པ་འདི་འདྲ་གང་མཐོང་གི་མི་ལོ་རྒན་པོ་ཅིག་རེད་དྲན་གྱི་རེད་བ། ད་མི་གཅིག་གིས་མི་རྒན་ངོས་ཁྱོན་ནས་དཔེར་ན། ད་ལྟ་ང་ཚོ་གི་ད་ལྟ་དཔེ་བཞག་པ་བྱས་པ་ཡིན་ན་ད་ལྟ་དཔེར་ན་ང་ཚོའི་མི་ཚེ་ནང་ལོགས་ལ་མི་ནག་པོ་ཁྱོན་རང་མ་མཐོང་བ་ཡིན་ན། ར་མི་ཁྱོན་ནས་རང་མཐོང་མ་མྱོང་ཅིག་ཡིན་ན་ཧོབ་ཏེ་ཁར་མི་ནག་པོ་ཞིག་མཐོང་བ་ཡིན་ན། འདི་མི་ཡིན་ན་སེམས་ཅན་ཡིན་ན་ཟེར་དྲན་གྱི་རེད་བ། སེམས་ནང་ལ་དོགས་གཅིག་སླེབས་ཀྱི་རེད། འདི་མི་དངོས་གནས་ཡིན་ན་ག་འདྲ་ཡིན་ན་ཟེར་ཅིག་འདི་འདྲའི་མི་ཞིག་ཁ་ལོ་ནག་པོ་ནག་རྐྱང་ཡིན་མཁན་གཟུགས་པོ་ཚང་མ་ནག་པོ་ཡིན་མཁན་དཔེ་མ་འདྲ་ཁ་ཁྱོན་ནས་ར་པར་གས་མཐོང་མ་མྱོང་ཅོག་གོ་ཡ་མ་མྱོང་ཅོག་འདི་འདྲའི་ཁྱོན་ནས་ར་མ་ཅོག་ཧོབ་ཏེ་ཁར་ཅིག་མཐོང་བ་ན་སེམས་ནང་ལ་ད་འདི་ག་འདྲ་ཡིན་ན་དངོས་མི་ཡིན་ན་ག་འདྲ་ཡིན་ན་ཟེར་འདི་འདྲའི་ཅིག་སེམས་ལ་སླེབས་ཀྱི་རེད་བ། འོ་དེ་ག་ནང་བཞིན་བྱས་ནས། རྒྱལ་སྲས་སི་དྷར་ཐ་གིས་མཐར་དང་པོ་མི་ད་འདི་མགོ་ལོ་རྒན་རྒོན་ཞེ་པོ་ཅིག་གཟིགས་དུས་སྐབས་ལ་འདི་གང་རེད་གསུངས་དང་། ད་རྟ་བཏང་མཁན་དེ་ལ་ཁོ་རྟ་བཏང་མཁན་དེ་ཕྱི་ལོགས་ལ་བསྡད་ཀྱི་ཡོད་རེད་བ། དེ་འདི་གང་རེད་གསུངས་དུས་སྐབས་ལ་ད་འདི་ལོ་རྒན་པ་ཆགས་རེད། ད་ཁོ་སྤོ་བོ་ཆགས་རེད། དེ་ནས་མི་སུ་ཡིན་ན་ཡང་ལོ་རྒན་པོ་ཆགས་ན་འདི་འདྲ་ཆགས་ཀྱི་རེད། དཔེར་ན་ད་ད་ལྟ་ཁྱེད་རང་ཡང་ཁ་ཚ་དེ་ཁོང་གིས་དེ་ནི་ང་ཡང་འདི་འདྲ་ཆགས་ཀྱི་རེད། ང་ལོ་ཆེན་པོ་ཆགས་ན་ང་ཡང་འདི་འདྲ་ཆགས་ཀྱི་རེད་གསུངས་དུས་ཁྱེད་རང་ཡང་འདི་འདྲ་ཆགས་ཀྱི་རེད། དེ་དུས་ཁོང་དེ་ག་ལ་ཁོ་སངས་རྒྱས་འདི་ཁོང་རིགས་ལ་ སྲས་ཡོད་རེད། བཙུན་མོ་ཡོད་རེད། ཡབ་ཡོད་རེད། དེ་ཁོ་རང་གི་སྤུན་ཀྱག་དང་རྩ་འདི་མང་པོ་ཡོད་རེད། ཚང་མ་འདི་འདྲ་ཆགས་ཀྱི་ཡོད། ད་ཁྱེད་མཐར་དང་པོ་མཁྱེན་པ་རེད། ད་མི་ཚེ་ནང་མཐར་དང་པོ་ལོ་རྒན་རྒོན་གཟིགས་ནས་ད་བཀའ་ཆོས་ད་ལྟ་ཁོང་ད་ལོ་ཕོ་གསར་ཞུ་གི་རེད། དཔེ་གཟུགས་པོ་ཡག་པོ་རྣམ་པ་སངས་རྒྱས་བཅོམ་ལྡན་འདས་རྣམ་པ་བཞུགས་ཡོད་པའི་གི་ཅིག་ལོ་རྒྱུས་ནང་ཞུས་པ་ན་དཔེ་རྣམ་པ་ཡག་པོ་དཔེ་མི་སྲིད་ཀྱི་གཟུགས་པོ་དཔེ་མི་སྲིད་ཧ་ལས་པའི་སྐུ་གཟུགས་ཡག་པོ་ཡོད་མཁན་གྱི་རྒྱལ་སྲས་ཅིག་གཟིགས་ཡོད། ད་དེ་འདྲའི་གི་དཔེ་སྐོར་མི་ཚང་མ་གི་ཧ་ལས་ཧོན་ཐོར་ཚོགས་ཀྱི་དེ་མི་རྣམ་པ་ཡག་པོ་ཡོད་མཁན་ཅིག་ཨ་ནི་སེམས་ནང་ད་ང་ཡ་དེ་འདྲའི་སྐྲ་དཀར་པོ་ཆགས་གུག་གུག་ཆགས་གཉེར་མ་ཆགས་དེ་འདྲའི་ཆགས་ཡས་ཀྱི་ཁ་ལོ་རེད། ཐུགས་ལ་མཐར་དང་པོ་མི་ཚེ་ནང་མཐར་དང་པོ་དེ་ཚོར་བ་དེ་བྱུང་ནས་ད་དཔེ་མི་སྲིད་ཀྱི་ད་དེ་སྡུག་བསྔལ་རོ་དེ་ཡ་དཀའ་ངལ་རོ་ད་ད་ལྟ་རྣམ་པ་ཡག་པོ་ཡོད། ང་ཞེ་པོ་ཡིན་དྲན་རྒྱུ་དེ་ད་ཁོ་པ་ཁོ་ཉི་མ་གཅིག་གུག་གུག་ཆགས་མེད་པ་ཆགས། ད་ང་ཚང་མ་མེད་པ་ཆགས་རོ་དེ་སེམས་ལ་མཐར་དང་པོ་དེ་ཚོར་བ་བྱུང་བ་རེད། འདིའི་རྗེས་ལ་ཡར་ཕེབས་དུས་སྐབས་ལ་དེ་ནས་ཡང་ག་རེ་གཟིགས་པ་རེད་ཞུས་པ་ཡིན་ན། དེ་ནི་མི་ནད་པ་ཆེ་ད་མི་ཚེ་ནང་ནད་པ་དེ་ཡང་མི་ནད་པ་ཟེར་མཁན་མཐར་དང་པོ་མི་ན་རུ་ཟུག་རྒྱག་གི་ཡོད་པ་མཐར་དང་པོ་གཟིགས་ཀྱི་ཡོད་རེད་སི་དཱ་ཐ་གིས། ཁོ་མི་ནད་པ་དེ་ཕ་གི་ཉལ་ནས་སྐད་རྒྱབ་ད་ཟུག་རྒྱབ་ཟུག་རྒྱབ་ཁོ་སྐད་རྒྱབ་ཁོ་ཨ་ལོ་ཕ་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཁོ་སྐད་རྒྱབ་དེ་ག་ལ་དེ་དུས་མི་དེ་གང་བྱེད་ཀྱི་ཡོད་རེད་གསུངས་འདུག་མི་དེ་གང་བྱེད་སྐད་རྒྱབ་ཀྱི་ཡོད་རེད་གསུངས་འདུག་ཁོ་མི་དེ་ནད་པ་ཆགས་རེད། ད་དེ་འདི་ཡང་ཞུ་མཁན་དེ་རྟ་པ་ཅ་ན་ཟེར་མཁན་དེ་གིས་ཞུས་ཡོད་རེད། ད་དེ་མི་དེ་ནད་པ་ཆགས་རེད། མི་དེ་ནད་པ་ཆགས་དུས་སྐབས་ལ་ད་དེ་ཟུག་རྒྱག་གི་ཡོད་རེད། དེ་ཟུག་རྒྱག་དུས་སྐབས་དེ་ཁོ་སྐད་རྒྱག་གི་ཡོད་རེད། ད་ཁོ་མི་ཚེ་ནང་ལ་ཡང་དེ་ཡང་མཐར་དང་པོ་འདི་འདྲའི་ཅིག་གཟིགས་དུས་སྐབས་ལ་དེ་ང་ཡང་ནད་པ་ཆགས་ཀྱི་རེད་པས་བཀའ་འདྲི་གནང་འདུག་དེ་ང་ཡང་ཁྱེད་རང་ནད་པ་ཁྱེད་རང་ཡང་ནད་པ་ཆགས་ཀྱི་ན་ན་ཁྱེད་རང་ཡང་ན་གི་རེད། དེ་ནི་ཁྱེད་རང་ལ་འདི་འདྲ་གཅིག་པ་ཡང་ཟུག་རྒྱག་གི་རེད་ཞུ་དུས་སྐབས་ལ་དེ་ད་དེ་ཡང་ཧ་ལས་ནས་ཁ་སང་ཡང་ང་ཡང་ན་གི་རེད། ངའི་གི་སྐྱེ་དམན་ཡང་ན་སྲིད་ཀྱི་རེད། ངའི་སྤུ་གུ་ཡང་ན་སྲིད་ཀྱི་རེད། ངའི་ཡབ་ཀྱང་ན་སྲིད་ཀྱི་རེད། ད་དེ་འདི་འདྲའི་གི་དཔེ་མི་སྲིད་ཀྱི་ཡང་སེམས་ལ་དཔེ་ཁ་ཤོར་སྡུག་བསྔལ་ཤོར་དཀའ་ངལ་ཞེ་པོ་ཅིག་ཚོར་གནང་རེད། དེ་ནས་ཡར་ཕེབས་དུས་སྐབས་ལ་དེ་ནི་རྒྱ་གར་ལ་ད་ལྟ་ཁྱེད་རྣམ་པ་ད་དེ་དགུང་ལོ་ཆུང་ང་དུ་རུ་ཆུང་ཀྱོག་གི་དེ་ཞེ་དྲག་མཁྱེན་གྱི་ཡོད་རྒྱུ་མ་རེད་མ་གཏོགས་གཞན་རྒྱ་གར་གྱི་རྒྱ་གར་བལ་ཡུལ་ནས་ཚུར་ཕེབས་ཀྱོག་དུ་མཁྱེན་གྱི་རེད། དེ་ནི་རྒྱ་གར་ལ་མི་གྲོངས་དུས་སྐབས་ལ་མི་ཤི་དུས་སྐབས་ལ་ཨ་ནི་ནང་ནས་དུར་ཁྲོད་བར་དུ་ཕྲག་པ་ལ་བཀག་ནས་ཨ་ནི་འཁྱེར་འགྲོ་གི་རེད། རམ་རམ་ས་ཏེ་སི་ཀི་འཁྱེར་འགྲོ་གི་རེད། འོ་དེ་ག་རེ་བཞིན་དེ་འདྲ་བཞིན་རོ་ཅིག་འཁྱེར་དུས་དེ་ཁོང་དེ་རོ་ཅིག་འཁྱེར་དུས་སྐབས་ལ། འདི་སི་དཱ་ཐ་གིས་གཟིགས་དུས་སྐབས་ལ། འདི་གང་རེད་གསུངས་དང་མི་དེ་ཚོ་མི་འདི་ཚོ་གིས་མི་དེ་ག་འདི་རེད་ཕྲག་པ་སྒང་ལ་འཁྱེར་ནས་གང་ཅི་འཁྱེར་གྱི་ཡོད་རེད་གསུངས་དུས་སྐབས་ལ་ད་དེ་མི་དེ་ཤི་ཚར་རེད། འདི་ཡང་ཤི་བ་ཟེར་མཁན་དེ་མཐར་དང་པོ་མཁྱེན་གྱི་ཡོད་རེད་ད། རོ་ཡང་མཐར་དང་པོ་གཟིགས་ཀྱི་ཡོད་རེད། ཤི་བ་ཟེར་མཁན་དེ་ཡང་མཐར་དང་པོ་མི་ཟེར་མཁན་དེ་ཤི་ཡ་ཡོད་པ་དེ་ཡང་མཐར་དང་པོ་ཁོང་ལ་ད་དེ་ཧ་གོ་གི་ཡོད་རེད། ད་དེ་ཕྲག་པ་སྒང་ལ་མར་འཁྱེར་འགྲོ་དུས་སྐབས་ལ་དེ་མི་དེ་ག་ཅི་འཁྱེར་དགོས་ཟེར་དེ་མི་དེ་ཤི་རྒྱུ་རེད། ད་དེ་ཉི་མ་གཅིག་ཚང་མ་ཤི་གི་རེད། འདི་ང་ཡང་ཤི་གི་རེད་པས། བཀའ་གནང་དུས་ད་ཁྱེད་རང་ཡང་ཤི་གི་རེད། ད་ང་ཚོ་ཚང་མ་སྐྱེས་ཚར་བའི་རྗེས་ལ་ཉི་མ་གཅིག་ཚང་མ་ཤི་གི་རེད་ཟེར་དེ་ཡང་ད་ངས་ཅ་ན་སེང་གེ་ཞུ་དུས་སྐབས་ལ་དེ་ཐུགས་ལ་དཔེ་མི་སྲིད་ཀྱི་ཁ་ཤོ་རེད། འཚབ་འཚབ་སྡུག་བསྔལ་དཔེ་མི་སྲིད་ཀྱི་སྡུག་བསྔལ་ཞིག་རེད། དེ་འདྲའི་ཅིག་ཡོང་ས་རེད་བསམ་པའི་དཔེ་མི་སྲིད་ཀྱི་ཐུགས་འཚབ་བྱུང་བ་རེད། ད་སེམས་ཁྲལ་བྱུང་བ་རེད། གང་ལྟར་ཡང་ད་འདི་ནི་ཡར་ཚུར་ཕེབས་དུས་སྐབས་ལ་དེ་ནི་ཡང་ཁ་ཤོ་རེད། དེ་དུས་སྐབས་ལ་དེ་འདྲའི་བྲམ་ཟེ་དེ་འདྲ་ཞུ་དགོས་རེད། ད་ཁ་ཤོ་རེད། ཆོས་བྱེད་མཁན་གྱི་མི་དེ་འདྲ་ཅིག་ཁོ་དུག་ལོག་དཀྱུས་མ་ཅིག་གྱོན། ཨ་ནི་ཁོ་བསོད་སྙོམས་སློང་དེ་འདྲ་ཅིག་འགྲོ་བསྡད་དུས་སྐབས་ལ་དེ་ག་རེ་ཟེར་དུས་སྐབས་ལ་ད་དེ་ཁོ་བདེན་པ་བཙལ་གི་ཡོད་རེད། སྡུག་བསྔལ་མེད་པའི་ཐབས་ཤེས། སྡུག་བསྔལ་གྱི་མེད་པའི་ཐབས་ཤེས་བཙལ་གི་ཡོད་རེད་ཟེར་འདི་འདྲ་ཞུས་འདུག་ཨ། དེ་ཞུས་འདུག་ད་དེ་ཁ་ཤོ་རེད། དེ་འདྲ་ཅིག་གནས་སྟངས་དེ་འདྲ་ཅིག་ད་ཁོ་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་བསམ་པའི་གི་ཡང་ཐུགས་ལ་ཡང་འདི་འདྲའི་གི་ཚོར་བ་ཅིག་བྱུང་། དེ་འདི་བྱུང་ཚར་བའི་རྗེས་ལ་དེ་ནི་འདི་ཚང་མ་ཕར་བྱུང་ཚར་བའི་རྗེས་ལ་ཕར་ཕོ་བྲང་ལ་ཕར་ཕེབས་ནས་དེ་ནི་ད་སོ་སོ་གི་ཞིག་གོ་སྲས་ར་ཧུ་ལ་དང་སོ་སོ་བཙུན་མོ་དང་སོ་སོ་ཡབ་ལ་ད་དེ་འདྲའི་མང་པོ་བཀའ་ཤག་ཐུགས་ལ་དཔེ་སྐུ་ཚབ་ཉི་མ་ཁ་ཤས་ཤིག་དཔེ་མི་སེམས་ལ་དཀའ་ངལ་བྱུང་། སེམས་ལ་ད་ང་ཡང་ནད་པ་ཆགས་ཀྱི་རེད། ང་ཡང་ཤི་གི་རེད། ང་ཡང་དཔེ་དེ་འདྲ་བྱས་ན་ང་མ་གོ་ངའི་སྐྱེ་དམན་ངའི་སྤུ་གུ་ད་སོ་སོ་གི་དགའ་བོ་ཉེ་བོ་ཚང་མ་དཔེ་ང་རང་ཐུགས་བསམ་བཞེས་པ་ཡིན་ན། ད་དེ་སོ་སོར་དཔེ་བཞག་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་ངེད་ཀྱིས། དེ་ཡིན་ཙང་ང་དཔེ་བཞག་པ་ཡིན་ན་ད་ངའི་ཡབ་ཉི་མ་གཅིག་བཞག་གི་རེད། ངའི་ཡུམ་ང་སོ་སོ་གི་ད་བརྩེ་བ་ག་ཚོད་ཡོད་ན་ཡུམ་དེ་བཞག་གི་རེད། སོ་སོ་གི་ག་ཞུ་གི་རེད། སྐྱེ་དམན་ཤི་གི་རེད། སོ་སོ་གི་སྤུ་གུ་ད་ཕ་མ་ཚང་མ་གི་སོ་སོའི་སྤུ་གུ་ལས་ལྷག་པ་བརྩེ་བ་ད་སུ་ཡོད་མ་རེད། སོ་སོའི་སྤུ་གུ་ལ་སོ་སོ་སྲོག་བློས་གཏོང་ཐུབ་པའི་གི་དེ་ག་གི་དེ་ག་ཚོད་ཀྱི་བརྩེ་བ་ཅིག་ཡོད། འདི་ཡང་ཉི་མ་གཅིག་ཤི་གི་རེད་ས། ད་འདི་ཧ་ད་ལྟ་ང་ཚོ་གི་རེ་བ་འདྲ་བོ་ཅིག་རེད་ཅེས་ཁ་ལ་ཤི་ཡ་ཟེར་མཁན་དེ་ཕ་ཁ་ཤོ་རེད། བསམ་བློ་ཞེ་དྲག་མ་བཏང་ན་ཧ་ད་གོ་གི་ཡོད། ཡིན་ནའི་ཞི་བདེ་ལ་དོ་སྣང་ཞེ་དྲག་མ་བྱས་པ་བྱས་ནས་བཞག་བཞག་གི་ཡོད་རེད་བ། ཡིན་ནའི་ད་འདི་ཤི་ཡ་ཡིན་པ་ད་ཧ་འདི་ལ་ཤི་ཡ་ཤི་མ་ཤི་གི་དོགས་པ་ཡོད་མ་རེད་བ། འདི་ད་ང་ཚོ་ད་ལྟ་ཤི་ཡ་གི་དྲན་འཁོར་ཡོད་པ་བརྗེད་ཚར་ད། ཡིན་ན་ཡང་ཤི་མ་ཤི་གི་འདི་ལ་དོགས་པ་ཡོད་མ་རེད་བ། ཤི་ཡ་ཡིན་པ་དེ་ད་འདི་གཏན་འཁེལ་བ་གཏན་འཁེལ་གྷ་རན་ཊི་རེད་བ། སང་ཉིན་ང་ གསོན་པོ་ཡི་ཤི་ཡོད། ཁ་ཤོ་རེད། འདི་གཉིས་ལ་ཁ་ཤོ་བརྟག་དཔྱད་བཏང་བ་ཡིན་ན། ཨ་ནི་ད་ཧ་གོ་ཡ་ཡོད་མ་རེད་བ། སང་ཉིན་དེ་རིང་དགོང་དག་ང་ད་མོ་ཊ་བརྡབ་སྲིད་ཀྱི་རེད། གྲུ་ཁ་ནང་ལ་མགོ་བརྡབ་སྲིད་ཀྱི་རེད། དེ་ནི་པད་ཁར་སྐས་འཛེག་སྒང་ལ་མར་རིལ་སྲིད་ཀྱི་རེད། ད་ཀ་ད་པའི་ཨེག་སི་ཌེན་ཊི་འདྲ་མི་འདྲ་པའི་ཤི་ཡ་གི་པད་མང་པོ་ཞུ་རྒྱུ་མཚན་མང་པོ་ཞུ་བྱོས་རེད་བ། སང་ཉིན་མཐོང་གི་ཡོད་མེད་ངས་གི་པ་ང་རང་དཔེ་བཞག་ན་ངས་གི་སང་ཉིན་མཐོང་གི་རེད་མ་རེད་ལབ་ན་ད་དེ་ཧ་གོ་ཡོད་མ་རེད། གཅིག་བྱས་ན་ད་ཁ་ཤོར་ད་ང་ལོ་ཆུང་ཆུང་ཡིན་པའི་སྐད་ཆ་རེད། ད་ཞིང་པ་ཡིན་ན་ད་ཡིན་ན་འདི་ལ་ལོ་གཅིག་པོ་ཚེ་གི་མ་རེད། འདི་ག་བར་ཆད་མང་པོ་ཡོད་རེད་བ། གཅིག་མོ་ཊ་བརྡབ་ཡ། ཀེན་སར་བརྡབ་ཡ། ད་མེ་མདའ་གཞུ་ཡ། ད་ཁ་ལོ་རེད། གྲི་བཙུགས་ཡ། པ་ད་འཁྲུག་པ་ཤོར་ཡ། ད་ཁ་དྲུག་གསུམ་18་ད་ཤི་ཡ་གི་རྐྱེན་མང་པོ་ཞུ་བྱོས་རེད་བ། ཡིན་ན་ཡང་སང་ཉིན་གསོན་པོ་བསྡད་ཐུབ་ཀྱི་རེད་མ་རེད་ལབ་ན་ད་ནི་འདི་ང་ལབ་ཐུབ་མ་རེད། ཏན་ཏན་བྱས་ངས་ལབ་ཐུབ་མ་རེད། ད་སུ་ཡིན་ན་ང་ཚོ་ཤི་ཉིན་ད་གྲུབ་མ་རེད། ཡིན་ན་ཡང་ཁོ་ཤི་གི་རེད། གསོན་པོ་ཡིན་མ་སང་ཉིན་ལབ་ཐུབ་མ་རེད། ཡིན་ན་ཡང་ཁ་ཤོ་རེད། ཉི་མ་གཅིག་ཤི་ཡ་ཡིན་པ་དེ་གཏན་འཁེལ་བ། ད་དེ་འདྲའི་གི་ཐུགས་བསམ་བཞེས་པ་ཡིན་ན་ད་དེ་འདྲའི་གི་དཀའ་ངལ་དེ་མེད་པ་བཟོ་ཡ་ཐབས་ཤེས་ཅིག་བཙལ་དགོས་ཀྱི་འདུག་ད་ང་ཚོ་མི་ཟེར་མཁན་འཁོར་བ་ལ་ཡོད་མཁན་མི་དེ་ཚོ་དཔེ་ད་སྡུག་བསྔལ་གཅིག་མེད་རྗེས་ལ་གཅིག་སྡུག་བསྔལ་གཅིག་རྗེས་ལ་གཅིག་ད་ང་སྡུག་བསྔལ་ཆུང་ཙག་ནས་ཞུས་པ་རེད། དཔེར་ན་ཁྱེད་རང་ལ་ང་རང་ཐུགས་བསམ་བཞེས་པ་ཡིན་ན་ཡང་ད་ད་ལྟ་བསམ་བློ་བཏང་བ་ནས་བྱས་ན་ད་ལྟ་བར་དུ་སྡུག་བསྔལ་མེད་པའི་དུས་ཚོད་ཅིག་དཀའ་ངལ་མེད་པའི་དུས་ཚོད་ཅིག་སེམས་ཁྲལ་མེད་པའི་དུས་ཚོད་ཅིག་ག་དུས་བྱུང་སོང་ཁྱེད་རྣམ་པ་ལ། དེ་ཐུགས་འདི་ཡང་ཐུགས་བསམ་བཞེས་པ། ད་ང་ཚོས་འདི་འདྲའི་བསམ་བློ་ག་རེ་བཏང་བ་ཞུ་ན་སངས་རྒྱས་དེའི་སྐབས་ལ་བསམ་བློ་ག་འདྲ་ཞིག་འཁོར་ཡོད་ན། ཐུགས་བསམ་ག་འདྲ་ཞིག་འཁོར་ཡོད་ན། ང་ཚོ་ད་ང་རང་ཚོ་དཔེ་བཞག་པ་ཡིན་ན་ད་ང་སྐྱེས་པ་ནས་ཡིན་ནའི་ད་ཡིན་གཅིག་མིན་གཅིག་གི་ཤི་ཡ་དང་འདི་འདྲའི་གི་བསམ་བློ་སེམས་ཁྲལ་མ་བྱུང་བ་ཡིན་ན་ཡང་ཕྱི་ལ་སེམས་ཁྲལ་རྩ་གི་རྩི་གི་ཡོད་ར། ད་སེམས་ཁྲལ་ཁྱོན་ནས་མེད་པའི་དུས་ཚོད་ཅིག་ཁྱོན་ནས་དྲན་ཡ་ཡོད་མ་རེད། ཅིག་གི་ཁ་ལ་མཚམས་མཚམས་ཅིག་ངའི་མོ་བཱའིལ་བེ་ཊ་རི་རྫོགས་སོང་ངས་འགྲོ་དང་ང་ཅིག་ཁ་ལ་དུག་ལོག་འགྲིག་མ་འདུག་ཚོས་གཞི་འགྲིག་མི་འདུག་རྐང་ཁ་ད་དེ་ཚོ་ད་སེམས་ཁྲལ་ཆུང་ཆུང་རེད་དེ། ཡིན་ན་ཡང་ཁོ་སེམས་ཁྲལ་ཅིག་ཡོད་རེད་བ། སེམས་ཁྲལ་མེད་ཁྱོན་ནས་མེད་པའི་དུས་ཚོད་ཁྱོན་ནས་རང་ཤར་མི་འདུག་སེམས་ཁྲལ་གཅིག་རྗེས་ལ་གཅིག་སེམས་ཁྲལ་གཅིག་ག་ད་པད་ཁ་མུ་མཐུད་ནས་ལའིན་པད་ལའིན་བསྒྲིགས་ནས་ཞིག་སེམས་ཁྲལ་ཅིག་ཆུང་བ་ཆེ་ཆུང་མ་ཡིན་པ་གཅིག་གཅིག་གཅིག་ད་ཡོང་ཡོང་བ་རེད་བ། ཁ་ད་དེ་འདྲས་ཀྱི་སྡུག་བསྔལ་ཟེར་མཁན་དེ་ཡོད་ཡོད་པ་རེད་ཤག་མི་ལ། ད་སྡུག་བསྔལ་ཟེར་མཁན་དེ་པད་ཁོ་རང་མེད་པ་བཟོ། ཁྱུག་ཁྱུག་སྡུག་བསྔལ་མེད་པ། དཔེར་ན་མི་ཞིག་གྲོད་ཁོག་ལྟོགས་ཡོད་ན་དེ་ལ་ཁ་ལག་སྤྲད་པ་ཡིན་ན། དེ་ཁོ་སྡུག་བསྔལ་ཁྱུག་ཙམ་མེད་པ་ཆགས་རེད་མ་གཏོགས་ཡང་ཁོ་དགོང་ཉིན་གུང་ཁ་ལག་སྤྲད་ན་ཡང་དགོང་དག་གྲོད་ཁོག་ལྟོགས་ཀྱི་རེད་བ། དགོང་དག་ཁ་ལག་སྤྲད་ན་ཡང་སང་ཉིན་གྲོད་ཁོག་ལྟོགས་ཀྱི་རེད་བ། ཁོ་དེའི་ཐབས་ཤེས་དེ་གནས་སྐབས་གནས་སྐབས་ཀྱི་ཐབས་ཤེས་རེད་མ་གཏོགས་པད་ཁོ་རང་སྡུག་བསྔལ་མེད་པ་ཐབས་ཤེས་ཡོད་མ་རེད། ད་ཡིན་ནའི་སངས་རྒྱས་དེ་སངས་རྒྱས་ཟེར་ན་ད་དེ་དུས་སྐབས་ཀྱི་རྒྱལ་སྲས་སི་ཏཱ་གིས་ད་ང་སྡུག་བསྔལ་ཟེར་མཁན་དེ་རྩ་བ་ཁོ་རང་ནས་མེད་པ་བཟོ་ཡ་ཐབས་ཤེས་ཤིག་བཙལ་དགོས་ཀྱི་འདུག་ད་འདི་ག་འདྲ་ཅིག་བཙལ་དགོས་ཡིན་ན་དགོངས་ནས། དེ་ནས་ཁོང་པད་ཁོ་རང་ཐག་གཅོད་གནང་ནས་ཁོ་ཡང་ཁ་ཤོ་རེད། སོ་སོའི་གི་དེ་དུས་ག་ལ་རྒྱལ་སྲས་དང་བཙུན་མོ་ཡབ་ད་སོ་སོ་གི་ཁ་ཤོ་རེད། རྒྱལ་ཁབ་ད་དེ་རིང་ཁ་སང་གི་དཔེ་འདྲ་བ་བཞག་པ་ཡིན་ན་ད་ཅིག་གི་བི་ལི་ནེར་ལབ་ཀྱི་འདུག་མི་རྒྱུ་ཕྱུག་པོ་ཞེ་པོ་དེ་འདྲ་འདུག་ཁོང་འདྲ་ཅིག་གི་སོ་སོའི་གི་དཔེ་སྲོག་ལ་གཅེས་པའི་གི་སྤུ་གུ། དེ་ནས་སྐྱེ་དམན་པ་ཕ་སོ་སོ་གི་ད་ཨེམ་པ་ཡར་ཞུ་བ་ད་དེ་ཚོང་། ཁ་ཤོ་རེད། ཚོང་ད་དཔེ་རྒྱུ་ཆ་འཛམ་བུ་གླིང་ལ་རྒྱུ་ཆེན་པོ་ཡི་ཞེ་པོ་དེ་འདྲ་ཡིན་པ་དེ་འདྲའི་གི་རྒྱུ་ཚང་མ་ཕར་བཞག་ནས་ད་འདི་ལས་ཕར་ཁ་རང་ང་སྡུག་བསྔལ་མེད་པ་བཟོ་ཐབས་ཤེས་བཙལ་གི་ཡིན་ཟེར་འདི་འདྲ་བོ་ཅིག་ད་སོ་སོའི་ཁོང་ཁ་ཤོ་རེད། སེམས་ནང་ལ་ཚུད་ཡ་དེ་འདྲ་ངས་ཞུ་གི་ཡོད་ད་ར། འདི་ཡང་གནད་འགག་ཆེན་པོ་ཞིག་རེད་ཤག་ད་འདི་ཡང་འདི་ཚང་མ་འདིར་ད་ད་ག་གཡུག་བཞག་པ་འདིར་པ་ཁོ་རང་སེམས་ཅན་ཐ་མ་དོན་དག་ལ་དང་པོ་སངས་རྒྱས་སི་ཏཱ་གི་དང་པོ་འགོ་བཙུགས་ཡ་དེ་ད་ཅིག་སོ་སོའི་གི་ནང་མི་དང་སོ་སོའི་གི་མི་སེར་གཅིག་པོ་ཐུགས་བསམ་བཞེས་ནས་ད་ཕྱི་ལོགས་ལ་ཕེབས་པ་ཡིན་ས་དྲན་གྱི་འདུག་ཡིན་ནའི་གང་ལྟར་ཡང་ངས་རྗེས་ལ་ཐུགས་བསམ་བཞེས་དུས་ག་ལ་སེམས་ཅན་ཐམས་ཅད་ནང་ལ་ཆགས་པ་རེད། གང་ལྟར་ཡང་ངས་ད་དང་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞུ་དགོས་རེད། ད་སོ་སོ་གི་མི་སེར་གྱི་དོན་དག་ལ་སོ་སོའི་ནང་མིའི་དོན་དག་ལ་ཨ་ནི་ད་སྡུག་བསྔལ་ཁྱོན་ནས་མེད་པ་བཟོ་བའི་ཐབས་ཤེས་ཅིག་བཙལ་དགོས་ཀྱི་འདུག་དགོངས། ད་འདི་གི་མ་རྙེད་བར་དུ་ང་ད་དེ་ནང་ལ་མ་བསྡད་པ་ཅིག་བུ་རྒྱལ་སྲས་ལ་མ་བསྡད་པ་ཅིག་ད་ང་བཙལ་ག་འགྲོ་གི་ཡིན་གསུངས་ནས་དེ་ནས་ཕོ་བྲང་བཞག་ནས་ར་ཕོ་བྲང་བཞག་ནས་ཕྱི་ལོགས་ལ་ཕེབས་ནས་དེ་ནས་པད་ཁོ་རང་དང་པོ་ཅིག་གི་ཁ་ཤོ་རེད། སློབ་གྲྭ་ཞུ་གི་རེད། ད་དེ་དུས་ག་ལ་གུ་རུ་ཀུ་ལ་ཞུ་གི་རེད་བ། འདི་འདྲས་ལ་ཕེབས་པ་ཡིན་ས་རེད། དེ་ཁོང་རང་གི་དྲི་བ་ག་ཡོད་པ་དྲི་བ་དྲིས་དྲི་བ་དྲིས་དྲི་བ་དྲིས། དགེ་རྒན་གཅིག་རྩ་ལ་ཕེབས་དྲི་བ་དྲིས་དྲི་བ་ནི་དགེ་རྒན་དེ་གས་སོ་སོ་གི་གང་ལན་རྒྱབ་ཐུབ་ཐུབ་རྒྱབ། དེ་ལྟར་ལན་ད་རུང་གི་སངས་རྒྱས་ནི་དེ་གས་སུ་ཞུ་གི་རེད། ད་རྒྱལ་སྲས་སི་ཏཱ་གི་ད་རུང་གི་དྲི་བ་མང་པོ་དྲིས་དུས་ག་ད་ང་ལ་ལན་རྒྱག་ཡ་དེ་ལྷག་མེད། ངའི་གི་གང་ཤེས་ཀྱི་ཡོད་པ་ཚང་མ་ཁྱེད་རང་ལ་ལབ་ཡིན། དེ་དེ་ལྷག་ང་ཁྱེད་རང་ལན་རྒྱབ་ཐུབ་མི་འདུག་གསུངས་དུས་ག་ལ་སངས་སི་ཏཱ་གི་ད་ངའི་གི་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཐབས་ཤེས་དེ་ད་དགེ་རྒན་དེ་གིས་ང་ལ་སྤྲད་ཐུབ་ཀྱི་མི་འདུག་དེ་དགེ་རྒན་དེ་གིས་ད་དེ་ལས་ང་ཡོད་ད་ང་ལས་མཁས་པ་ཅིག་དགེ་རྒན་ཞིག་ད་ཡོད་རེད། ཁྱེད་རང་འདི་ཙམ་ལ་རྒྱུགས་ལབ་ནས་སི་ཏཱ་དེ་ཕར་བཏང་ནས་ཡང་སངས་རྒྱས་སི་ཏཱ་དེ་དགེ་རྒན་ཞིག་ད་ཕེབས་ནས་ཡང་དྲི་བ་དྲིས་དྲི་བ་དྲིས་དྲི་བ་དྲིས། ཡང་དཔེ་ད་ཡང་དགེ་རྒན་དེ་ག་ད་ང་ལ་འདི་ལས་ལྷག་བཤད་མེད། ད་འདི་ལས་ང་ད་རུང་དགེ་རྒན་ཞེ་དྲག་ཅིག་ད་དགེ་རྒན་དེ་འདྲས་བྱས་ནས་དགེ་རྒན་མ་འདྲ་བ་ཁ་ཤས་ཅིག་རྩ་ལ་ཕེབས་ཡོད་ས་རེད། མཐའ་མ་དེ་ལ་ད་དགེ་རྒན་སུ་གཅིག་གིས་ཡང་ཅིག་གི་བློ་ཚིམ་པ། འདོད་པ་ཁེངས་པ་ཅིག་གིས་ལན་ཅིག་རྒྱབ་ཐུབ་ཀྱི་མེད་ཡིན་ས་རེད། དེ་དུས་སྐབས་ལ་ད་སངས་རྒྱས་ཀྱིས་ཞུ་བར་ད་སི་ཏཱ་དེ་གིས་ད་ང་རང་རང་ལན་བཙལ་དགོས་ཀྱི་འདུག་ད་ཐབས་ཤེས་ང་རང་རང་ཐབས་ཤེས་བཙལ་དགོས་ཀྱི་འདུག་ཐབས་ཤེས་དེ་ཡང་ག་འདྲས་བཙལ་དགོས་ག་འདྲས་ཟེར་དུས་སྒོམ་སྐྱོན་ད་ག་རང་ཤིང་ནགས་ཀྱི་ལ་ཕེབས་ནས་སྒོམ་སྐྱོན། སྤྱིར་བཏང་དེ་དུས་སྐབས་ལ་སྒོམ་རྒྱབ་ཟེར་ཡ་དེ་འདི་འདྲའི་མི་མང་པོ་ཡོད་ས་རེད་ར། དཔེར་ན་སངས་རྒྱས་ཀྱི་འཁོར་དང་པོ་ཟེར་ནས་ཁ་ཤས་རེད། ལྔ་སྡེ་ཟེར་གཅིག་བྲམ་ཟེ་ལྔ་ཡོད་རེད། འདི་ཡང་དང་པོ་ག་འདྲས་ཆགས་ཟེར་ན་དང་པོ་ཤིང་ནགས་ཀྱི་ལ་ཨ་ནི་སྒོམ་རྒྱག་དུས་སྐབས་ལ་ཁོ་ཚོ་ཡང་ཤིང་ནགས་ཀྱི་ལ་བསྡད། ཁོ་ཚོ་ཡང་སྒོམ་རྒྱབ་བསྡད་ཀྱི་ཡོད་ས་རེད་བ། ཨ་ནི་ཁོ་ཚོ་ད་ཁོ་སྒོམ་རྒྱག་རོགས་འདྲ་གྲོགས་པོ་འདྲ་བོ་བྱས་ནས་དེ་འདྲས་བྱས་ནས་དེ་ནས་ཤིང་ནགས་ཀྱི་ལ་ལོ་6་ཐམ་པ། ལོ་གསུམ་གསུམ་བྱས་ད་ལོ་6་ཐམ་པ་ཨ་ནི་སྒོམ་དཔེ་ཁོ་རང་ཞལ་ལག་ཡང་ཉི་མ་རེ་རེ་ཆུ་ཐིགས་པ་རེ་རེ་དང་འབྲུ་རྐང་རེ་རེ། འབྲུ་ཟེར་ན་ད་ཅིག་གོ་ལ་འབྲས་རྐང་གཅིག་ལ་དེ་འབྲས་སྡེར་མ་གང་ལ་མ་གསུང་གི་མ་རེད། འབྲས་རྐང་གཅིག་རྐང་གཅིག་ཅིག་མཆོད། དེ་ནས་ཆུ་ཐིགས་པ་རེ་རེ་མཆོད་ནས་དཔེ་ཁོ་རང་སྒོམ་དང་ལོ་6་ཐམ་པ་སྒོམ་སྐྱོན། དེ་སྒོམ་དེ་སྐྱོན་དེ་ག་དཔེ་མི་སྲིད་ཀྱི་ད་ཁ་ཤས་འབྲས་རྐང་གཅིག་དང་དེ་ནི་ཁ་ཤས་རེད། ཆུ་ཐིགས་པ་གཅིག་མ་ཟ་ན་དཔེ་མི་སྲིད་ཀྱི་སྐམ་པོ་ཆགས། དཔེ་མི་སྲིད་སྐམ་པོ་དཔེ་ཁོ་རང་ཤ་ཚང་མ་དཔེ་སྐམ་པོ་ཆགས་འདུག་ཧ་ལམ་མི་རུས་ཁོག་མ་གཏོགས་མེད་པ་འདྲ་པོ་ཅིག་དེ་འདྲའི་གི་ཅི་རང་ཁྱེད་རྣམ་པ་མཚམས་མཚམས་གཟིགས་མྱོང་ཡོད་ཀྱི་རེད། སངས་རྒྱས་སུ་དེ་ག་རུས་ཁོག་གི་མི་འདྲ་པོ་དང་འདི་འདྲའི་སངས་རྒྱས་སྐུ་འདྲ་འདི་འདྲ་མཇལ་མྱོང་ཡོད་ཀྱི་རེད། ད་འདི་འདོན་རྒྱུ་འདི་མཚུངས་ཀྱི་ཡོད་རེད། ད་དེ་འདྲའི་གི་དཀའ་ལས་བརྒྱབ་དཀའ་ངལ་བརྒྱབ་ནས་དེ་ནས་སྒོམ་བརྒྱབ་དུས་སྐབས་ལ་ཨ་ནི་ཁོང་ད་ཧ་ལམ་མ་སོང་ན་ཤི་གྲབས་བྱས་ནས་ད་ཁོ་རང་གཟུགས་པོ་ལ་ནུས་པ་ཚང་མ་ཉམས། གཟུགས་པོ་གི་དཔེ་སྟོབས་ནུས་པ་ཚང་མ་ཕར་ཉམས་ནས་དཔེ་དཀའ་ངལ་བྱུང་དུས་སྐབས་ལ་དེ་སྒོམ་དེ་ནས་ཕྱི་རོལ་ལ་ཐོན་པ། ད་སྒོམ་ནས་སྒོམ་ཚར་ནས་ཕྱི་རོལ་ལ་ཐོན་དུས་སྐབས་ལ་དེ་ནས་ཁོང་ཅིག་ཡང་མི་དེ་འདྲས་ཀྱིས་ཅིག་ཞོ་དང་དེ་འདྲས་འབྲས་དང་དེ་འདྲས་སྤུངས་མཁན་བྱུང་། གཟུགས་པོ་ཡར་གསོས་ནས་གཟུགས་པོ་ཡང་དཔེ་ནུས་པ་ཆུང་སྔོན་མ་ནང་བཞིན་གཟུགས་པོ་ཡར་གསོས་ནས་བཞུགས་དུས་སྐབས་ལ་དེ་ནས། དེ་ལོ་རྒྱུས་ནང་བཤད་པ་ཡིན་ན་དེ་དུས་སྐབས་ལ་ཨ་ནི་འདི་འདྲའི་སྒྲ་སྙན་ལབ་མཁན་ཅིག་གིས་སྤུ་གུ་ཅིག་ལ་སྒྲ་སྙན་ལབ་གི་ཡོད་རེད། ད་ཨ་ནི་འདི་སངས་རྒྱས་ཟེར་བ་ད་སི་དཱརྠ་གི་གཡས་གཡོན་གྱི་སྒོམ་རྒྱབ་ས་གཡས་གཡོན་དེ་ལ་མི་ཅིག་ལབ་གི་ཡོད་ས་རེད། སྤུ་གུ་ཅིག་ལ་ལབ་གི་ཡོད་ས་རེད། དགེ་རྒན་དེ་གིས་སྤུ་གུ་དེ་ལ་ག་རེ་ལབ་རེད་ཟེར་ན། སྒྲ་སྙན་དམ་དྲགས་ན་སྒྲ་སྙན་གྱི་ཐག་པ་དེ་དམ་དྲགས་ན་ཨ་ནི་སྐད་ཡག་པོ་སླེབས་ཀྱི་མ་རེད། ལྷོད་དྲགས་ན་ཡང་སྐད་ཡག་པོ་སླེབས་ཀྱི་མ་རེད། ཁོ་དམ་པོ་དང་ལྷོད་ལྷོད་གཉིས་དཔེ་འཚམ་པོ་ཅིག་དགོས་ཀྱི་ཡོད་མ་གཏོགས་དམ་དྲགས་ན་སྐད་ཡག་པོ་སླེབས་ཀྱི་མ་རེད། ལྷོད་ལྷོད་དྲགས་ན་སྐད་ཡག་པོ་སླེབས་ཀྱི་མ་རེད། དུས་རྒྱུན་ང་ཚོ་སྒྲ་སྙན་བཏང་ཡ་ཅིག་འདུག་བ། དེ་ཡིན་ཙང་སྐད་འཚམ་པོ་ཅིག་དགོས་ཀྱི་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཟེར་བ་རེད། ད་རྒྱལ་སྲས་སི་དཱརྠ་གིས་གསུངས་པ་རེད། འདི་ཟེར་དུས་ག་ལ་ད་འདི་ཁ་ཤོ་རེད། ཡང་རིག་པ་ས་ད་ལྟ་དབུ་མ་ཟེར་ངས་ཁ་ཤས་གསུངས་པ་ད་ལྟ་དབུ་མ་ལམ་ལ་ད་ལྟ་ང་ཚོས་དབུ་མ་ལམ་དབུ་མ་ལམ་ཁ་ཤས་ལབ་ན་ད་ཁ་ཤོ་ཐུགས་ལ་དེ་འདྲའི་ཤ་ཚ་དྲང་པོ་ད་དེ་འདྲའི་ར་བ་ཤ་རེ་ཡང་དེ་འདྲའི་གསུང་མཁན་ཡོད་རེད་ཁ་ཤས་ཀྱིས། ད་གང་ལྟར་ཡང་ངས་ཨ་ནི། དེ་ཡིན་ཙང་ང་ཚོའི་ནང་པ་སངས་རྒྱས་པའི་ལུགས་སྲོལ་ལ་ཅིག་གཟུགས་པོ་ལ་དཀའ་ངལ་བརྒྱབ་ནས་ཅིག་གཟུགས་པོ་ལ་དཀའ་ངལ་བརྒྱབ་ནས་ཅིག་མཚམས་ཉམས་སྒྲུབ་བྱེད་ཡ་ཅིག་འདུག་ཉམས་ལེན་བྱས་འདི་སྔོན་ཇི་ལྟར་ཆོག་གི་ཡོད་མ་གང་ཡིན་ཞེ་ན། དེ་དུས་སྐབས་ལ་རྒྱལ་སྲས་སི་དཱརྠ་གིས་ག་རེ་ཧ་གོ་རེད་ཟེར་ན། གཟུགས་པོ་ལ་དཀའ་ལས་སྤྲད་ནས་སེམས་ལ་ཕན་གྱི་མི་འདུག་ཟེར་བ། སོ་སོ་གཟུགས་པོ་དཔེ་སྐམ་ཅིག་གི་ལུགས་སྲོལ་ཁ་ཤས་ལ་དཔེ་སོ་སོ་གཟུགས་པོ་ལ་དཀའ་ལས་སྤྲད་ནས་ཅིག་སྒོམ་ཉམས་ལེན་འདི་སྔོན་བྱས་ན་ང་ཚོས་གནང་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་འདི་གིས་ཕན་ཐོགས་ཀྱི་མི་འདུག་ཁ་སང་དཔེར་ན་རྒྱལ་སྲས་སི་དཱརྠ་ལོ་6་དཀའ་བ་བྱས་ནས་ཁོང་སངས་རྒྱས་ཡོད་མ་རེད། ད་ལོ་6་དཀའ་བ་བྱས་ནས་སངས་རྒྱས་ཡོད་མ་རེད། ཡིན་ན་ཡང་ད་ཅིག་ཞལ་ལག་མཆོད། རྩྭ་ཀུ་ཤ་གི་གདན་སྒང་ལ་བཞུགས། ཨ་ནི་འདི་འདྲའི་བྱས་ནས་ག་ཞུ་དགོས་རེད། ཤིང་སྡོང་། བྱང་ཆུབ་ལྗོན་ཤིང་གི་ཤིང་སྡོང་འོག་ལ་བཞུགས་ནས་ཨ་ནི་འདི་འདྲའི་མཚམས་པོ་གནང་དུས་སྐབས་ལ་ད་དབུ་མ་ཟེར་དཀྱིལ་མ་དེར་བཞུགས་དུས་སྐབས་ལ་ཨ་ནི་མཚན་གཅིག་རང་གཅིག་ལ། དཀྱིལ་མ་སྒང་འདིར་བཞུགས་དུས་སྐབས་ལ་ཨ་ནི་མཚན་ཚེས་པ་15། ཚེས་པ་15་གི་ཞོགས་ཀའི་ཐོ་རངས་ད་ཉི་མ་ཤར་ལ་མ་ཤར་དེ་འདྲའི་སྐབས་ལ་ཨ་ནི་སངས་རྒྱས་པ་རེད་གསུངས་ཀྱང་། ད་སངས་རྒྱས་ལབ་དུས་སྐབས་ལ་ག་རེ་བྱས་པ་རེད་ཞུས་པ་ཡིན་ན། གཅིག་གིས་ཧོབ་ཏེ་ག་ལ་སངས་རྒྱས་ལབ་ན་གཅིག་གིས་ང་ཚོ་གོ་དུས་ག་ལ་མ་འདྲ་འདྲ་བོ་ཞིག་ད་འདི་སངས་རྒྱས་ལབ་ན་ཞེ་པོ་ཅིག་དེ་ནུས་པ་འདྲ་བོ་ཅིག་པ་ཝར་འདྲ་བོ་ཞེ་པོ་ཅིག་རག་ཡོད་པ་དེ་འདྲ་ཚོར་གྱི་འདུག་བ། འོ་ད་འདི་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་སངས་རྒྱས་པ་ལབ་ན་དོན་དག་ག་རེ་ལབ་ན་ཨ་ནི་སེམས་ཀྱིས་ཧ་གོ་བ་རེད། ད་ལྟ་ང་ཚོ་ག་ལ་འགྲོ་སྟངས་འགྲེལ་བཤད་རྒྱག་སྟངས་གཅིག་བྱས་ན་ད་སེམས་ངོ་འཕྲོད་གསུང་གི་འདུག་བ། སེམས་ངོ་འཕྲོད་གང་ལྟར་གང་ལྟར་ཡིན་ནའི་ཧ་གོ་བ་རེད། གནས་སྟངས་ཧ་གོ་བ་རེད། གནས་སྟངས་ག་རེ་ཧ་གོ་བ་ལབ་ན་ད་ང་རང་ཚོ་གི་ད་ལྟ་ཆགས་སྡང་གཅིག་གི་ག་རེ་སྡུག་བསྔལ། འཁོར་བ་ན་ཡོད་པའི་གི་རྒྱུ་མཚན་དེ་ག་རེ་རེད་ཞུས་ན། ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྐྱེན་གྱིས་ང་ཚོ་འཁོར་བ་ནང་ལ་བསྡད་ཤག་འཁོར་བ་ཟེར་ན་ད་སམ་ས་ར་ནང་ལ་བསྡད་ཤག་ཨ་ནི་སམ་ས་ར་ནང་ཡོད་པའི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་ག་ནས་བྱུང་འདུག་ཟེར་བ་ཡིན་ན། ཨ་ནི་རེ་བ་དང་དོགས་པ། ད་ང་ཚོ་རེ་བ་བྱོས་ལ་ང་ལ་གཅིག་བྱུང་རོགས་བྱེད་ན་གཅིག་ཡག་རོགས་ཆེན་པོ་བྱུང་ན་གཅིག་བྱེད་རོགས་བྱེད་ན་གཉིས་བྱེད་རོགས་བྱེད་ན་གསུམ་བྱེད་རོགས་བྱེད་ན་ཟེར་རེ་བ་ཅིག་སླེབས་ཀྱི་འདུག་ཨ། འདི་བྱས་ན་དོགས་པ། ཨོ་ད་འདི་ཁོ་ང་ལ་གད་མོ་བགད་ཀྱི་འདུག་ག་གི་རྒྱུ་མཚན་ག་རེ་ཡིན་ན། ཁོ་ང་ལ་གདོང་པ་བསྟན་གྱི་འདུག་ཨོ་འདི་ག་རེ་ཡིན་ན་ཟེར་ཡང་དོགས་པ་ཅིག་ཡོང་གི་འདུག་ཁོ་གཅིག་གཅིག་གཉིས་གཅིག་གང་ལྟར་ཡང་དོགས་ཡང་གཅིག་མིན་གཅིག་དོགས་པ་གང་ལྟར་རེ་བ་དང་དོགས་པ་གཉིས་ཀྱི་རྐྱེན་ལ་བརྟེན་ནས་ང་ཚོ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་ཡོང་གི་ཡོད་རེད། གང་ལྟར་ཡང་གཉིས་འདི་ཡང་ཐུགས་བསམ་བཞེས་དགོས་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལབ་ཡ་དེ་འདི་ཚང་མ་འདིར་ད་ཁ་ཤོ་རེད། རི་ཨེག་ཤན་ཞུ་བར་ཁ་ཁ་རེད། རྣམ་འགྱུར་འགྲོ་བྱེད། རྣམ་འགྱུར་ཆགས་ཀྱི་རེད་ད། ཁོ་ལན་བྲལ་བ་ཆགས་འགྲོ་གི་ཡོད་རེད། ལམ་སང་སྐྱེ་བ་དང་ང་ཁ་སང་ཞོགས་ཀས་ཡར་གཉིད་ཚིག་པ་ལམ་སང་སྤྲོ་ལངས་ནས་གཉིད་ཚིག་མི་འདུག་མི་གཅིག་གིས་གཅིག་གི་རྐང་པ་ལ་ཐུག་ཟིན་གྱི་རེད། རྣམ་འགྱུར་ཡག་པོ་བསྟན་མེད་སོང་ང་ལ་གཅིག་བྱས་སོང་གཉིས་བྱས་སོང་ལབ་ན་འདི་ལ་གཅིག་ད་མི་ངས་ད་གང་བྱས་མེད་དེ་ཡིན་ནའི་མི་གཞན་དག་དེ་འདི་བྱས་སོང་དེ་འདི་ལ་ང་ཕར་སྤྲོ་ལངས་སོང་ཅི་ལབ་ཡ་ཞིག་འདུག་འོང་གི་འདུག་དང་པོ་གཉིད་ཚིག་པ་ད་ང་དེ་ནས་སྤྲོ་ལངས་སོང་ལབ་ན་གཉིད་ཚིག་གི་མ་རེད་བ། འོ་ད། ཁོ་སེམས་ནང་ལ་ཚོར་ཡས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཚང་མ་ཁོ་འདི་ལ་ཅིག་ལན་འདྲ་བོ་ཆགས་ཀྱི་ཡོད་རེད་མ་གཏོགས་འདི་དང་པོ་ཁོ་རང་འདི་ཆགས་ཀྱི་ཡོད་མ་རེད། འདི་བྱས་དེ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་ཆེ་བོ་སྐྱེ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དེ་ང་ཚོ་ལ་འདི་ཆགས་སོང་བ་ཁ་ཤོ་གི་རེད། རེ་བ་དང་དོགས་པ། ད་རེ་བ་དང་དོགས་པ་ཡོད་ན་ནི་སྡུག་བསྔལ་འདི་ཚོ་ཡོད་ཤག་ཤག་ཆགས་ཀྱི་ཡོད་རེད། གང་ལྟར་རེ་བ་དང་དོགས་པ། ད་རེ་བ་དང་དོགས་པ་དེ་ཡང་ག་ནས་སླེབས་ཀྱི་འདུག་ཞིབ་འཇུག་གནང་ཡ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གནས་སྟངས་ཚང་མ་འདི་ཁ་ལོ་བཀའ་ཆོས་གནང་དུས་སྐབས་ལ་ད་གནས་སྟངས་གཙོ་བོ་རོ་དེ་ཞིབ་འཇུག་གནང་ཡ་དེ་ཆགས་ཀྱི་ཡོད། ཐབས་ཤེས་ཡག་ཤོས་རེད། དེ་ཞིབ་འཇུག་ག་རེ་བྱས་ན་ད་ལྟ་ཞུ་བ་ནང་བཞིན་འཁོར་བ་ནང་སྐྱེ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་ག་ནས་སླེབས་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་རེ་བ་དང་དོགས་པ་གི་རྒྱུ་ནས་སླེབས་ཀྱི་འདུག་ད་རེ་བ་དང་དོགས་པ་དེ་ཡང་ག་ནས་སླེབས་ཀྱི་འདུག་ཟེར་ན་དེ་ང་འཛིན་ང་ཟེར་མཁན་ཅིག་ཡོད་ར། ང་རེད་ཤག་ངའི་རེད་ཤག་ང་ཟེར་ང་ཟེར་མཁན་ཅིག་ཡིད་ཆེས་བྱེད། ང་ཟེར་མཁན་ཡོད་པ་དེ་ཡིད་ཆེས་བྱེད་མཁན་ཅིག་ཡོད་ར། འོ་ད་དེ་ལ་ད་འདི་ནས་སླེབས་ཀྱི་འདུག་ད་འདི་ཟེར་དུས་ག་ལ་ང་ཚོའི་གི་ཚོར་བསྡད་ཀྱི་འདི་ག་ཞུ་གི་རེད། དཀའ་ངལ་ཞུ་གི་རེད། སྡུག་བསྔལ་དེ་ཚང་མ་ཐུག་ས་འདྲ་བོ་ཅིག་རེད། ད་དངོས་གནས་ད་གཙོ་བོ་འདྲ་བོ་དེ། སྡུག་བསྔལ་སླེབས་ས་གཙོ་བོ་འདྲ་བོ་དེ་ག་རེ་སླེབས་ཡོད་ཟེར་ན་ང་ཟེར་མཁན་དེ་ལ་ཆགས་ཀྱི་འདུག་ང་ཡོད་ན་ཨ་ནི་ད་སྡུག་བསྔལ་ཡོད་པ་ཆགས་ཀྱི་ཡོད་རེད། ང་མེད་ན་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་རེད། ད་ཡང་ངས་ཁྱེད་འདི་ཤི་སོང་དེ་འདྲ་ཞུ་གི་མ་རེད། ད་ང་མེད་པ་ཆགས་སོང་དེ་ག་ལ་སོ་སོ་རང་ཤི་རྒྱབ་སོང་དེ་འདྲ་ཞུ་གི་ཡོད་མ་རེད། ད་འདི་ཡང་འདི་གོ་བ་མ་ནོར་མ་ནོར་བ་ཁྱེད་རྣམ་པ། ང་མེད་པ་ཟེར་དུས་ག་ལ་ང་ཟེར་མཁན་སེམས་ནང་ལ་འཛིན་པ་ཞིག་འདུག་འོ་འདི་ཟེར་གྱི་ཡོད་རེད། གཟུགས་པོ་ཟེར་གྱི་མ་རེད། ད་ཁ་ཞུ་གི་རེད། ང་རང་ཚོ་ནང་པ་སངས་རྒྱས་ཉམས་ལེན་བྱེད་མཁན་གྱིས་སོ་སོ་གཟུགས་པོ་བདག་པོ་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། གང་ཡིན་ཟེར་ན་ང་ཚོ་གཟུགས་པོ་འདི་ལ་བརྟེན་ནས་ཨ་ནི་ང་ཚོ་ཆོས་བྱེད་ཡ་གོ། དཔེར་ན་འཇིག་རྟེན་གྱི་ཡིན་ན་ལས་ཀ་བྱེད་ཡ་གོ་སྐབས། སློབ་སྦྱོང་ཡིན་ན་སློབ་སྦྱོང་བྱེད་ཡ་གོ་སྐབས། མི་ཚེ་ན་མི་ཚེ་རྒྱག་ཚང་མ་འདི་ཚང་ཅིག་སོ་སོའི་ནང་མི་མཉམ་པོ་བསྡད་ཡ་འདི་ཚང་མ་དུས་ཚོད་དགོས་རེད་བ། འོ་དེ་ག་ནང་བཞིན་བྱས་ནས་ཆོས་བྱེད་ཡ་ལ་ཡང་ཨ་ནི་དུས་ཚོད་དགོས་ཀྱི་ཡོད་རེད། དུས་ཚོད་དེ་ཡང་ཨ་ནི་མི་ཚེ་འདི་ལ། སྤྱིར་བཏང་ད་འགྲོ་བ་རིགས་དྲུག་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་ལྷ་མ་ཡིན་ཟེར་མི་མ་འདྲ་བ་དྲུག་ཡོད་རེད། དེ་ཡིན་ན་ཡང་ཁ་ཤུ་རེད། ཡག་ཤོས་དེ་ནི་མི་བརྩི་གི་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། མི་ལ་ཡང་ཆོས་བྱེད་ཡས་ཀྱི་གོ་སྐབས་ཡག་ཤོས་དེ་ཡོད་རེད། མི་ཡིན་པ་ཙམ་གྱིས་ཡག་པོ་རེད་གསུང་གི་ཡོད་མ་རེད། ད་མི་ལ་ཆོས་བྱེད་ཡས་གོ་སྐབས་ཡག་ཤོས་རེད། དཔེར་ན་དམྱལ་བ་ཡི་དྭགས་དེ་ཚོ་ད་དཔེ་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྡུག་བསྔལ་ཞེ་པོ་ཅིག་ཡོང་དུས་སྐབས་དེ་འདྲས་དཔེར་ན་གྲོད་ཁོག་ན་གི་ན་གི་ལ། ཆོས་བྱེད་དགོས་ལབ་ན། སོ་ན་གི་ན་གི་ལ་གྲོད་ཁོག་ཆོས་བྱེད་དགོས་ལབ་ན་ཡོང་གི་མ་རེད་བ། ཁ་སང་ང་སོ་ན་གི་ན་གི་ལ་ད་དེ་དཀའ་ངལ་ཡོང་དེ་ཡོང་བྱེད་ཐུབ་ཀྱི་མ་རེད་བ། འོ་དེ་ག་རང་བཞིན་མགོ་ན་གི་ན་གི་ལ་ཡོང་དུས་ང་ཚོ་གཟུགས་པོ་ལ་དཀའ་ངལ་ཡོང་གི་ཡོང་གི་ལ་དེ་ཚོ་བྱེད་ཐུབ་ཀྱི་མ་རེད་བ། ཆོས་ཟེར་མཁན་དེ་བསམ་བློ་བཏང་ཡ་དེ་རེད། བསམ་བློ་བཏང་དེ་འདྲའི་ལྷོད་ལྷོད་བྱས་བཏང་ཐུབ་ཀྱི་མ་རེད། འོ་དེ་ཡིན་ཙང་ཨ་ནི་ད་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཡོད་རྒྱུ་མཚན་གྱིས། ཆོས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་ལྷ་དང་ལྷ་མ་ཡིན་ཟེར་མཁན་མི་ལས་མཐོ་བ་དེ་རེད་དེ། ཡིན་ན་ཡང་ཁོ་ཡང་ཁོ་ཅིག་ལྷ་ཟེར་མཁན་དེ་ནི་སྐྱིད་དྲགས་རེད། སྐྱིད་པོ་ཞིག་ང་ཚོ་གཟུགས་པོ་ལ་དཀའ་ངལ་ཁྱོན་ནས་མེད་དུས་སྐབས། གཟུགས་པོ་ན་ཚ་མེད་དུས་སྐབས་ལ་ང་ཚོ་སྨན་ཟ་ཡ་དུས་ཚོད་ལ་ཟ་གི་མེད་ཨ། ང་ཚོ་ན་ཚ་བ་ཡིན་ན་ཡང་ཉི་མ་དང་པོ་གཉིས་པ་དེ་ཨེམ་ཆི་རྩ་ལ་འགྲོ་ད་ཁ་ལག་འཛེམ་ཁ་བྱས་ལ། ཉི་མ་དང་པོ་གཉིས་པ་ཁ་ལག་འཛེམ་ཁ་བྱས། དེ་ནས་ཅིག་སྨན་དེ་ཚོ་ཞོགས་ཀའི་དུས་ཚོད་ག་དུས་ཟ་བ་རེད། ཉིན་གུང་ག་དུས་ཟ་ག་དགོང་དག་ཟ་དུས་ཚོད་གཙང་མ་ཏག་ཏག་ཟ། ད་ཉི་མ་གཅིག་དྲག་གཉིས་དྲག་གཟུགས་དེ་ཏོག་ཉུང་ཉུང་འགྲོ་དེ་ག་དེ་ནས་ཞོགས་ཀའི་སྨན་ཟ་ཡ་བརྗེད། ཉིན་གུང་ཟ་ཡ་བརྗེད། དགོང་དག་ཟ་ཡ་བརྗེད། ཞོགས་ཀའི་དང་དགོང་དག་མཉམ་དུ་ཟ། ཉིན་གུང་དང་ཞོགས་ཀའི་མཉམ་དུ་ཟ། ད་ད་རང་ཞོགས་ཀའི་རྗེས་སུ་ཡིན་ནའི་ད་ལྟ་དགོང་དག་མཉམ་དུ་ཟ་ཞོག་ལབ་ན་ཡང་ཟ་ཟ་འགྲོ་གི་ཡོད་ཨ། དེ་ཁོ་དེ་དོ་སྣང་གཟུགས་དེ་ཉུང་ཉུང་འགྲོ་དུས་ག་ལ་ཨ་ནི་ང་ཚོ་དོ་སྣང་ཆུང་ཆུང་འགྲོ་གི་འདུག་ཨ། འོ་དེ་ག་ནང་བཞིན་བྱས་ནས་གང་ལྟར་ཡང་ངས་ཁ་ཤོ་རེད། ལྷ་ཟེར་མཁན་སྐྱིད་དྲགས་ནས་ཁ་ལྷ་ལ་ཅིག་ཁང་པ་དེ་ཚོ་ག་དུས་ཡིན་ན་ཡག་པོ་ཡིན་མཁན། ཐ་ལ་གཟུགས་པོ་ལ་ཁྱོན་ནས་དྲི་མ་ཁ་ཡ་མེད་མཁན། རྔུལ་ནག་རྒྱབ་ཡ་མེད་མཁན། དཔེ་མི་སྲིད་ཀྱི་ད་འདི་ཡིན་འདི་འདྲ་ཡོད་དུས་ག་སྐྱིད་དྲགས་ནས་ཆོས་བྱེད་གོ་སྐབས་བསམ་བློ་ཞེ་དྲག་འཁོར་གྱི་ཡོད། སྤྱིར་བཏང་ལྷ་ལ་ཡང་ཞིབ་འཇུག་བྱས་པ་ཡིན་ན་ཡང་ལྷ་ལ་ཡང་དཔེ་མི་སྲིད་ལྷ་གཅིག་མ་རེད། ད་ལྷ་ལ་ཡང་རིགས་མ་འདྲ་དཔེ་མང་པོ་ཡོད། ལྷ་ལ་ཡང་གོ་ས་མཐོ་དམན་དང་ལྷ་ལ་ཡང་ཡག་སྡུག་དཔེ་མི་སྲིད་མང་པོ་ཡོད་རེད། གང་ལྟར་སྤྱི་ཡོངས་ཞུས་པ་ཡིན་ན་ལྷ་ཟེར་མཁན་དེ་ཨ་ནི་སྐྱིད་དྲགས་ནས་ཨ་ནི་ག་ཆོས་བྱེད་ག་བསམ་བློ་སླེབས་ཀྱི་ཡོད་མ་རེད། ད་ཡང་ལྷ་མ་ཡིན་ཟེར་མཁན་དེ་ག་དུས་ཡིན་ན་ལྷ་ལ་ཡང་ཕྲག་དོག་ཟ་ནས་ཁ་ལྷ་ ལྷ་ཟེར་མཁན་དེ་ལྷ་མ་ཡིན་གྱི་བསོད་ལྷ་མ་ཡིན་ཟེར་མཁན་དེ་ཁོང་ཚོ་གི་བསོད་ནམས་དེ་ལྷ་ལས་ཉུང་བ་ཡོད་པའི་རྒྱུ་མཚན་གྱིས་ཅིག་ཁང་པ་ཡིན་ན་རེད། རྣམ་པ་ཡིན་ན་རེད། གང་ཡིན་ཏོག་ཙམ་སྐྱོ་བ་ཡོད་རེད། ག་དུས་ཡིན་ན་ལྷ་ལ་ཕྲག་དོག་ཟ་ནས་འཁྲུག་པ་རྒྱབ་འཁྲུག་པ་རྒྱབ། ཡིན་ན་ཡང་ད་འཁྲུག་པ་རྒྱབ་འཛིང་དུས་སྐབས་ལ་ཁོང་ལ་བསོད་ནམས་ཡོད་མ་རེད་བ། ལྷ་དེ་བསོད་ནམས་ཆེ་གི་ཡོད་རེད། ག་དུས་ཡིན་ན་འཁྲུག་པ་ཤོར་གི་ཡོད་རེད། ད་དམག་དུ་རྒྱབ་དམག་མང་པོ་རྒྱབ་གི་རེད། དམག་ཚང་མ་ཤོར། ག་དུས་ཡིན་ན་ཤོར་གི་ཡོད། ད་དེ་ག་ད་འདི་གི་ག་དེ་ཞེ་སྡང་ག་དུས་མང་པོ་ག་དུས་ཡིན་ན་སྤྲོ་ལངས་དང་ལྷ་ཟེར་མཁན་དེ་ད་ཉི་མ་གཅིག་ལྷ་ཟེར་མཁན་ཏག་ཏག་བཟོས་པ་བསམ་གི་ཅིག་ཡོད་རེད་བ། འོ་ད་དེ་འདྲའི་གི་བསམ་བློ་རྐྱང་རྐྱང་འཁོར་ནས་ཆོས་བྱེད་ཀྱི་བསམ་བློ་སླེབས་ཡོང་བ། ད་མི་ཟེར་མཁན་ཡིན་ན་ཆོས་བྱེད་གོ་སྐབས་ཡག་ཤོས་ཆགས་ཀྱི། ད་ཡང་མི་ད་ཅི་ངས་ཤོད་པ་ནང་བཞིན་མི་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་མི་གི་གཟུགས་ལ་སྐྱེས་པ། ཅིག་སེམས་པ་ཐང་ཐང་ཡོད་པ། གཟུགས་པོ་ཐང་ཐང་ཡོད་པ། ཨ་ནི་སོ་སོ་གི་ཆོས་ཤེས་ཀྱི་ག་ཞུ་དགོས་རེད། ད་བླ་མ་དང་མཇལ་བ། ཨ་ནི་བླ་མ་དང་མཇལ་ཚར་བའི་རྗེས་ལ་ཡང་བླ་མ་ལ་མཇལ་བ་གཅིག་པོ་འགྲིག་གི་ཡོད་མ་རེད། ད་ཡང་བླ་མ་གི་གསུང་ཆོས་གནང་ཡ་བླ་མ་ལ་གསུང་ཆོས་གནང་ཡ་གི་དུས་ཚོད་ཡོད་པ། ང་ལ་གསུང་ཆོས་ཞུ་ཡས་ཀྱི་དུས་ཚོད་ཡོད་པ། གསུང་ཆོས་ཞུས་ཚར་འདི་ཉམས་ལེན་བྱེད་ཡས་ཀྱི་དུས་ཚོད་ཡོད་པ། བསམ་བློ་ཡོད་པ། ད་དེ་རྒྱུ་མཚན་མ་ག་ཞིག་རྐྱེན་མང་པོ་ཞེ་པོ་ཅིག་ཚང་ནས་འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་གང་ལྟར་ཡིན་ནའི་ཆོས་བྱེད་ཡས་ཀྱི་གོ་སྐབས་ཡག་ཤོས་དེ་མི་གི་གཟུགས་ལ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་མི་ལུས་རིན་པོ་ཆེ་ལ་ཡང་དེ་ནས་ཐོབ་ཀྱི་ཡོད་རེད། དེ་ནས་གང་ལྟར་ཡིན་ནའི་ང་ཚོ་ལ་གོ་སྐབས་ཡག་ཤོས་དེ་ཡོད་རེད། དེ་གོ་སྐབས་ཡག་ཤོས་དེ་ཡོད་དུས་ཡག་ལ་ད་དེ་མི་ལུས་རིན་པོ་ཆེ་གསུངས་ཡོད། འདི་ཡིན་ཙང་ང་ཚོ་གི་ནམ་རྒྱུན་དམིགས་བསལ་ང་རང་ཚོ་ད་དེ་ང་རང་ཚོ་ཆོས་པ་རྐྱང་རྐྱང་རེད། ཆོས་བྱེད་ཡས་ཀྱི་ཅིག་གི་གཟུགས་པོ་འཕྲོད་བསྟེན་བྱེད་ཡ། ཁ་ལག་ཡག་པོ་ཟ་ཡ། དེ་ནས་ད་འདི་ལ་གཟུགས་པོ་དྲང་པོ་ཆགས་པ་བྱེད་པ་ལ་དེ་ཅིག་གི་གོམ་པ་རྒྱག་དགོས་ཡོད་ན་རེད། ད་དེ་ཅིག་ལུས་རྩལ་རྩེ་དགོས་ཡོད་ན་རེད། ཁ་ལག་ཡག་པོ་ཟ་དགོས་ཡོད་ན་རེད། ཝི་ཊ་མིན་ཟ་དགོས་ཡོད་ན་ག་རེ་བྱེད་དགོས་ན་གནང་དགོས་ཡོད་རེད། ཁྱེད་རྣམ་པ་གི་ཚེ་ཟེར་མཁན་ག་དུས་རིང་ལ་ཐབས་ཤེས་བྱེད་དགོས་ཡོད། ད་ང་ཤི་ན་ཤི་ལ་དེ་འདྲའི་ཐུགས་བསམ་བཞེས་ན་དཔེ་མི་སྲིད་ཀྱི་ཉེས་པ་ཆེན་པོ་ཆགས། གང་ཡིན་ཟེར་ན་ང་ཚོ་གཟུགས་པོ་འདི་རང་སྐྱབས་དགོས་ཡོད་ར། གཟུགས་པོ་འདི་རང་དཔེ་མི་སྲིད་ཀྱི་བཀའ་དྲིན་ཁ་ཤས་གཟུགས་པོ་འདི་གི་བཀའ་དྲིན་ལ་བརྟེན་ནས་དེ་ང་ཚོ་ཚེ་རིང་པོ་ཡོང་གི་རེད། ཚེ་རིང་པོ་འདི་ལ་བརྟེན་ནས་དེ་ང་ཚོ་ཆོས་བྱེད་གོ་སྐབས་རག་གི་ཡོད། དེ་རྒྱུ་མཚན་གཙོ་བོ་ར་དེ་གཟུགས་པོ་འདི་རང་ཆགས་བསྡད་དུས་ག་ལ་དཔེ་མི་སྲིད་ཀྱི་ཅིག་གཟུགས་པོ་བདག་པོ་རྒྱག་ཡ་དང་གཟུགས་པོ་ཡག་པོ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། དེ་ང་དཀྱུས་མ་རེད། ང་ཤི་ན་མ་ཤི་ན་ཁྱད་པར་ཡོད་མ་རེད། འདི་འདྲའི་ཐུགས་བསམ་བཞེས་ཡ་ཡོད་མ་རེད། ད་ཁ་སང་ང་མི་ལུས་རིན་པོ་ཆེ་ཐོབ་ཚར་བའི་རྗེས་ལ་འདི་མི་སྲིད་དཔེ་མི་སྲིད་ཀྱི་དེ་ང་ཚོ་རྩ་ཆེན་པོ་དེ་ང་ཚོ་གི་ནོར་བུ་ལབ་ཀྱི་འདུག་ང་ཚོ་གི་ནོར་བུ་ཟེར་མཁན་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། སོ་སོ་ག་རེ་ད་ལོ་ཆུང་ང་ར་ཡིན་ན་ཇི་ནི་ལ་ཇི་ནི་འདྲ་བོ་ཞིག་རེད། གང་ལྟར་འདི་སོ་སོས་ག་རེ་དགོས་ལབ་ན་འདི་ཚང་མ་ང་ཚོ་ལ་སྤྲད་མཁན་གྱི་དེ་འདྲའི་གི་ནོར་བུ་ཞིག་ཡོད་རེད་བསམ། དེ་ཁྱེད་རྣམ་པ་ཐང་ག་རོ་དེ་རེད་མོ་གོ་སི་ཡོད་ཀྱི་རེད། ད་འདི་ལས་ཀྱང་ཨ་ནི་སོ་སོ་གཟུགས་པོ་དེ་རྩ་ཆེ་གི་རེད། གང་ཡིན་ཟེར་ན་སོ་སོ་གཟུགས་པོ་དེ་བྱས་ནས་ང་ཚོ་ཆོས་བྱེད་གོ་སྐབས་ཡོད་རེད། ཨ་ནི་ཆོས་བྱས་ནས་ང་རང་ཚོ་སངས་རྒྱས་གོ་སྐབས་ཡོད། གང་ལྟར་ཡིན་ད་སངས་རྒྱས་ཟེར་ཡ་དེ་ཡང་ཨ་ནི་ཁྱེད་རྣམ་པ་མཁྱེན་དགོས་ཀྱི་ཡོད་རེད། སངས་རྒྱས་ལབ་ཡ་དེ་ཡང་ཅིག་ལྷ་ཡུལ་འདྲ་བོ་དང་ཅིག་ཡང་མི་རྒན་རྒོན་ཅིག་གི་དགོན་པ་ནང་ལ་བཞུགས་མཁན་དང་ཅིག་བྲག་ཕུག་ནང་བསྡད་མཁན་དེ་འདྲའི་གཅིག་པོ་གི་སངས་རྒྱས། ང་ཚོ་རྒྱ་ས་ལ་བསྡད་མཁན་སྤོ་ཏྲ་ལ་བསྡད་མཁན་གྱི་ཨ་ནི་སངས་རྒྱས་ཐུབ་ཀྱི་མ་རེད་གི་བསམ་བློ་འཁོར་གྱི་ཡོད་ན་འདི་ཡང་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་སངས་རྒྱས་ལབ་ཡ་དེ་ཅིག་གི་འདི་གནམ་ལ་འཕུར་ཡ་ཟེར་མཁན་འདྲ་བོ་དང་འདི་འདྲའི་དང་ཆུ་ལ་གོམ་པ་རྒྱག་འདི་འདྲའི་འདི་ཟེར་གྱི་ཡོད་མ་རེད། ད་སངས་རྒྱས་ལབ་ཡ་དེ་ད་དོན་དག་ག་རེ་ཡིན་པ་དེ། ཡིན་པ་ཧ་གོ་མཁན་དེ། གནས་སྟངས་ག་རེ་ཡིན་པ་ཧ་གོ་མཁན་དེ་ལ་ཨ་ནི་འདི་ཡང་དོགས་པ་ཁྱོན་ནས་མེད་པའི་སྒང་ནས་གནས་ལུགས་ཧ་གོ་མཁན་དེ་ལ་ཨ་ནི་སངས་རྒྱས། ད་འདི་འདྲའི་གི་ཧ་གོ་མཁན་དེ་ལ་ཨ་ནི་སངས་རྒྱས་པ་སོགས། ད་ནི་ག་ཞུ་དགོས་རེད། འདི་ལ་རོབ་ཙམ་དཔེ་ཞུས་པ་ཡིན་ན། དཔེ་ཟེར་ན་ད་འགྲེལ་བཤད་ཏོག་ཙམ་མདོར་བསྡུས་ཞུས་པ་ཡིན་ན། ད་ལྟ་ང་ཚོ་གི་དྲན་བསྡད་ཡ་དང་ཤེས་བསྡད་ཡ་གི་གནས་སྟངས་ཆ་ཚང་ང་ཚོ་ལབ་རྒྱུ་རེད་བ། ང་རང་ཚོ་ཆུང་དུས་ག་ནས་ཅིག་དཔེར་ན་ང་ཚོ་བོད་པ་ཡིན་པ་ཟེར་མཁན་འདྲ་བོ་དང་། ད་འདི་ད་ལྟ་པོར་ཊ་ལེན་རེད་ཟེར་མཁན་འདྲ་བོ་དང་། ཚུལ་ཤུལ་ཟེར་མཁན་འདྲ་བོ་དང་། དཀར་པོ། ཨ་ནི་ཁང་པ། མོ་ཊ། མོ་བཱིལ། ད་ཁ་ཤས་རེད། འདི་ཚང་མ་ང་ཚོ་ལབ་རྒྱུ་རེད་བ། རེད་བ། ཚུལ་ཤུལ་དཀར་པོ་ཟེར་མཁན་དེ་དཀར་པོ་ཡིན་པ་ང་ཚོ་ལབ་རྒྱུ་རེད་བ། ཆུང་ཆུང་སྐབས་ནས་འདི་ད་ལྟ་དཔེར་ན་རྩིག་པ་གི་ཚུལ་ཤུལ་སེར་པོ་དེ་ང་ཚོ་ཆུང་ཆུང་སྐབས་ནས་འདི་ཚུལ་ཤུལ་དེ་དམར་པོ་རེད་ལབ་ན། ད་ལྟ་ང་ཚོ་སྐད་ཆ་དྲིས་ན་འདི་དམར་པོ་རེད་ལབ། འདི་ད་ལྟ་ངས་ཁྱེད་རྣམ་པ་ལ་འདི་ཚུལ་ཤུལ་དེ་ག་རེ་ལབ་ན། ཆུང་དུས་སྐབས་ལ་ཁྱེད་རྣམ་པ་ཚང་མ་ལ་འདི་དམར་པོ་རེད་ལབ་བཞག་ཡོད་ན། འདི་དམར་པོ་རེད་ལབ་ཀྱི་རེད་བ། སེར་པོ་རེད་ལབ་ཀྱི་མ་རེད་བ། ཁ་ད་ཡ་ཙ་ལ་ཁྱེད་ཚོ་ལབ་རྒྱུ་འདི་ཚང་ལབ་རྒྱུ་རེད་བ། དམར་པོ་ཟེར་མཁན། འོ་དེ་ག་ནང་བཞིན་ད་ལྟ་ང་ཚོ་གི་སེར་པོ་མཐོང་བསྡད་ཡ་དེ་ཡང་སེར་པོ་ངོས་འཛིན་བྱེད་ཡ་དེ་ཡང་ཁོ་ལབ་རྒྱུ་རེད་བ་ཁྱེད་རྣམ་པ་ལ། དེ་ག་ནང་བཞིན་ད་ང་རང་ཚོ་གི་གང་ལྟར་སེམས་ནང་ལ་དྲན་བསྡད་ཡ་གི་གནས་སྟངས་ཆ་ཚང་ང་ཚོར་ཚུར་བླུག་རྒྱུ་རེད། ང་ཚོར་ཚུར་བླུག་རྒྱུ། ཡིན་ནའི་འདི་ཡང་ང་ཚོས་མཐོང་དུས་སྐབས་ལ་ང་རང་ཚོ་གི་སེམས་ལ་དཔེ་མཐོང་གི་འདུག་བ། དཔེར་ན་གཅིག་གིས་སྙིང་རྗེ་མོ་འདུག་ཟེར་མཁན་འདྲ་བོ། ཡག་པོ་འདུག་ཟེར་མཁན། སྡུག་ཅག་ཟེར་མཁན། སྐམ་པོ། རིང་པོ། ཐུང་ཐུང་། སྦོམ་པོ། འདི་ཚང་མ་ང་ཚོ་གིས་གཅིག་གཅིག་ལ་ཁ་ཞུ་ར། གཅིག་གཅིག་ལ་ཁ་ཞུ་ར། དཔེ་བསྟན་གྱི་ཡོད་རེད་ད། རེད་བ། གཅིག་གཅིག་ལ་དཔེ་བསྟན་གྱི། དཔེར་ན་མི་ཁ་ཞུ་ར། མི་རྫིག་པོ་ཞིག་འདུག་ལབ་ན། ཁོ་ཡང་མི་རྫིག་པོ་མེད་མཁན་ཅིག་ལ་སྟོན་དགོས་རེད་བ། ཁོ་རྫིག་པོ་མི་གཅིག་མ་གཏོགས་མེད་ན་ཁོ་རྫིག་པོ་དང་ཆུང་ཆུང་ལབ་ཤེས་ཀྱི་མ་རེད་བ། དཔེར་ན་སྤུ་གུ་སློབ་གྲྭ་ནང་ལ་སྤུ་གུ་གཅིག་མ་གཏོགས་མེད་ན་ཁོ་ཨང་ཀི་དང་པོ་ང་ཨང་ཀི་དང་པོ་ལབ་ཤེས་ཀྱི་མ་རེད། ཁོ་རང་སྤུ་གུ་གཅིག་རང་གཅིག་མ་གཏོགས་ཡོད་མ་རེད་བ། འོ་དེ་ག་ནང་བཞིན་བྱས་ག་ལྟར། ག་ཞུ་རེད། ཚང་མ་ད་ལྟ་ང་ཚོ་གི་མིག་ལྟ་དུས་ག་ཁྱེད་རྣམས་དོ་སྣང་གནང་། ད་ལྟ་དངོས་གནས་བྱས་ན་འདི་ནི་ཁང་པ་འདི་ནང་ལོགས་ལ་ཧོལ་འདི་ནང་ལོགས་ལ་ད་ཅ་ལག་སྟོང་ཕྲག་མང་པོ་འདུག་ཨ། ཡིན་ནའི་ང་ཚོ་སེམས་ནང་ལ་དོ་སྣང་ཡོང་ཡ་འདི་ཁ་ཤས་ཤིག་མ་གཏོགས་ཡོང་གི་མི་འདུག་དཔེར་ན་ཧོབ་ཏོ་ལྟ་ཐང་ག་མཐོང་གི་འདུག་གློག་མཐོང་གི་འདུག་ཨ་ནི་གཅིག་གི་ག་ཞུ་རེད་སི་ལིང་འདྲ་བོ་དང་ཅ་ལག་ཁ་ཤས་ཤིག་སོ་སོ་གི་དོ་སྣང་ཡོང་ས་མ་གཏོགས་ཤེས་དངོས་གནས་བྱས་ན་ད་ཚང་མ་ཡོད་རེད་བ། ད་ལྟ་རྗེས་ལ་འདི་ནང་ལ་ཅ་ལག་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་དོ་སྣང་ཡོད་པ་ཁ་ཤས་ཤིག་མ་གཏོགས་སེམས་ནང་ཤར་གི་མི་འདུག་ཨ། འོ་དེ་ག་ནང་བཞིན་བྱས་ནས་གང་ལྟར་ང་ཚོའི་མཐོང་ཡ་དེ་ཚང་མ་ང་རང་ཚོ་གི་མཐོང་སྙིང་བྲོ་བ་མ་གཏོགས་མཐོང་གི་ཡོད་མ་རེད། རེད་བ། དེ་ཡང་དཔེ་བཞག་པ་ཡིན་ན་དེ་ནི་ག་ཞུ་དགོས་རེད། སོ་སོ་གི་སེམས་ནང་ལ་གང་དང་པོ་སོ་སོ་གང་ལབ་རྒྱུ་དེ། ཚོས་གཞི་དང་ལབ་རྒྱུ་བཟོ་ལྟ་གྲུ་བཞི་སྒོར་སྒོར་ལེབ་ལེབ་སྦོམ་པོ་འདི་ཚང་མ་ང་རང་སེམས་ལབ་རྒྱུ་རེད། དེ་ག་ནང་བཞིན་ཚོས་གཞི་དཀར་པོ་སེར་པོ་དམར་པོ་ལྗང་གུ་ཚང་མ་ལབ་རྒྱུ་རེད། དེ་ག་ནང་བཞིན་གཅིག་ཡག་པོ་རེད་སྡུག་ཅག་རེད་ལབ་རྒྱུ། སྤྱི་ཚོགས་ནང་ལ་ཁང་པ་ཆེན་པོ་ཡོད་ན་ཡག་པོ་རེད། ཁང་པ་སྐྱོ་བོ་ཡོད་ན་སྡུག་ཅག་རེད། ད་དེ་དུས་ཚང་མ་ང་ཚོ་ལབ་རྒྱུ་རེད་མ་གཏོགས་འདི་སྡུག་ག་ད་ག་མ་རེད། ཡིན་ནའི་ཁོ་ལབ་རྒྱུ་རེད་བ། འོ་ད་དེ་ང་ཚོ་འདི་གཞི་ལ་བཞག་ནས་ང་ཚོ་ད་མི་ཚེ་ནང་ཚང་མ་ཐག་གཅོད་བྱེད་ཀྱི་ཡོད་རེད་བ། ད་དེ་ག་ལྟར་ཡིན་ནའི་འདི་འདྲའི་ཚང་མ་སོ་སོ་སེམས་ལ་དྲན་རྒྱུ་ཡོང་རྒྱུ་ཚང་མ་ཨ་ནི་ད་ག་ཞུ་དགོས་རེད། ལབ་རྒྱུ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དངོས་ཡོད་གནས་ཚུལ་གང་ཡིན་པ་མཐོང་གི་ཡོད་མ་རེད། དཔེར་ན་དཔེ་ཞུ་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་དང་པོ་ཚེས་པ་15་ལ་སངས་རྒྱས་དུས་སྐབས་ལ་ལམ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཀའ་ཆོས་གནང་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ང་ལ་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡས་ཀྱི་ལམ་ཁ་ཅིག་རྙེད་སོང་། ཡིན་ན་ཡང་ད་ལྟ་ངེད་ཀྱིས་མི་ལ་བཤད་པ་ཡིན་ན་མི་དེ་ཚོ་གོ་ས་མ་རེད་ཟེར་བ། དཔེར་ན། ཀིན་ཌར་གར་ཌེན་སྤུ་གུ་གཅིག་ལ་ཡུ་ནི་ཝར་སི་ཊི་གི་སློབ་སྦྱོང་དེ་འདྲ་བསླབ་པ་ཡིན་ན་སྤུ་གུ་དེ་མགོ་ཚོས་ཀྱི་མ་རེད་བ། ཁ་ལ་མཐོ་དྲགས་ནས་གོ་གནས་མཐོ་དྲགས་ནས་ཁོ་སྤུ་གུ་དེ་མགོ་ཚོས་ཀྱི་མ་རེད། བསླབ་པ་ག་ཚོད་བསླབ་ནས་མགོ་ཚོས་ཀྱི་མ་རེད་བ། ཨོ་དེ་ག་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ང་ལ་ལམ་ཁ་ཅིག་རྙེད་སོང་དེ་ཡིན་ན་ཡང་ངེད་ཀྱི་ལམ་ཁ་དེ་ཤེས་མཁན་གྱི་གོ་ཉན་ཐུབ་མཁན་གྱི་ཨ་ནི་ད་ལྟ་མི་མི་འདུག་དེ་ཡིན་ཙང་ཨ་ནི་ད་ལྟ་ངས་གསུང་གི་མེད་ཟེར། ག་ལྟར་ཡིན་ནའི་ཉི་མ་49་ཐམ་པ་གསུངས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ཁ་རྙེད་རྒྱུ་དེ་ད་ངས་མི་དེ་ལ་བཤད་རོགས་གྱིས། ད་དཔེ་ཁོ་རང་ལྷ་ཡུལ་དང་དེ་འདྲའི་ལྷ་དང་ནི་མང་པོ་གིས་ཁྱེད་བཀའ་ཆོས་དེ་དངོས་གནས་ཁྱེད་རང་ལ་ལམ་ཁ་རྙེད་རྒྱུ་དེ་ང་ཚོ་ལ་བཤད་རོགས་གྱིས་གསུངས་དུས་སྐབས་ལ་ཨ་ནི་བཀའ་ཆོས་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་སངས་རྒྱ་གར་བི་ཧར་ལ་ཡོད་ད་ལྟ་རྡོ་རྗེ་གདན་ཟེར་མཁན་དེ་དཔེ་གནས་རྩ་ཆེན་པོ་བརྩི་གི་ཡོད་པ་ད་སངས་རྒྱས་ས་ས་ཆ་དེ་ཡིན་གསུང་གི་ཡོད་རེད། དེ་སངས་རྒྱས་ཚར་བའི་རྗེས་ལ་ནི་ཝཱ་ར་ཎ་སི་ཟེར་མཁན་དེ་ཡང་ཆུ་ཚོད་ཁ་ཤས་རྗེས་ལ་མོ་ཊ་བཏང་ཕེབས་དེང་སང་འདུག་ཨ་ཝཱ་ར་ཎ་སི་ཟེར་མཁན་ཅིག་འདུག་ཨ། འོ་དེ་ལ་ཡང་བཀའ་ཆོས་དང་པོ་དེ། ཆོས་དང་པོ་དེ། སངས་རྒྱས་དེ་སངས་རྒྱས་ཚར་བའི་རྗེས་ཆོས་དང་པོ་དེ་གནང་ས་སུ་ལ་གནང་ལབ་ན། དེ་ནི་ཁ་སང་སྔས་མ་དེ་ཁོང་རའི་སྒོམ་རྒྱབ་དུས་ཀ་རོགས་པ་མི་ལྔ་ཡོད་ཨ། མི་ལྔ་ཞིག་ད་ཅི་ངས་ཞུས་སོང་ཨ། འོ་ཁོང་ཚོ་ཕ་གི་ལ་བསྡད་ཡོད་ཟེར་བ་དེ་དུས་ཀ་ལ་ཝཱ་ར་ཎ་སི་ལ། ཨ་ནི་ཁོང་ཚོ་རྩ་ལ་ཕེབས་ནས་ད་ང་ལ་ལམ་ཁ་དེ་འདྲས་རྙེད་སོང་། དེ་ཁོང་ལམ་ཁ་དེ་ཁོང་དང་ཁོ་དེ་ཁོ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཞུ་ག་རེད། དེ་དང་པོ་དེ་ཁོང་ཚོ་ཆགས་ཀྱི་དེ་གསུང་ཡས་དེ་ག་རེ་གསུང་ཡོད་ཟེར་ན་བདེན་པ། བདེན་པ་གསུངས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་དང་པོ་དེ་ག་རེ་བདེན་པ་བཞི་གསུངས་ཡོད་རེད་ལོ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་གང་ལྟར་བདེན་པ་བཞི་ཐམ་པ་གསུངས་ཡོད་རེད། དེ་བདེན་པ་གསུངས་དུས་ག་ལ་ད་ལྟ་ང་ཚོའི་ནམ་རྒྱུན་བཤད་ཡས་ཀྱི་བདེན་པ་ཅིག་འདུག་བ། ང་ཚོས་ང་དེ་བདེན་པ་རེད། ངས་བདེན་པ་བཤད་ཀྱི་ཡོད་ལབ་ཀྱི་འདུག་བ། དེའི་བདེན་པ་དེ་འཇིག་རྟེན་གྱི་བདེན་པ། དེའི་བདེན་པ་དེ་ད་དེ་ག་ཞུ་རེད། གནས་སྟངས་ལ་དཔག་པའི་བདེན་པ་རེད་བ། ཁོ་འདི་ལ་འདི་སོ་སོ་གིས་གང་དྲན་རྒྱུ་དེ་བཤད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་དེ་གང་ཡིན་པ་ཧ་གོ་མ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡ་བཀའ་ཆོས་ནང་ལ་བཤད་ཡ་དེ་ད་དངོས་ཡོད་གནས་ཚུལ་གང་ཡིན་པ་དེ་རང་འདི་གསུང་གི་ཡོད་རེད་ད། དཔེར་ན་ཆ་བཞག་པ་འདྲ་བ་ཡིན་ན། ད་འདི་བདེན་པ་དེ་གསུངས་ན་ད་སྟོང་པ་ཉིད་སྐོར་ལ་གསུང་གི་ཡོད་རེད། ད་འདི་རོབ་ཙམ་ཞུས་པ་ཡིན་ན་དེ་ནི། དངོས་ཡོད་གནས་ཚུལ་ང་ཚོ་མཐོང་གི་ཡོད་མ་རེད། ད་ལྟ་ཅིག་ངས་ཞུ་བ་ནང་བཞིན་ང་ཚོས་གང་མཐོང་བ་དེ་ང་རང་ཚོ་གི་ཤེས་པ་དེ་རང་མཐོང་གི་ཡོད་རེད་མ་གཏོགས། དཔེར་ན་ཆ་བཞག་པ་འདྲ་བ་ཡིན་ན། མར་སི་ཡོད་འཛམ་བུ་གླིང་གཞན་དག་མར་སི། མར་སི་ནང་ལོགས་ལ་ཨ་ནི་དེ་འདྲའི་སེམས་ཅན་དེ་འདྲའི་ཅིག་ཡོད་རེད། མི་དེ་འདྲའི་ཅིག་ཁང་པ་དེ་འདྲའི་ཅིག་ལབ་ན་ད་ལྟ་ང་ཚོ་གི་བསམ་བློ་བཏང་ཐུབ་ཀྱི་མ་རེད་བ། ག་ཚོད་ང་ཚོ་ཆུ་ཚོད་ཀྱིས་མཐོང་མྱོང་ཡོད་མ་རེད་བ། པིག་ཅར་ནང་ལ་ཨ་ནི་ད་ཨེ་ལི་ཡན་ཟེར་པིག་ཅར་ནང་ལ་ཁ་ཤས་ཀྱིས་གྲུ་བཞི་འདྲ་བོ་འདི་འདྲ་མཐོང་བ་ཡིན། ད་ཁོ་འདི་སེམས་ལ་ཤར་ཐུབ་ཀྱི་མ་རེད། ཤེས་མར་སི་ནང་མི་ག་འདྲས་བསྡད་ཀྱི་དུག་ལོག་ག་རེ་གོན་ཡོད་ཁ་ལག་ག་མར་སི་ནང་ཁ་ཚ་མི་ཡོད་པ་ཡིན་ན་ཞུ་བ་ད་ངས་ཡོད་ཞུ་བ་མ་རེད། ད་མི་ཡོད་པ་ཡིན་ན་ཨ་ནི་ད་ག་ཞུ་རེད། དུག་ལོག་ག་འདྲས་གོན་གྱི་རེད། ཁ་ལག་ག་རེ་ཟ་གི་ཡོད། སྡོད་སྟངས་ག་འདྲས། ང་ཚོ་ད་ལྟ་འདི་ལ་ཟུར་འདི་ག་ཚོད་ཡང་ཧ་གོ་གི་ཡོད་མ་རེད། དེ་ང་ཚོ་ཅིག་བསམ་བློ་བཏང་ཤེས་ཀྱི་མ་རེད། ད་ག་འདྲས་ཅིག་དེ་ག་འདྲས་ཅིག་ཧ་གོ་གི་ཡོད་མ་རེད། ཨོ་དེ་ག་ནང་བཞིན་བྱས་ནས་གང་ལྟར་ཡིན་ནའི། ང་རང་ཚོ་གང་ཤེས་པ་དེ་མ་མཐོང་གི་ཡོད་མ་རེད། དེ་གང་ཤེས་པ་དེ་མཐོང་དུས་ག་ལ་ནི་དངོས་ཡོད་གནས་ཚུལ་མཐོང་གི་ཡོད་མ་རེད། ང་རང་ཚོ་མཐོང་སྙིང་བྲོ་བ་དེ་མ་མཐོང་གི་ཡོད་མ་རེད། དཔེར་ན་རྫིག་པོ་འདུག་ལབ་ཡ་དེ་ང་གི་སེམས་ནང་དྲན་རྒྱུ་རྫིག་པོ་འདུག་ར། རྣམ་པ་མཛེས་པོ་འདུག་ལབ་ཡ་དེ་ང་གི་སེམས་ནང་དྲན་རྒྱུ་དེ་རེད་མ་གཏོགས་ཡང་རྣམ་པ་མཛེས་པོ་དང་རྫིག་པོ་འདུག་ལབ་ཡ་དེ་དེ་རིང་རྫིག་པོ་རྣམ་པ་མཛེས་པོ་ཡིན་ན་ཡང་སང་ཉིན་གཞན་དག་ཅིག་མཐོང་ན་ཡང་ཁོ་འདི་དང་ཁོ་མ་འདྲ་འགྱུར་འགྲོ་གི་རེད་བ། བསམ་བློ་འགྱུར་འགྲོ་གི་རེད་བ། དེ་ཡིན་ཙང་དངོས་ཡོད་གནས་ཚུལ་དེ་མ་རེད། ད་ང་དངོས་ཡོད་གནས་ཚུལ་དེ་ག་རེ་མཐོང་བ་ཟེར་ན། དངོས་ཡོད་གནས་ཚུལ་དེ་ག་རེ་དོན་དངོས་ལ་ཨ་ནི་སྟོང་པ་ཉིད་རེད། སྟོང་པ་ཉིད་དེ་ཡང་གནས་སྟངས་ག་འདྲ་ཆགས་ཀྱི་རེད་ཞུས་པ་ཡིན་ན། དེ་ནི་དཔེར་ན་ཁང་པ་དེ་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་ཁང་པ་དེ་ཡོད་མ་རེད་ལབ་ན། ཁང་པ་དེ་དངོས་ཡོད་གནས་ཚུལ་དེ་ཨ་ནི་དངོས་གནས་བདེན་པ་བརྩིས་པ་ཡིན་ན་ཁང་པ་དེ་རང་ཡོད་མ་རེད་ལབ་ན། མི་མང་ཆེ་གིས་ཁང་པ་དེ་ཡོད་མ་རེད་ལབ་ག་རེ་ལབ་ཀྱི་རེད་ཟེར་བ། ང་ཚོ་ཚང་མ་ད་ལྟ་ཁང་པ་དེ་ནང་བསྡད་འདུག་ཟེར། ང་ཚོ་ད་ལྟ་ཁང་པ་དེ་ནང་བསྡད་འདུག་ང་ཚོ་དེ་ག་ཞིག་རེད། བུ་ལོན་མོར་གེ་ཇི་ལེན་ནས་ཁང་པ་དེ་དཀའ་ངལ་རྒྱག་ནས་ང་ཚོ་མོར་གེ་ཇི་སྤྲད་དང་སྤྲད་བཞིན་པ་བྱས་ང་ཚོ་བསྡད་འདུག་དེ་ང་ཚོ་དེ་འདི་ཡོད་མ་རེད་ལབ་ག་རེ་ལབ་ཀྱི་རེད་གསུང་གི་ཡོད་ན། དེ་འདི་འདི་ལ་ཐུགས་བསམ་བཞེས་དགོས་རེད། བསམ་བློ་ང་ཚོ་བསམ་བློ་བཏང་ནས་ཧ་གོ་བ་དང་བསམ་བློ་མ་བཏང་ནས་ཧ་གོ་བ་གཉིས་ཡོད་རེད། དེ་ལ་ཀུན་རྫོབ་དང་དོན་དམ་གསུང་གི་རེད། གང་ལྟར་ཡིན་ནའི་བསམ་བློ་མ་བཏང་ན་ད་ཁང་པ་དེ་ཡོད་རེད་བ། བསམ་བློ་མ་བཏང་ད་བསམ་བློ་ཡག་པོ་བཏང་པ་ཡིན་ན། དཔེར་ན་ངས་ཁྱེད་རྣམ་པར་བཀའ་འདྲི་ཞུས་ན། འདི་ཁང་པ་དེ་ཡོད་ན་ར། ཁང་པ་དེ་ཡོད་ན། ངས་ཐོག་ཁ་ལ་མཛུབ་གུ་བཙུགས་ནས་གནམ་ལ་མཛུབ་གུ་བཙུགས་ནས་འོ་ཐོག་དེ་ལ་མཛུབ་གུ་བཙུགས་ནས་འདི་ཁང་པ་དེ་རེད་པས་ལབ་ན། འདི་ཁང་པ་མ་རེད་བ། འདི་ཁྱེད་རྣམ་པ་གིས་འདི་ཁང་པ་མ་རེད་ལབ་ཀྱི་རེད་བ། འདི་ཁང་པ་མ་རེད། འདི་ཐོག་དེ་རེད་མ་གཏོགས་ཁང་པ་མ་རེད་ལབ་ཀྱི་རེད་བ། དེ་ག་ནང་བཞིན་ངས་རྩིག་པ་དེ་ལ་མཛུབ་གུ་བཙུགས་ནས་འདི་ཁང་པ་དེ་རེད་པས་ལབ་ན། འདི་ཁང་པ་མ་རེད་ལབ་ཀྱི་རེད་བ། འདི་རྩིག་པ་དེ་རེད་མ་གཏོགས་ཁང་པ་མ་རེད། དེ་ག་ནང་བཞིན་ངས་ཞལ་ལག་ལ་མཛུབ་གུ་བཙུགས་འདི་ཁང་པ་དེ་རེད་ལབ་ན། འདི་ཁང་པ་མ་རེད་ལབ། འདི་ཞལ་ལག་རེད་ལབ་ཀྱི་རེད་བ། ད་ཐོག་དེ་ཁང་པ་མ་རེད། རྩིག་པ་དེ་ཁང་པ་མ་རེད། ཞལ་ལག་དེ་ཁང་པ་མ་རེད། དེ་ཁང་པ་ག་པར་འགྲོ་སོང་ད། དེ་ཁང་པ་ག་པར་འགྲོ་སོང་། ད་ཁང་པ་རྙེད་ཡ་མི་འདུག་དེ་འདྲ་ཅིག་རྙེད་ཡ་མི་འདུག་ཨ། ད་ལྟ་ང་ཚོ་ཁང་པའི་ནང་ལ་བསྡད་ཀྱི་བསྡད་ཀྱི་ལ་ཁང་པ་རྙེད་ཡ་མི་འདུག་ཨ། འོ་དེ་ག་ནང་བཞིན་ད་ཡིན་ན་ཡང་ཁང་པ་འདི་ན་འདི་ཡང་འདི་མ་རེད་དེ། ཡིན་ན་ཡང་རྩིག་པ་ཐོག་འདུག་ཨ་ལབ་ཀྱི་འདུག་ཨ། ཡིན་ན་ངས་ཐོག་ལ་འདུག་ཐོག་འདུག་ཨ། ཡང་ཐོག་འདི་ལ་ཞིབ་འཇུག་གནང་བ་ཡིན་ན། འདི་ཡང་ཞིབ་འཇུག་མ་བྱས་པ། ད་ཞིབ་འཇུག་བྱས་པ་ཡིན་ན་ངས་ཐོག་འདི་ལ་མཛུབ་གུ་བཙུགས་ནས། ད་འདི་ཐོག་དེ་རྩིག་པ་དེ་རེད་པས། ཁ་ཚ་ཐོག་དེ་རེད་ལབ་ན། འདི་ཡང་ཐོག་འདི་གཅིག་པོ་མ་རེད། ཐོག་འདི་ཆ་ཚང་རེད་ལབ་ཀྱི་རེད་བ། འདི་གཅིག་པོ་མ་རེད་ལབ་ཀྱི་རེད་བ། འདི་ཡང་འདི་ཁ་ཤོར་འདི་ཐོག་འདི་ཆགས་པ་ལ་ཡང་མང་པོ་ཞིག་ཚུར་འཛོམས་དགོས་ཀྱི་འདུག་བ། ཐོག་གི་པད་ཀར་པིས་མང་པོ་ཞེ་པོ་ཅིག་ཚུར་འཛོམས་ནས་ཡང་ཐོག་དེ་ཆགས་ཀྱི་འདུག་བ། དེ་ག་ནང་བཞིན་ཡང་རྩིག་པ་ལབ་ཡ་དེ་ཡང་ཕྱོགས་གཅིག་གཅིག་པོ་ལ་མཛུབ་གུ་བཙུགས་ནས་འདི་ཁང་པ་དེ་རྩིག་པ་རེད་ལབ་ན། འདི་རྩིག་པ་མ་རེད། འདི་རྩིག་པ་དེ་ཟུར་གཅིག་རེད་མ་གཏོགས་རྩིག་པ་ཆ་ཚང་མ་རེད་ལབ་ན། རྩིག་པ་དེ་ཡང་རྩིག་པ་ཆ་ཚང་ཚུར་འཛོམས་དགོས་པ། གང་ལྟར་ཡང་ངས་མང་པོ་ཞེ་པོ་ཅིག་ཚུར་འཛོམས་ནས་ཨ་ནི་གཞི་ནས་ཨ་ནི་ཁང་པ་ཆགས་ཀྱི་འདུག་བ། ཁང་པ་ཟེར་མཁན་སེམས་ལ་ཤར་གྱི་འདུག་བ། ཁང་པ་ཟེར་མཁན་ཞིག་དཔེར་ན་མོ་ཊ་ཟེར་མཁན་དེ་འདི་འཁོར་ལོ་གཅིག་པོ་ལ་བཏགས་ནས་འདི་མོ་ཊ་རེད་ལབ་ཀྱི་མ་རེད་བ། དེ་སྒེའུ་ཁུང་གཅིག་པོ་ལ་མཛུབ་གུ་བཙུགས་ན་འདི་སྒེའུ་ཁུང་རེད་ལབ་ཀྱི་མོ་ཊ་ལབ་ཀྱི་མ་རེད་བ། དེ་ག་ནང་བཞིན་གཅིག་མོ་ཊ་གི་ཁ་ཞུ་རེད་ད་ཨིན་ཇིན་ཞུ་རེད། མོ་ཊ་གི་ད་གཞི་འདྲ་བོ་རེད། འདི་གཅིག་པོ་འདིར་མཛུབ་གུ་བཙུགས་ནས་འདི་མོ་ཊ་རེད་ལབ་ན་འདི་མོ་ཊ་མ་རེད། འདི་གཞི་རེད་ལབ་ཀྱི་རེད། གང་ལྟར་ཡིན་ནའི་མོ་ཊ་ཚུར་ཆགས་པ་བྱས་པ་ལ་མོ་ཊ་ཟེར་མཁན་གྱི་སེམས་ནང་ལ་ཤར་ཡ་དོན་དག་ལ་ཨ་ནི་དང་པོ་མང་པོ་ཅིག་ཚུར་འཛོམས། ཅ་ལག་སྟོང་ཕྲག་མང་པོ་ཚུར་འཛོམས་ནས་མོ་ཊ་ཆགས་ཀྱི། དེ་ག་ནང་བཞིན་ཁང་པ་འདི་ཡོད་པ་བྱས་པ་ལ་རྩིག་པ། ཐོག་ཞལ་ལག་སྒོ། སྒེའུ་ཁུང་མང་པོ་ཞེ་པོ་ཅིག་ཚུར་འཛོམས་ནས་ཨ་ནི་ཁང་པ་དང་ཟེར་མཁན་ཅིག་ཆགས་འགྲོ་གི་འདུག་བ། དེ་བྱེད་དུས་གང་སེམས་ནང་ལ་དེ་ཁང་པ་ཟེར་མཁན་དེ་དངོས་སུ་ང་ཚོ་ད་ལྟ་ཧོབ་ཏུ་ཁང་པ་ཁང་པ་ལབ་ཡ་དེ་རྙེད་ཡ་མི་འདུག་བ། དེ་འདྲ་ཅིག་བཙལ་བ་ཡིན་ན། དེ་ག་ནང་བཞིན་བྱས་ནས་ང་རང་ཚོ་གི་སེམས་ནང་ལ་དྲན་བསྡད་ཡ་དང་མཐོང་བསྡད་ཡ་གི་གནས་སྟངས་ཚང་མ་དེ་འདྲ་ཞིག་ཞིབ་འཇུག་བྱས་པ་ཡིན་ན། ཕར་ཁ་རེ་རེ་ཁ་ལ་ཕར་ཁ་ཌའི་སེག་ཊི་བྱེད་དགོས་ལ། ཨིན་ཇི་སྐད་ལ་ཌའི་སེག་ཊི་ཞིབ་འཇུག་གནང་བ་ཡིན་ན་རྙེད་ཡ་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་སྤྲོ་ལངས་ཡ་དང་ད་ང་སྤྲོ་ལངས་འདི་རྩིག་པ་ཞུ་ས་གི་འདུག་ལ། འདི་སྤྲོ་ཟེར་མཁན་དེ་ལ་ཞིབ་འཇུག་གནང་བ་ཡིན་ན་ང་ག་རེ་བྱས་ལངས་གི་འདུག་ག་པར་ལངས་གི་འདུག་ཞིབ་འཇུག་གནང་བ་ཡིན་ན་སྤྲོ་ལངས་གི་དེ་རྙེད་ཡ་ཡོད་མ་རེད། འོ་དེ་ག་ནང་བཞིན་བྱས་ནས་ཁ་ཞུ་གི་རེད། དུས་ཚོད་ལབ་ཀྱི་འདུག་དུས་ཚོད། དུས་ཚོད་ལབ་ན་དུས་གསུམ་ཡོད་རེད་བ། འདས་པ། མ་འོངས་པ། ད་ལྟ་ལབ་ན། Past, present, ག་ལ future ལབ་ན་དུས་གསུམ་ཡོད་རེད་བ། ད་མ་འོངས་པ་དེ་ད་ལྟ་ཡོང་རྒྱུ་རེད་བ། སང་ཉིན་ད་ལྟ་ཡོང་རྒྱུ། སང་ཉིན་ད་ལྟ་ཡོད་རེད་ལབ་ཤེས་མ། སང་ཉིན་ད་ལྟ་ཡོང་རྒྱུ་རེད། ད་ལྟ་ཧ་གོ་ཡོད་མ་རེད། འདས་པ་ཁ་སང་འགྲོ་ཚར་རེད། འདི་ལ་ཡོད་མ་རེད་ལབ། འདི་གཉིས་ལས་སླ་པོ་འདུག་བ། སང་ཉིན་ཡོད་མ་རེད་ལབ་ན་འགྲིག་གི་རེད། ག་རེ་ཟེར་ན་སང་ཉིན་ད་ལྟ་ཡོང་རྒྱུ་རེད་བ། ཁ་སང་ཡོད་མ་རེད་ལབ་ན་དེ་ལས་སླ་པོ་རེད། ཁ་སང་ཚར་ཚར་རྫོགས་ཚར་རེད་བ། ད་དེ་རིང་ཡོད་མ་རེད་ལབ་ན། ད་ག་རང་དེ་རིང་ང་ཚོ་ད་ལྟ་གསོན་པོ་འདུག་བ། དེ་ད་ལྟ་དེ་རིང་ཡོད་མ་རེད། ག་འདྲས་རེད་ཡོད་མ་རེད། དུས་ཚོད་ཡོད་མ་རེད་ལབ་ན་དེ་ཡང་ཁ་ཤོར་སེམས་ལ་དང་པོ་བསམ་བློ་མ་བཏང་ན་སེམས་ལ་ཤོང་གི་ཡོད་མ་རེད། ག་རེ་ཟེར་དེ་རིང་ཡོད་མ་རེད། དེ་རིང་ང་ཚོ་ད་ལྟ་འདུག་བ། དཔེར་ན་ཆ་བཞག་འགྲོ་ཡིན་ན་2025ཡོད་མ་རེད་ལབ་ན། ཡང་ང་ཚོ་ད་ལྟ་25འགྲོ་དང་འགྲོ་བཞིན་པ་རེད་བ། དེ་ཡོད་མ་རེད། ག་འདྲས་ལབ་དགོས་ཡོད་མ་རེད། དེ་ཡང་དེ་ཞིབ་འཇུག་བྱས་ན། 2025། འདི་ཡང་ཟླ་བ་12་ལ་ཕར་བགོ་བཤའ་རྒྱབ། ཟླ་བ་12་དེ་ཡང་བདུན་ཕྲག་གཅིག་ལ་བགོ་བཤའ་རྒྱབ། ག་ཟླ་བ་གཅིག་ལ་བགོ་བཤའ་རྒྱབ། ཟླ་བ་གཅིག་དེ་ཡང་བདུན་ཕྲག་བཞི་ལ་བགོ་བཤའ་རྒྱབ། བདུན་ཕྲག་བཞི་དང་བདུན་ཕྲག་གཅིག་ལ་བགོ་བཤའ་རྒྱབ། བདུན་ཕྲག་གཅིག་དེ་ཡང་ཉི་མ་བདུན་ལ་བགོ་བཤའ། ཉི་མ་བདུན་དེ་ཡང་ཉི་མ་གཅིག་ལ་བགོ་བཤའ་རྒྱབ། ཉི་མ་གཅིག་དེ་ཡང་ནི་ཁ་ཚ་ཆུ་ཚོད་24་བོ་ཆུ་ཚོད་གཅིག་ལ་བགོ་བཤའ། ཆུ་ཚོད་གཅིག་དེ་ཡང་སྐར་མ། སྐར་མ་སེ་ཀེན། སེ་ཀེན་དེ་ཡང་མི་ལི་སེ་ཀེན། མའི་ཀོ་རོ་སེ་ཀེན། དེ་འདྲའི་ཆེ་ཉུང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 ་མཐའ་མ་དུ་པ་དེ་འདྲ་བྱེད་ར། ག་རེ་གང་སྲིད་ཡོད་པ་ཡིན་ན་མགོ་དང་རྐུབ་དང་བར་ཅིག་ཡོང་གི་རེད་བ། ག་ཅ་ལག་ག་རེ་ག་རེ་གནས་སྟངས་ཅིག་ཡིན་པ་ཡིན་ན་དེ་འདྲའི་ཅིག་ཞིབ་འཇུག་གནང་བ་ཡིན་ན་ཉུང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 ་འགྲོ་དུས་ཨ་ནི་མཐའ་མ་དེ་ལ་ཡང་མཛུབ་འཛུགས་ས་མེད་པ་ཆགས་འགྲོ་གི་འདུག་བ། དེ་ཟེར་དུས་ག་ལ་ད་ལྟ་ཟེར་མཁན་གནས་སྟངས་དེ། དུས་ཚོད་ད་ལྟ་ཟེར་མཁན་དུས་ཚོད་དེ་ཡང་རྙེད་ཡ་མེད་པ་ཆགས་ཀྱི་རེད། དེ་ཟེར་དུས་ག་ལ་མེད་པ་ཡིན་ན་མེད་པ་ཅིག་ད་ལྟ་དངོས་གནས་བྱས་ན་མི་འདུག་བ་བསམ་བསམ་སེམས་ལ་ཤར་ཐུབ་པ་བྱུང་སོང་ན། ད་འདི་ཡང་ཉི་མ་བཏང་བ་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་འདི་བསམ་བློ་ཡང་སེ་ཡང་སེ་བཏང་ནས་ཨ་ནི་གང་འདི་སེམས་ལ་བརྟན་པོ་ཅིག་ཆགས་ཐུབ་པ་བྱུང་བ་ཡིན་ན་འདི་ལ་ཁེ་བཟང་ག་རེ་ཡོད་རེད། དེ་ནས་ཧ་གོ་སྟོང་པ་ཉིད་ཡིན་པ་ཁེ་བཟང་སྟོང་པ་ཡིན་པའི་ཤར་ནས་ང་ལ་ཁེ་བཟང་ག་རེ་ཡོད་ཐུགས་བསམ་བཞེས་པ་ཡིན་ན་ཁེ་བཟང་དེ་ག་རེ་ཡོད་ཞུ་ན། དཔེར་ན། ང་ཚོ་གི་གཉིད་ལམ་བཏང་དུས་སྐབས་ལ་གཉིད་ལམ་ནང་ལ་ཁང་པ་དང་མོ་ཊ་དང་མི་དང་ག་རེ་ཅ་ལག་མོ་ག་རེ་ཡིན་ན་ཡང་གཉིད་སད་པ་དང་འདི་ད་གཉིད་ལམ་རེད་ཤག་ལབ་ཡོད་ར། འདི་ད་གཉིད་ལམ་རེད་ཤག་དངོས་གནས་རེད་མི་འདུག་གཉིད་ལམ་རེད་ཤག་མ་གཏོགས་དངོས་གནས་རེད་མི་འདུག་བསམ། འདི་གི་ངའི་ཁང་པ་ཟེར་ནས་གཅིག་གི་འདི་ལ་གཅིག་འཛིན་པ་དང་འདི་རེ་དཀའ་ངལ་ཡོད་མ་རེད། གཉིད་སད་པ་དང་འདི་ད་ངའི་གཉིད་ལམ་རེད། རྫུན་མ་རེད་ཤག་ངའི་གཉིད་ལམ་རེད་ཤག་ལབ་ནས་འདི་བྱས་ནས་སེམས་ལ་དཀའ་ངལ་ཤར་གི་མ་རེད། གཉིད་སད་ཚར་བའི་རྗེས་ལ། འོ་དེ་ག་ནང་བཞིན་བྱས་ནས་དཀའ་ངལ་མ་བྱེད་པའི་རྒྱུ་མཚན། སེམས་ཁྲལ་མ་གཉིད་ལམ་གྱི་ཁང་པ་དེ་ལ་སེམས་ཁྲལ་མ་བྱེད་པའི་རྒྱུ་མཚན་ག་རེ་རེད། གང་ཡིན་ཟེར་ན་དེ་མེད་པ་རེད་བ། གཉིད་ལམ་རྫུན་མ་ཡིན་པ་ཧ་གོ་ནས། གཉིད་ལམ་ཟེར་མཁན་དེ་རྫུན་མ་ཡིན་པ་མེད་པ་ཡིན་པའི་རྒྱུ་མཚན་གྱིས་ཧ་གོ་ནས་དེ་ང་དེ་ལ་སེམས་ཁྲལ་བྱེད་ཀྱི་ཡོད་མ་རེད་བ། འོ་དེ་ག་ནང་བཞིན་སེམས་ཁྲལ་ཟེར་ད་འདི་ངའི་ཁང་པ་རེད། འདི་ངའི་མོ་ཊ་ཟེར་བ་འདི་སེམས་ཁྲལ་དེ་ཁྱོད་རང་བྱེད་ས་ག་རེ་ཡོད་མ་ག་གཉིད་ལམ་ཡིན་པ་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད་བ། འོ་དེ་ག་ནང་བཞིན་བྱས་ནས་གང་ཟེར་ང་ཚོའི་ད་ལྟ་གི་ཁང་པ་དེ་མེད་པ་དངོས་གནས་བྱས་ན་ཞིབ་འཇུག་བྱས་པ་ཡང་མེད་པ་སོ་སོ་གི་སེམས་ལ་ཤར་ཐུབ་པ་བྱུང་བ་ཡིན་ན། ཁང་པ་དེ་ལ་ད་དེ་ངའི་ཁང་པ་རེད། དེ་སེམས་ཁྲལ་དེ་བྱེད་དགོས། གཉིད་ལམ་ནང་ལ་གཅིག་པ་གཅིག་རྐྱང་ཆགས་སོང་། དེ་ཡིན་ཙང་ད་ལྟ་ང་ཚོ་གི་ད་ལྟ་གནས་སྟངས་འདི་ཡང་ངས་གཉིད་ལམ་དུ་ཞུ་གི་ཡོད་མ་རེད། ད་ལྟ་གནས་སྟངས་འདི་ཡང་གཉིད་ལམ་ནང་བཞིན་ཡིན་གསུང་གི་ཡོད། གང་ཡིན་ཟེར་ན་འདི་ཡང་མེད་པ་ཅིག་ཡོད་པ་ཅིག་ངོས་འཛིན་གྱི་བྱེད་ཀྱི་ཡོད་རེད། ཁང་པ་ཟེར་མཁན་དེ་ཡོད་ད་ཡོད་མ་རེད། ཡིན་ནའི་མོ་ཊ་ཡོད་ད་ཡོད་མ་རེད། ཡིན་ནའི་ད་མེད་པ་ཅིག་ཡོད་པ་བཟོས་སེམས་ནང་ལ་ཤར་ནས། ཨ་ནི་ཡིན་ན་ཡང་མེད་པ་ཟེར་དུས་ག་ལ་ཆ་ཚང་མེད་པ་སྟོང་པ་ཚོ་ག་བཀོད་ཅིག་མེད་པ་འདི་ལ་ཡང་གཞན་ལ་བསམ་བློ་བཏང་འགྲིག་གི་ཡོད་མ་རེད། བསམ་བློ་མ་བཏང་ན་ཡོད་པ་ཀུན་རྫོབ་དང་དོན་དམ་གཉིས་སོང་བ་དོན་དག་འདི་སོང་བ་བསམ་བློ་མ་བཏང་ན་མིང་བཏགས་ས་ཙམ་ཅིག་ཡོད་པ་ཅིག་ངོས་འཛིན་གནང་དགོས་ཀྱི་ཡོད། དཔེར་ན། ཅ་ལག་ཅིག་མཐོང་བ་ཡིན་ན་རོ། ཅ་ལག་ཅིག་མཐོང་བ་ཡིན་ན། འདི་འདྲ་ཅིག་མཐོང་བ་ཡིན་ན། མིང་བཏགས་ས་ཙམ་གྱིས་དེ་འབྲུ་ཕོར་འབྲུ་བླུགས་ས་གི་ལྷ་ཞོར་ད་འབྲུ་ཕོར་ཟེར་མཁན་དེ་ཡོད་པ་ཅིག་ངོས་འཛིན་གནང་། ཡིན་ན་ཡང་དོན་དངོས་སུ་ཞིབ་འཇུག་བྱས་པ་ཡིན་ན་མེད་པ་ཅིག་ཧ་གོ་ཡ་ཅིག་དང་སེམས་ནང་ལ་མཐོང་ཡ་ད་མཐོང་གི་འདུག་མིང་བཏགས་ས་ཙམ་ཅིག་འདུག་དེ་ཡིན་ན་ཡང་བསམ་བློ་ཞིབ་འཇུག་བཏང་བ་ཡིན་ན་མི་འདུག་ཨ་བསམ་པའི་བསམ་བློ་ཅིག་དང་དེ་འགྲོ་སྟངས་དེ་འདྲ་བྱ་དགོས་ཀྱི་རེད། ད་དུས་ཚོད་གཅིག་རང་གཅིག་ལ། མཐོང་ཡང་མཐོང་དངོས་གནས་མི་འདུག་བསམ་པའི་བསམ་བློ་འདི་གཉིས་ཀ་སེམས་ལ་བཞག་འདི་འདྲའི་བྱུང་བ་ཡིན་ན་ཨ་ནི་ག་ཞུ་གི་རེད། འཛིན་པ་ཞུ་གི་ར། ག་ད་ཅི་ངས་ཞུ་བ་གཉིད་ལམ་ནང་ལ་ཡོད་རྒྱུ་ཅ་ལག་དེ་ཚོ་ལ་ང་ཚོ་འཛིན་པ་ཡོད་མ་རེད། གང་ཡིན་ཟེར་ན་དོན་དངོས་ལ་མེད་པ་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་གི་མཐོང་བསྡད་ཀྱི་ཅ་ལག་དེ་ཚོ་མིང་བཏགས་ས་ཙམ་ཅིག་ད་འདུག་སྟེ་ཡིན་ན་ཡང་དོན་དངོས་འདི་ལ་དངོས་གནས་ན་ཞིབ་འཇུག་བྱས་པ་ཡིན་ན་མི་འདུག་པ་བསམ་པ་འདི་འདྲའི་གནང་ཐུབ་པ་བྱུང་ན་ཨ་ནི་ག་ཞུ་གི་རེད། འཛིན་པ་ཟེར་མཁན་འཛིན་པ་བྱེད་མཁན་མེད་པ་ཆགས་པ་ཡིན་ན་ག་ནས། དེ་ནི་ག་ཞུ་རེད། ང་ཟེར་མཁན་ད་ཅི་ངས་ཞུས་ཚར། ང་ཚོ་དཀའ་ངལ་བྱུང་ས་ཚང་མ་དེ་བྱུང་ས་དེ་ང་དེ་རེད། དེ་ནི་ང་ཟེར་མཁན་དེ་ཡང་མེད་པ་ཆགས་འགྲོ་གི་ཡོད། དེ་ནི་གང་ཡིན་ཟེར་ན་ང་ཟེར་མཁན་དེ་ལ་ཨ་ནི་འཛིན་ས་ཅིག་དགོས་རེད་བ། ང་ཡང་མེད་པ་ཆགས་ཀྱི་འདུག་ང་ཟེར་ང་རང་ཟེར། སེམས་ཅན་གཞན་དག་མེད་ན་ང་ཡང་མེད་པ་ཆགས་ཀྱི་རེད། གཡས་ཟེར་མཁན་དེ་ཡོད་པ་བྱེད་པ་ལ་ཡིན་གཅིག་མིན་གཅིག་གཡོན་དགོས་རེད་བ། རིང་པོ་ཟེར་མཁན་དེ་ཡོད་པ་བྱེད་པ་ལ་ཐུང་ཐུང་དགོས་ཀྱི་ཡོད་རེད། སྦོམ་པོ་ཡོད་པ་བྱེད་པ་ལ་ཡིན་གཅིག་མིན་གཅིག་ཀྲབ་ཀྲབ་ཅིག་དགོས་ཀྱི་ཡོད། ག་ཚོད་ཁོ་དཔེ་བཞག་ས་མེད་ན། གཅིག་མ་གཏོགས་མེད་ན་འདི་གཡས་རེད་གཡོན་རེད་ལབ་ཤེས་ཀྱི་མ་རེད་བ། དཔེར་ན་འདི་དྲིལ་བུ་འདི་བལྟས་ནས་འདི་གཡས་རེད་གཡོན་རེད་ལབ་ན། འདི་ལབ་ཤེས་ཀྱི་མ་རེད། ག་ཚོད་ཁོ་རང་གཅིག་མ་གཏོགས་མི་འདུག་བ། ད་འདི་ངས་འདི་གཡས་རེད་གཡོན་རེད་གཉིས་བཞག་ན་ཨ་ནི་གཡས་དང་གཡོན་ཆགས་ཀྱི་འདུག་བ། འདི་ཡིན་གཅིག་མིན་གཅིག་འདི་འདྲའི་ཅིག་ཐུགས་བསམ་བཞེས་ནས། ག་ཚོད་ང་ཚོ་གི་མཐོང་ཡ་དྲན་ཚད་ཚང་མ་དེ་གཅིག་གཅིག་ལ་བརྟེན་ནས། འདི་འདྲའི་བྱས་ནས་དེ་ནི་གང་ཟག་ང་ཚོ་གི་འདི་ཡང་ད་དུས་ཚོད་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ངས་ད་ལྟ་ངས་རོབ་ཙམ་ཞུས་སོང་། སངས་རྒྱས་ན་འདི་པ་གའི་སངས་རྒྱས་དགོས་རྒྱུ་མཚན་ནི་བྱས་མེད། ད་དེ་འདྲའི་ཧ་གོ་མཁན་ཅིག་རོ། དེ་འདྲའི་དཔེ་སེམས་ལ་བརྟན་པོ་བྱས་ནས་དོགས་པ་ཁྱོན་ནས་མེད་ས་གི་མཐོང་ཡ་མཐོང་ཡ་དེ་ཡིན་ནའི་མིང་བཏགས་ས་ཙམ་གྱིས་མ་གཏོགས་དོན་དངོས་སུ་མི་འདུག་བསམ་པའི་འདི་འདྲའི་གི་བསམ་བློ་བརྟན་པོ་དོགས་པ་ཁྱོན་ནས་མེད་པ། འདི་ལ་ཅིག་གི་དྲི་བ་དྲིས་ལན་འགྲོ་བསམ་བློ་དོགས་པ་ཁྱོན་ནས་མེད་པ་ཅིག་ཨ་ནི་ཤར་དུས་སྐབས་ལ་ཨ་ནི་འདི་ལ་ཨ་ནི་ཁ་སངས་རྒྱས་པ་གསུང་གི། ད་ལྟ་ངས་རོབ་ལས་སླ་པོ་ཅིག་ཞུས་ནས་ཕལ་སྐད་ཐོག་ལ་ཞུས་ན་ཞུ་གི་ཡོད་རེད་ད། དེ་ནི་ཁ་ཤོར་སངས་རྒྱས་པ་ཟེར་མཁན་དེ་གནས་སྟངས་འདི་འདྲ་ཅིག་ལ་གསུང་གི་ཡོད་རེད། སྤྱིར་བཏང་དུ་འགྲེལ་བཤད་རྒྱག་དགོས་བྱུང་ན་ད་སངས་རྒྱས་ཟེར་གནས་སྟངས་མང་པོ་ཡོད་དེ། ཡིན་ནའི་ད་ལྟ་ང་རང་ཚོ་གི་ཁ་ཤོར་འགྲེལ་བཤད་རྒྱག་ཡ་ལ་ངས་མདོར་བསྡུས་ཞུས་པ་ཡིན་ན་ཨ་ནི་སངས་རྒྱས་པ་ཟེར་ང་རང་ཚོ་ད་ལྟ་གི་ཆོས་བརྒྱུད་ཞུ་གི་རེད། འདི་ལ་དེ་ནི་ཐེག་པ་ཆེན་པོ་གསུང་གི་རེད་བ། ཐེག་པ་ཆེན་པོའི་ནང་ལ་ད་ལྟ་ང་ཚོ་བོད་བརྒྱུད་དང་ཧི་མ་ལ་རི་རྒྱུད་ཀྱི་ཉམས་ལེན་གནང་ཡས་ཉམས་ལེན་བྱེད་ཡས་ཀྱི་ཆོས་བརྒྱུད་འདི་ལ་གསང་སྔགས་ཡིན་གསུང་གི་ཡོད་རེད། དེ་གསང་སྔགས་དང་ཐེག་པ་ཆེན་པོ་ཉམས་ལེན་བྱེད་ཡ་དེ་ལ་དེ་ང་ཚོ་ཚང་མ་གི་ཅིག་ཁ་ཤོར་རེད། འབྲས་བུ་ཞུ་གི་རེད། ང་ཚོ་ཚང་མ་གི་ཆོས་བྱེད་དགོས་པའི་ང་ཚོ་ཚང་མ་གི་ཁ་འདོན་བྱེད་དགོས་པ་ང་ཚོ་ཚང་མ་གི་དབང་ཞུ་དགོས་རྒྱུ་མཚན་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཅིག་ང་རང་གཟུགས་པོ་ཡག་པོ་ཆགས་ཡ་དང་ཚེ་རིང་པོ་ཡོང་ཡ་འདིར་གཅིག་པོ་མ་རེད། འདི་དོན་དག་ལ་གནང་གི་ཡོད་མ་རེད། ང་ཚོ་ཚང་མ་གི་ཐབས་ཤེས་དང་ག་རེ་བྱེད་ཀྱི་ཡོད་ཟེར་ན། དེ་ནི་ཁོ་སངས་རྒྱས་སངས་རྒྱས་ཟེར་ན་ད་ལྟ་གནས་ལུགས་ཚང་མ་ཧ་གོ་མཁན་གནས་ལུགས་ཚང་མ་མཐོང་མཐོང་ཡས་ཀྱི་དོན་དག་ལ་འདི་ཆ་ཉམས་ལེན་གནང་དགོས། ག་ཚོད་འདི་འདྲའི་བྱས་པ་ཡིན་ན་ད་ད་ཅིང་ཞུ་བ་ནང་བཞིན་སྡུག་བསྔལ་ཟེར་མཁན་དེ་རྩ་བ་ནས་བཀོག་སོང་ང་ཚོ་གི། སྡུག་བསྔལ་ཟེར་མཁན་དེ་རྩ་བ་ཁོ་རང་ནས་ང་ཟེར་མཁན་དེ་རྩ་བ་ཁོ་རང་ནས་བཀོག་དུས་སྐབས་ལ་ཨ་ནི་ད་སྡུག་བསྔལ་དེ་རིང་སང་ཉིན་གནངས་ཉིན་པད་ཁོ་རང་ད་པད་ཁོ་རང་མི་ཚེ་ཁོ་རང་སྡུག་བསྔལ་མེད་པ་ཆགས་ཀྱི་ཡོད། ཁྱེད་སྡུག་བསྔལ་དེ་རིང་གཅིག་པོ་ཅིག་ཁ་ལ་རེ་ཏོག་ཙམ་ཉི་མ་གཅིག་ཚེ་རིང་པོ་ཆགས་པ་ཡིན་ན་སང་ཉིན་ཤི་དགོས་རེད་བ། དེ་རིང་ཚེ་རིང་པོ་དེ་རིང་ཆོས་བྱས་ནས་སང་ཉིན་བར་དུ་བསྡད་ཐུབ་ཀྱི་ཡོད་ན་ཡང་སང་ཉིན་ཤི་དགོས་རེད་བ། སང་ཉིན་མ་ཤི་ན་ལོ་གཅིག་རིང་ཚེ་རིང་པོ་ཆགས་ཡོད་ན་ཡང་ལོ་གཅིག་རྗེས་ལ་ཤི་དགོས་རེད། གང་ལྟར་ཡང་སྡུག་བསྔལ་དེ་མྱང་དགོས་རེད་བ། ད་སྡུག་བསྔལ་དེ་པད་ཁོ་རང་རྩ་བ་ཁོ་རང་ནས་མེད་པ་བཟོ་བའི་ཐབས་ཤེས་དེ་དེ་ངར་འཛིན་ཟེར་མཁན་དང་ཁ་ཚ་ངར་འཛིན་མེད་པ་བྱེད་དགོས་ཀྱི་རེད། ངར་འཛིན་མེད་པ་བྱེད་པ་ལ་ཐབས་ཤེས་ཡག་ཤོས་དེ་དེ་ནི་སྟོང་པ་ཉིད་ཉམས་ལེན་གནང་དགོས་རེད། སྟོང་པ་ཉིད་ཧ་གོ་དགོས་རེད། སྟོང་པ་ཉིད་ཟེར་མཁན་དེ་འདི་ལ་ཐབས་ཤེས་རེད། ད་ད་ལྟ་ང་ཚོ་གི་ཅིག་དབང་ཞུ་ཡ་ཚེས་བཅུ་ཚོགས་ཡ་ཕྱག་མཆོད་འབུལ་བྱེད་ཡ་དགོན་པ་ལ་སྐོར་ར་རྒྱག་ཡ་མཆོད་རྟེན་ལ་སྐོར་ར་རྒྱག་ཡ་དེ་ནི་དེ་ང་ཚོ་གི་ཁ་འདོན་བྱེད་ཡ་སྒྲོལ་མ་འདོན་ཡ་བཛྲ་གུ་རུ་བགྲང་ཡ་མ་ཎི་བགྲང་ཡ་འདི་ཚོ་ཚང་མ་དེ་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ཐབས་ཤེས་ཆགས་ཀྱི་ཡོད་རེད་ད། ང་ཚོ་ཆོས་བྱེད་ཀྱི་ཡོད་ལབ་ཀྱི་འདུག་བ། ད་ཆོས་བྱེད་ཀྱི་ལབ་ན་ཆོས་སྐད་ཆགས་ཀྱི་རེད། ཆོས་སྐད་ཟེར་ན་ད་དེ་ཆོས་ཀྱི་སྐད་ཆ་ག་ལ་ཨ་ནི་ཆོས་བྱེད་ཀྱི་ལབ་ན་ཅིག་རྫིག་པོ་འགྲོ་ཅིག་ཨོ་ཅིག་ང་ཆོས་བྱེད་ཀྱི་ཡོད་ལབ་ན་ཞེ་པོ་ཅིག་བྱེད་ཀྱི་གསུང་གི་འདུག་བ། དེ་ཕལ་སྐད་ཐོག་ལ་ཁ་ཐུག་ཞུས་པ་ཡིན་ན་ཁོ་ཐབས་ཤེས་བྱེད་ཀྱི་ཡོད་རེད། ཐབས་ཤེས་ག་རེ་བྱེད་ཀྱི་ཡོད་ལབ་ན་ང་སངས་རྒྱས་ཐབས་ཤེས་བྱེད་ཀྱི་ཡོད་རེད། སངས་རྒྱས་ཐབས་ཤེས་ག་རེ་བྱེད་ཀྱི་ཡོད་ཟེར་ན་གང་ལྟར་གནས་ལུགས་མཐོང་ཡ། ད་དེ་ག་རེ་ཟེར་ན་དེ་ཡང་ང་ཚོ་ད་ལྟ་དཔེར་ན་ཁང་པ་དེ་ཡོད་པ། ཁང་པ་དེ་ཡོད་པ་ང་ཚོ་གི་ངོས་འཛིན་བྱས་ནས་དཔེ་ད་ཉི་མ་གཅིག་མ་ཉི་མ་ང་ཚོ་ཆུང་ཆུང་སྒང་ནས་མི་ཚེ་འདི་རང་གཅིག་པ་བསམ་བློ་བཏང་བ་ཡིན་ན་ཡང་ཁང་པ་ཟེར་མཁན་དེ་ཡོད་པ་ང་ཚོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཅིག་མོ་ཊ་ཟེར་མཁན་དེ་ཡོད་པ། ང་རང་གི་ཡོད་པ་ངའི་ནང་མི་གི་ཡོད་པ་ཚང་མ་ཡོད་པ་ཅིག་དཔེ་དེ་ཉི་མ་ཉི་མ་རྟག་པར་ངོས་འཛིན་བྱེད་དུས་དེ་ག་ལ། ད་ང་ཚོ་ཁང་པ་དེ་དངོས་གནས་ཁོ་རང་ཡོད་རེད་དྲན་གྱི་ཡོད་རེད་བ། ད་འདི་ཕར་གཉིད་སད་དགོས་ཀྱི་རེད། འདི་གཉིད་སད་པ་ད་ག་ལ། ད་ཅི་ངས་ཞུ་བ་ནང་བཞིན་ཨ་ནི་ཁང་པ་ཚོས་གཞི་དེ་རྩིག་པ་ཚོས་གཞི་དེ་སེར་པོ་ཡིན་པ་དེ་ང་ཚོ་ལབ་ཀྱི་ཡོད་རེད་བ། རེད་བ། སྤུ་གུ་ཆུང་ཆུང་ཅིག་སྐྱེས་པ་དང་རང་བཞིན་ཁོ་རང་འདི་སེར་པོ་རེད་ལབ་ཀྱི་མ་རེད་བ། ཁོ་ཆུང་ཆུང་བེ་བི་ཡིན་དུས་ག་ནས་ཡར་ལངས་དུས་ག་འདི་སེར་པོ་རེད། འདི་དམར་པོ་རེད། འདི་ཐུང་རིང་པོ་རེད། འདི་ཐུང་ལབ་དགོས། ཚང་མ་ལབ་དགོས་རེད་བ། ཁོ་ལབ་ནས་ཨ་ནི་ཁོ་འདི་སེམས་ནང་ལ་ཉི་མ་གཅིག་དྲན་གཉིས་དྲན་ས་དཔེ་གོམས་བསྡད་ཡོད་རེད། འདི་སེར་པོ་ཡིན་པ་གོམས་བསྡད་ཡོད་རེད། འདི་ཁང་པ་དེ་ཡོད་པ་གོམས་བསྡད་ཡོད་རེད། ང་ཡོད་པ་གོམས་བསྡད་ཡོད་རེད། ངའི་ཅ་ལག་དང་ནང་མི་དེ་ཆ་ཚང་ཡོད་པ་དེ་ང་སེམས་ལ་གོམས་བསྡད་ཡོད་རེད་བ། ད་འདི་གོམས་པ་དེ་ཕར་ཁ་ཤོར་མེད་པ་བཟོས་ནས་ཨ་ནི་ཁོ་དངོས་ཡོད་གནས་ཚུལ་མཐོང་ཐུབ་ཀྱི་མ། ང་ཚོ་བཀག་ཐུབ་ཀྱི་ཡོད་རེད། ང་ཚོ་གི་དཔེར་ན་སེམས་ནང་ལ་ཡོད་པ་དེ་ང་ཚོ་གི་དྲན་ཚར་དུས་སྐབས་ལ་ཨ་ནི་ད་འདི་རང་དཔེར་ན་མིག་ཤེལ་སེར་པོ་ཅིག་གྱོན་པ་ཡིན་ན། ཅ་ལག་ག་རེ་མཐོང་ན་ཚང་མ་སེར་པོ་མཐོང་གི་རེད་བ། མིག་ལྟ་དུས་སྐབས་ལ་ཅ་ལག་ཚང་མ་སེར་པོ་མཐོང་གི། དམར་པོ་ཅིག་གྱོན་པ་ཡིན་ན་གང་མཐོང་བ་ཚང་མ་དམར་པོ་མཐོང་གི་རེད་བ། འོ་དེ་ག་ནང་བཞིན་ད་ལྟ་ང་ཚོ་སེམས་ནང་ལ་ད་འདི་ཚང་མ་རྩིག་པ་དང་ཡོད་ཚང་མ་ཡོད་པ་ཅིག་ག་སེམས་ལ་ཤར་བསྡད་ཡོད་རེད། ད་འདི་ག་རེ་ད་ད་ལྟ་འདི་གི་འདི་ཞུ་ན་འགྲིག་གི་རེད། ཉོན་མོངས་པ་གི་ར་ཟེར་ཞུ་གི་རེད། ད་ཉོན་མོངས་པ་གི་ར་ཟེར་ཞུ་ན་འགྲིག་ད་ད་མི་གཅིག་ར་ཟེར་བ་ནང་བཞིན་བྱས་ནས། ད་དེ་འདྲ་ཅིག་བསྡད་དེ་ང་ཚོ་མེད་པ་ཅིག་ཡོད་པ་ཅིག་མི་དང་པོ་མེད་པ་ཅིག་ལ་དངོས་གནས་ཡིན་པ་ཅིག་ངོས་འཛིན་བྱས། ད་འདི་ངོས་འཛིན་བྱས་ཚར་བའི་རྗེས་ལ་དེ་ནས་ད་འདི་ལ་དཔེ་ཁོ་རང་ང་སེམས་ཁྲལ་དཀའ་ངལ་ཚང་མ་འདི་འདྲ་ཤར་གི། དཔེར་ན་ང་ཚོ་གི་སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་ཅིག་གི་ཤིང་གི་བཟོས་ཀྱོག་པ་ལ་སི་ཊིག་གི་བཟོས་ཀྱོག་ལྕགས་ཀྱི་བཟོས་ཀྱོག་དེ་འདྲའི་མོ་ཊ་འདྲ་བོ་ཁང་པ་འདྲ་བོ་དེ་འདྲ་ལ་རྩེད་མོ་རྩེས་ནས་འདི་ཁང་པ་དེ་ཆག་དུས་སྐབས་ལ་དཀའ་ངལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཨ། སྤུ་གུ་ཚོ་གི་ད་ངའི་མོ་ཊ་ཆག་སོང་གི་ཁ་སྤུ་གུ་འདི་ལ་དངོས་གནས་རེད་བ་ཁོ་དེ། སྤུ་གུ་འདི་ལ་རྩེད་མོ་རྩེ་ཡ་མོ་ཊ་མ་རེད་བ། ཁོ་ལ་སྤུ་གུ་འདི་ལ་མོ་ཊ་དེ་དངོས་གནས་ཁོ་རང་གི་མོ་ཊ་དངོས་གནས་དེ་རེད་བ། དེ་བྱས་ནས་མོ་ཊ་འཕྲོ་བརླག་འགྲོ་བ་དང་ཅིག་ཆག་པ་འདྲ་བོ་བྱུང་སོང་ན་ཁོ་སྤུ་གུ་དེ་ངུ་གི་འདུག་བ། རྩེད་མོ་རྩེ་འཕྲོ་བརླག་ཡིན་ན་ཡང་མི་རྒན་པ་དེ་ཚོ་གིས་ཨ་སྙིང་རྗེ་སྤུ་གུ་ད་ཁོ་རྩེད་མོ་རྩེ་ཡ་རེད། དངོས་གནས་ད་མ་རེད། དེ་ཡིན་ན་ཡང་ཁོ་ད་ཁོ་སྙིང་རྗེ་བྱས་མ་གཏོགས་ང་ཚོ་མཉམ་དུ་ངུ་གི་མི་འདུག་སྤུ་གུ་མོ་ཊ་ཅིག་སྤུ་གུ་ངུ་བ་དང་མཉམ་དུ་ང་ཚོ་མི་རྒན་པ་དེ་ཚོ་མཉམ་དུ་ངུ་གི་མ་རེད། གང་ཟེར་ཁོ་རྩེད་མོ་རྩེ་ཡ་ཡིན་པ་ཧ་གོ། རྫུན་མ་ཡིན་པ་ཧ་གོ་གི་ཡོད་རེད་བ། ང་ཚོ་གིས། དེ་གི་ཕྱིར་ཨ་སྙིང་རྗེ་སྙིང་རྗེ་བཞག་བཞག་བྱེད་ཀྱི་འདུག་ང་ཚོ་གི་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ད། ང་ཚོ་གི་ཡང་ང་ཚོ་ག་རང་ཚོ་ཁང་པ་དང་དེ་ཚོ་མེད་པ་ཅིག་ལ་དང་པོ་ཡོད་པ་ཅིག་སྔོན་ཐིང་འདི་ང་ཚོས་དངོས་གནས་དྲན་གི་ར། སྤུ་གུ་རྩེད་མོ་རྩེ་ཡ་ལེ་གོ་རྩེད་མོ་རྩེ་ཡ་དེ་རྫུན་མ་རེད། ད་ཁོ་སྙིང་པོ་ཡོད་མ་རེད། རྫུན་མ་རེད། ཡིན་ནའི་ང་ཚོའི་རྩིག་པ་སི་མེན་ཊི་གི་བཟོས་ཀྱོག་ཤིང་གི་བཟོས་ཀྱོག་ཁང་པ་དེ་ཚོ་ད་ང་འདི་དངོས་གནས་རེད་ལབ་གི་ར། འདི་ང་འདི་དངོས་གནས་རེད། མ་པ་ཤིང་འདི་ང་ད་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་རེད། ངས་ང་ནམ་རྒྱུན་ནས་ཞུ་གི་ཡོད། ང་ཚོའི་བླ་མ་རྣམ་པ་གིས་ང་ཚོ་ལ་གཟིགས་དུས་སྐབས་ལ་ང་ཚོའི་གི་སྤུ་གུར་ལྟ་བ་འདྲ་བོ་ཆགས་ཀྱི་ཡོད་ས་རེད། ང་ཚོའི་སྤུ་གུ་དེ་ཚོ་ཁོ་རང་ཚོ་རྩེད་མོ་རྩེ་ཡ་ཆག་པ་འཕྲོ་བརླག་དེ་འདི་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་བ། ཨོ་དེ་ག་ནང་བཞིན་ང་ཚོའི་ང་རང་ཚོའི་ཁང་པ་དང་མོ་ཊ་དེ་ཚོ་ལ་ད་ཅིག་བྱས་མི་ཡོང་གཉིས་བྱས་མི་ཡོང་སུ་འཕྲོག་མི་ཡོང་བརླག་མི་ཡོང་མེ་ཤོར་མི་ཡོང་ཅིག་བྱས་མི་ཡོང་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ང་ཚོའི་བླ་མ་རྣམ་པ་ཟེར་ད་ཉིན་ཁོ་མེད་པ་ཅིག་ལ་ཁོ་རང་ད་ག་འདི་འདྲ་ཅིག་བསམ་བློ་སེམས་ཁྲལ་བྱེད་ཀྱི་འདུག་བསམ་པ་འདི་འདྲ་བྱས་ནས། ང་བསམ་ན་ང་ཚོའི་གི་སྤུ་གུར་ལྟ་བ་ནང་བཞིན་འདི་འདྲ་བྱས་ནས་ང་ཚོ་ལ་གཟིགས་ཀྱི་མི་འགྲོ་ས། ང་རང་གི་དེ་འདི་ཅིག་ག་བསམ་བློ་ནང་འཁོར་གི་འདུག་ཙམ་ཙམ། ད་གང་ལྟར་ཡིན་ནའི་ད་འདི་འདྲ་བྱས་ནས་ཐབས་ཤེས་གནང་ནས་ཉམས་ལེན་གནང་ནས། ཨ་ནི་ང་ཚོ་ད་ལྟ་གི་སྐྱོར་བསྡད་ཀྱི་སྒྲོལ་མ་ཟེར་མཁན་འདྲ་བ་དང་མ་ཎི་ཟེར་མཁན་འདྲ་བ་དང་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་རེད་དེ། འདི་ཡང་ད་ང་ཚོ་ད་སྐད་ཆ་བཤད་ཀྱི་བཤད་ཀྱི་ཁོ་ཡར་ཅིག་ན་མར་ཅིག་ན་ང་བགྲང་གི་བགྲང་གི་ཅིག་བགྲང་བསྡད་ཀྱི་ཡོད་ར། དངོས་གནས་བྱས་ན། འདི་དཔེར་ན་མ་ཎི་ཟེར་མཁན་འདྲ་བ་ཡིན་ན་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་རེད་ད། གསུང་ཡ་ག་རེ་གསུང་གི་ཟེར་ན། མ་ཎི་ཚིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཚིག་དྲུག་འདུག་ཨ། ཚིག་དྲུག་ནང་ལོགས་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་ཀྱི་བཀའ་ཆོས་ཚང་མ་འདི་ནང་ཚུད་དེ་ཡོད་གསུང་གི་རེད། དེ་ཚུད་སྟངས་ག་རེ་ཚུད་ཀྱི་རེད་ཞུས་པ་ཡིན་ན། ཨོཾ་ཟེར་ནས་ད་འདི་ནང་ལོགས་ལ་ག་ཞུ་གི་རེད། སོ་སོ་གི་ལུས་ངག་ཡིད་གསུམ་རེད། འདི་བྱས་ཨོཾ་ཟེར་ཨོ་ཅི་དོན་དག་གཉིས་པ་དེ་ཨོཾ་ཟེར་ཡ་དེ་ཡི་གེ་སྔགས་ཚང་མ་གི་མགོ་དེ་ཨོཾ་རེད། ཨོཾ་བྱས། དེ་ནས་མ་ཎི་ལབ་ཡ་དེ་ཐབས་དང་། པདྨེ་ལབ་ཡ་དེ་ཤེས་རབ། ཐབས་དང་ཤེས་རབ། ཧཱུྃ་ལབ་ན་ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་ཐབས་གཅིག་པུ་ཐབས་ཤེས་གཅིག་པུ་འགྲིག་གི་ཡོད་མ་རེད། ཤེས་རབ་གཅིག་པུ་འགྲིག་གི་ཡོད་མ་རེད། ཁོ་གཉིས་མཉམ་དུ་འབྲེལ་དགོས་ཀྱི་ཡོད། ཁོ་བེད་སྤྱོད་ཡོང་བ་བཏང་བ་བྱས་པར་ཁོ་གཉིས་མཉམ་དུ་འབྲེལ་དགོས་ཀྱི་ཡོད། ད་གང་ལྟར་འདི་འདྲ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཚིག་རེ་རེ་གསུང་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུང་ཆོས་ཚང་མ་འདི་ནང་ལ་འཛོམས་ནས་ད་ང་ཚོས་འདི་འདྲ་བྱས་ནས་མ་ཎི་བགྲང་གང་མགྱོགས་མགྱོགས་བྱས་བགྲང་གི་རེད་མ་གཏོགས་འདི་འདྲའི་ཚིག་རེ་རེ་ག་ལ་བསམ་བཏང་གི་མ་རེད་བ། དེ་ག་ནང་བཞིན་ང་ཚོ་གི་སྒྲོལ་མ་འདོན་ཡ་རེད། དེ་ག་ནང་བཞིན་སྨོན་ལམ་འདོན་ཡ་རེད། དེ་ཚོ་ཚང་མ་འདི་རེད་བ། སྒྲོལ་མ་ཟེར་མཁན་དེ་ཚོ་སྒྲོལ་མ་རེ་རེ་སྒྲོལ་མ་21་རེ་རེ་གི་དཔེ་མི་སྲིད་ཀྱི་བསམ་བློ་བཏང་དགོས་ཡོད་ར། ང་ཚོ་བསམ་བློ་མ་བཏང་དེ་ང་ཚོ་ཁ་ནས་འདོན་ཡ་དེ་ག་རེ་ཆགས་ཡོད་ཟེར་ན། འདི་ཚོ་ཚང་མ་བསྟོད་པ་འདི་ཚང་མ་ག་ཞུ་དགོས་རེད། ཉམས་མྱོང་ཚང་དགོས་ཀྱི་རེད། སོ་སོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་གི་སེམས་ལ་སྒོམ་རྒྱབ་མ་ཐུབ་པའི་སྐབས་ལ། ཨ་ནི་ཁ་ནས་བགྲང་དགོས་ཀྱི་རེད། ཁ་ནས་ཞུ་གསུང་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོས་ད་ལྟ་བསམ་བློ་བཏང་མ་ཐུབ་པ་དེ་ང་ཚོས་ད་དེ་བསམ་བློ་སྒོམ་རྒྱབ་མ་ཐུབ་བར་དུ་ང་ཚོ་གིས་ཨ་ནི་ཁ་ནས་མར་སྐད་རྒྱབ་ནས་འདོན་བསྡད་ཡ་དེ་ཨ་ནི་ཐབས་ཤེས་དེ་ཨ་ནི་མ་འོངས་པ་ལ་དྲན་བསྡད་ཡ་དོན་དག་རང་ཡིན་གསུང་གི་ཡོད་རེད། ད་གང་ལྟར་དྲན་ཐུབ་ཡ་དེ་ཡང་ཉི་མ་གཅིག་དྲན་ཉི་མ་གཅིག་ཨ་ནི་གོམས་དགོས་ཀྱི་རེད་བ། སྒོམ་རྒྱབ་ལབ་ཡ་དེ་ཡང་གོམས་ལ་གཅིག་པ་བྱས་རེད། གང་ལྟར་ཡིན་ནའི་སེམས་དེ་གོམས་དགོས། ད་ལྟ་ང་ཚོ་ད་ཅིག་མེད་པ་ཅིག་ཡོད་པ་ཅིག་ང་ཚོ་ད་ལྟ་ཉི་མ་གཅིག་དྲན་གཉིས་དྲན་གསུམ་ང་ཚོ་གོམས་བསྡད་ཡོད། ད་ལྟ་ང་ཚོ་འདི་མཐོང་བསྡད་དངོས་གནས་ཡིན་པ་དེ་གང་ཡིན་ཟེར་ན་ང་ཚོ་སེམས་གོམས་བསྡད་ཡོད་རེད་བ། ད་ཡང་བསྐྱར་འདི་ཕར་འདི་མ་ཡིན་པ་ཅིག་ཕར་ག་ཅིག་གོ་ར་གནས་སྟངས་གཞན་དག་ཅིག་དངོས་ཡོད་གནས་ཚུལ་མཐོང་བ་བྱས་པ་ལ་འདི་གོམས་འདི་ཡང་སོ་སོ་ལ་གོམས་དགོས་པ་འདི་ཡིན་ཙང་དེ་ཉི་མ་གཅིག་དྲན་གཉིས་དྲན་འདི་འདྲ་བྱས་ནས་གང་ལྟར་ཡིན་ནའི་ཐབས་ཤེས་འདི་འདྲ་བྱས་ནས་ཨ་ནི་ཆོས་ཉམས་ལེན་བྱས་ཟེར་མཁན་འདི་འདྲ་གནང་དགོས་ཀྱི་རེད། གང་ལྟར་ཡིན་ནའི་དེ་ཅིག་ངས་ཞུ་བ་ནི་གལ་ཆེན་པོ་དེ་གཅིག་དེ་རེད་ད། ང་ཚོ་ཚང་མ་ཐབས་ཤེས་དེ་སངས་རྒྱས་ཡ་དོན་དག་ལ་ཐབས་ཤེས་རེད། སངས་རྒྱས་དེ་ཡ་ཟེར་ཡ་དེ་ཡང་གནས་ལུགས་མཐོང་ཡ་དོན་དག་རེད། དེ་གི་དོན་དག་ལ་དེ་ང་ཚོ་ད་དེ་རིང་གི་དཔེར་ན་ཆ་བཞག་ན་གཅིག་གི་ཕུར་པའི་གཏོར་དབང་ཞུ་གི་ཡོད་ཟེར་མཁན་འདྲ་བ་དང་དེ་མ་ཎི་བགྲང་གི་ཡོད། གུ་རུ་འབུམ་ཚོགས་ཚོགས་ཀྱི་ཡོད། དེ་ནས་གཅིག་གི་གཅོད་བཏང་གི་ཡོད། ག་རེ་བྱེད་ཀྱི་ཡོད་ན་ཁྱེད་རྣམ་པ་ཆོས་ཀྱི་དོན་དག་ལ་ག་རེ་གནང་གི་ཡོད་ན་དེ་ཚང་མ་དོན་དག་དེ་ཡིན་གསུང་གི་ཡོད་རེད། ང་ད་འདི་ཁྱེད་རྣམ་པ་གིས་མ་བརྗེད་པ་བྱས་ནས་གཅིག་སོ་སོ་གཅིག་པོ་གི་ང་རང་གི་ནང་མི་དང་འདི་སྨོན་ལམ་རྒྱབ་དུས་ག་ལ་སྨོན་ལམ་རྒྱབ་སྟངས་དེ་ཡང་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དང་། གང་ཡིན་ཞུས་པ་ཡིན་ན། གལ་སྲིད་དངོས་གནས་སོ་སོ་ནང་མི་ལ་ཕན་ཐོགས་སྙིང་བྲོ་གི་ཡོད་ན་སེམས་ཅན་ཐམས་ཅད་ལབ་ན། དཔེ་མི་སྲིད་ཀྱི་རྒྱ་ཆེན་པོ་རེད་བ། འདི་ལ་མི་གཅིག་པོ་བརྩིས་པ་ཡིན་ན་མི་བི་ལིན་བདུན་ཡོད་གསུང་གི་ཡོད་རེད། དེ་མི་གཅིག་པོ་རེད་ད། ད་སེམས་ཅན་ཚང་མ་བརྩིས་ན་ད་ཁ་མེད་དེ་མེད་གྲངས་མེད། དེ་ཚོ་ཚང་མའི་དོན་དག་ལ་ ང་ཨ་ནི་ཆོས་བྱེད་ཀྱི་ཡོད། མ་ཎི་བགྲང་གི་ཡོད། ག་རེ་བྱེད་ཀྱི་ཡོད་ན་ཡང་འདི་གསུངས་པ་ཡིན་ན་ཨ་ནི་དཔེ་ནུས་པ་ཆེན་པོ་ཞིག་ཆགས་སོང་། ག་ཟེར་ན་ད་མི་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཐུགས་སོང་ཤེས་དགོས་ར། སེམས་ཅན་ཐམས་ཅད་ལབ་ན་འདི་ནང་ལོགས་ལ་སོ་སོ་གི་དགའ་བོ་ཉེ་བོ་སྤུན་ཀྱག་ག་རེ་འདི་ནང་ཚུད་བསྡད་ཡོད་ར། ཨ་ནི་ནུས་པ་ཆེན་པོ་ཞེ་པོ་ཅིག་ཁོང་ཚོ་ལ་མང་ང་ཕན་ཐོགས་ཀྱི་རེད། སོ་སོ་ལ་ཡང་བསོད་ནམས་མང་ང་བསགས་ཀྱི་ཡོད་རེད། འོ་དེ་ག་ནང་བཞིན་བྱས་ནས་དེ་ནི་གང་ལྟར་ཡང་ངའི་ནང་མི་གཅིག་པོ་ངའི་སྐྱེ་དམན་ངའི་ཕྲུ་གུ་ངའི་གཅིག་ཚ་དགའ་བོ་ཉེ་བོ་ཁོ་ཚོ་གཅིག་པོ་དོན་དག་ལ་གཅིག་སྨོན་ལམ་བརྒྱབ་ན། ནུས་པ་དེ་ཡང་གང་ཟེར་མི་ལྔ་དྲུག་ཅིག་མ་མི་གཅིག་གཉིས་ཅིག་མ་ལ་སྨོན་ལམ་བརྒྱབ་དུས་ཀ་ནུས་པ་དེ་ཡང་ཉུང་ཉུང་མ་ཐོན་གྱི་མེད། སེམས་ཅན་ཐམས་ཅད་ལབ་བཞག་ན་འདི་ནང་ལོགས་ལ་ནུས་པ་ཆེན་པོ་ཞེ་པོ་ཅིག་འདི་ནང་ལོགས་ལ་སོ་སོ་གི་དགའ་བོ་ཉེ་བོ་སྣང་བ་རང་བཞིན་གྱིས་ཚུད་དུས་ག་ལ་ཨ་ནི་སེམས་ཅན་ཁོ་ཚོ་ཚང་མ་ལ་ཕན་ཐོགས་ཤུགས་ཆེ་ཡ་ཡོང་གི་རེད། སོ་སོ་ལ་ཕན་ཐོགས་ཆེ་ཡ་རེད་ཞེ་ན་ཡང་ངས་ཅིག་ཁོ་གཅིག་པོ་དོན་དག་ལ་ཅིག་ན་ཚ་དྲག་པ་ཤོག་ངོ་ཁོ་གཅིག་པོ་ཡིད་ཚིམ་འཕྲོད་པ་ཤོག་ཁོ་གཅིག་པོ་ཚོང་ཡག་པོ་ཡོང་བ་དེ་འདྲས་ལབ་ན་ཁོ་ནུས་པ་དེ་དེ་ག་ཙམ་ཐོན་གྱི་མ་གང་ཟེར་ཁོ་མི་གཅིག་ལ་མ་སྨོན་ལམ་རྒྱག་གི་ཡོད་མ་རེད། ད་སྨོན་ལམ་རྒྱག་དུས་ག་ལ་བསམ་བློ་རྒྱ་ཆེན་པོ་དགོས་ཀྱི་རེད། ད་ང་ཚོ་འགོ་བཙུགས་པ་ནས། བདག་དང་འགྲོ་བ་སེམས་ཅན་ཐམས་ཅད་ལབ་ཀྱི་འདུག་འགོ་བཙུགས་ས་ག་ནས་དང་པོ་ཁོ་རང་བདག་དང་སེམས་ཅན་ཐམས་ཅད་ཡོད་གང་ཡིན་ཟེར་ན། དང་པོ་ང་ཚོ་ཆོས་བྱེད་ཡ་ལ་ལམ་ཁ་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ང་ཚོ་སྐྱབས་འགྲོ་སྡོམ་པ་ཞུ་གི་ཡོད་རེད་བ། སྐྱབས་འགྲོ་ལབ་ན་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ། ད་ང་འཁོར་བ་སྡུག་བསྔལ་ནང་ལ་བསྡད་ཤག་ཨ་ནི་འདི་དང་སེམས་ཅན་ཐམས་ཅད་ང་ཚོ་འཁོར་བ་སྡུག་བསྔལ་ནང་བསྡད་ཤག་འདི་ལས་ཕྱི་རོལ་ཐར་ཡས་ཀྱི་ད་ང་ལ་ཐབས་ཤེས་མི་འདུག་ར། ང་ལ་ལམ་ཁ་མི་འདུག་ང་ལ་ལམ་ཁ་བསྟན་ཡས་ཀྱི་ད་བསྟན་ཡས་ཀྱི་ལམ་ཁ་ཡག་ཤོས་དེ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་ཤག་ང་ཁོང་ཚོ་ཁོང་རྣམ་པ་གསུམ་ལ་ད་ང་བད་ཀ་ར་ཕྱག་འཚལ། ད་ང་རང་ངེད་ཀྱི་ལུས་ངག་ཡིད་གསུམ་བད་ཀ་ར་སྐྱབས་ཁྱེད་རང་ལ་ཁྱེད་རང་ལ་ལྷག་མི་འདུག་ད་ཁྱེད་རང་ལ་ལྷག་ཅིག་མི་འདུག་ཁྱེད་རང་ལ་ང་ལ་ལམ་ཁ་བསྟན་རོགས་གྱིས། ང་ལ་སྐྱབས་རོགས་གྱིས། ང་ལ་སྐྱབས་བཅོལ་རོགས་གྱིས་ཟེར་ནས་ད་དེ་འདྲ་ཅིག་གསོལ་བ་བཏབ་དུས་སྐབས་ལ་དེ་ནི་ཁ་ཤས་དེ་ནི་འདི་ལ་བརྟེན་ནས་ཨ་ནི་ང་ཚོ་གི་ལམ་ཁ་དུ་འགྲོ་དགོས་ཀྱི་རེད། འདིའི་འགྲོ་སྟངས་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གི་སྨོན་ལམ་བརྒྱབ་ནས་ཨ་ནི་སྨོན་ལམ་བརྒྱབ་སྨོན་ལམ་བརྒྱབ་སྨོན་ལམ་ད་སོ་སོ་གི་ལྷ་བླ་མ་སུ་ལ་སྨོན་ལམ་རྒྱག་གི་ཡོད་ན་སྨོན་ལམ་བརྒྱབ་སྨོན་ལམ་བརྒྱབ་ཨ་ནི་སོ་སོ་གི་སྡུག་བསྔལ་དེ་ཨ་ནི་ཁོང་ལྷ་དེ་ཚོ་མ་ནམ་མཁར་མར་འཕུར་ནས་ཡོང་ནས་ཨ་ནི་སོ་སོ་གི་ལས་ཀ་དེ་བྱེད་ཀྱི་རེད་དྲན་གྱི་ཡོད་ན་ཨ་འདི་གནས་སྟངས་མ་འདྲ་ད་འདི་འདྲའི་ཆགས་ཀྱི་ཡོད་མ་རེད། ལྷ་དང་སངས་རྒྱས་བཅོམ་ལྡན་འདས་ཁོང་རྣམ་པ་གིས་ང་ཚོ་གི་རོགས་པ་ག་རེ་གནང་གི་ཡོད་ཟེར་ན་ལམ་ཁ་བསྟན་ནས། ཁྱེད་རང་ལམ་ཁ་འདི་འདྲས་རེད་ཤག་ཁྱེད་རང་ད་ལྟ་གཉིད་སད་བསྡད་ཤག་ཁྱེད་རང་ད་ལྟ་ག་ཞུ་གི་རེད། མེད་པ་ཅིག་ཡོད་པ་ཅིག་ངོས་འཛིན་བྱས་ནས་ཁྱེད་རང་ད་ལྟ་དཀའ་ངལ་ཅིག་མྱངས་བསྡད་ཤག་ད་དེ་འདི་འདྲའི་གནས་སྟངས་དངོས་གནས་དེ་འདྲས་མ་རེད། ཁྱེད་རང་དངོས་གནས་བྱས་ན་ལམ་ཁ་འདི་འདྲས་འདི་འདྲས་རེད། གནས་སྟངས་འདི་འདྲས་འདི་འདྲས་རེད་ངོ་སྤྲོད་གནང་དགོས། ངོ་ཤེས་པ་འདི་ངོ་ཤེས་ནས་དེ་ནས་གཞི་ནས་ང་ཚོ་གཉིད་སད་ནས་ང་ཚོ་གཉིད་སད་ནས་དེ་ང་ཚོ་སྡུག་བསྔལ་པད་ཀ་ར་རྩ་བ་ཁོ་རང་ནས་མེད་པ་ཆགས་ཡས་ཀྱི་སྡུག་བསྔལ་འདི་ལམ་ཁ་བསྟན་སྟངས་དེ་རོགས་པ་བྱེད་སྟངས་དེ་འདི་འདྲས་གནང་གི་རེད་མ་གཏོགས་ཅིག་ཁ་ཤས་རེད། ང་ཚོ་གི་དཀའ་ངལ་དེ་སེལ་ཡ་དེ་འདི་འདི་མ་གཏོགས་སོ་སོ་དཀའ་ངལ་འདི་འདི་དང་ཅི་བྱ། གཉིས་པ་འདི་ལ་གལ་ཆེན་པོ་དེ་ག་རེ་ཟེར་ན་ཨ་ནི་སངས་རྒྱས་མོ་གོ་ད་ལྷ་ཆོས་སྐྱོང་སྲུང་མ་སུ་ཡིན་ན་ཡང་སོ་སོ་ལ་མེད་པ་ཅིག་ལྷ་ཆོས་སྐྱོང་སྲུང་མ་གིས་ང་ཚོ་ལ་གནང་ཐུབ་ཀྱི་ཡོད་མ་རེད་ད། སོ་སོ་ལ་མེད་པ་ཅིག་ཁྱེད་རྣམ་པ་ལ་སྤྲད་ཐུབ་ཀྱི་ཡོད་མ་རེད་ད། དེ་ཡིན་ཙང་སོ་སོ་ལ་མེད་པ་བཟོས་ན་སོ་སོ་གི་བསོད་ནམས་མེད་པ་བཟོ་གི་ཡོད་རེད་ད། སོ་སོ་གི་བསོད་ནམས་མེད་ན་རེད་བ། སོ་སོ་གི་རྒྱུ་ཕྱུག་པོ་ཆགས་དགོས་ཡོད་ན་རེད། ཚེ་རིང་པོ་ཆགས་དགོས་ཡོད་ན་རེད། ཅིག་གཟུགས་པོ་ཡག་པོ་ཆགས་དགོས་ཡོད་ན་རེད། གར་མོ་ག་རེ་ཆགས་དགོས་ན་སོ་སོ་ལ་བསོད་ནམས་དེ་མེད་ན། ད་ལྷ་ཆོས་སྐྱོང་མོ་གར་མོ་ག་རེ་གནང་ག་བ་མདུན་ལ་ལྷ་སངས་རྒྱས་མངོན་སུམ་ཁོ་རང་མདུན་ལ་བཞུགས་བསྡད་ཡོད་ན་ཡང་ཁྱེད་རྣམ་པ་ལ་གང་སྐུ་ཅིག་གནང་ཡ་ཁོ་རྣམ་པ་ལ་ཁ་སྐུ་ཅིག་གནང་ཡ་མེད་རེད། དེ་ཡིན་ཙང་ནམ་རྒྱུན་དུ་ནས། དེ་ཡིན་ཙང་ནམ་རྒྱུན་དུ་ནས་ཅིག་སྤྱོད་ལམ་ཡག་པོ་བྱེད་ཡ། སྤྱོད་ལམ་ཡག་པོ་བྱེད་ན་ཟེར་ན་ད་ཅིག་སྤྲོ་མ་ལངས་ཡ། ཅིག་མི་ལ་རོགས་པ་བྱེད་ཡ། སྙིང་རྗེ་སྒོམ་ཡ། བྱམས་སྙིང་རྗེ་གནང་ཡ་ཅིག་འདུག་བ། འདི་གིས་ད་ང་ཚོ་ཉི་མ་ཉི་མ་གི་ང་ཚོ་བསོད་ནམས་བསགས་བསྡད་ཀྱི་རེད་བ། བསོད་ནམས་འདི་ལ་བརྟེན་ནས་འདི་གི་འབྲས་བུ་འདི་ལ་བརྟེན་ནས་དེ་ང་ཚོ་གི་གཟུགས་པོ་ཡག་པོ་ཡོང་ཡ། ཅིག་གི་ག་ཞུ་གི་རེད། ཚོང་ཡག་པོ་ཡོང་ཡ། ཨོ་རྒྱུ་ཕྱུག་པོ་ཆགས་ཡ། ཨོ་ད་འདི་ཚང་མ་ཙག་གི་ཙིག་གི་འདི་ཚོ་འདི་ཚང་མ་ནི་བསོད་ནམས་ལ་བརྟེན་ནས་ཡོང་གི་ཡོད་རེད་ད། བསོད་ནམས་མེད་ན་རོ། རྒྱུ་ཕྱུག་པོ་ཆགས་ཡ་གི་བསོད་ནམས་མེད་ན། མི་ལན་གཅིག་དེ་རིང་སྤྲད་པ་ན་སང་ཉིན་ཡང་སང་ཉིན་ས་ར་རང་སང་ཉིན་རང་བོང་གུ་འདོན་ཚར། ཁོ་བསོད་ནམས་ཡོད་མ་རེད། ཨ་ཐང་མི་ལན་ག་ཞུ་རེད། བསོད་ནམས་མེད་ན་མི་དེ་ལ་པེ་ཤ་ཡོང་གི་མ་རེད་ད། དེ་ཡིན་ཙང་ནམ་རྒྱུན་དུ་ནས་ཅིག་ཆོས་བྱེད་ད་དང་དབང་ཞུ་ཡ་ཚོ་དང་བླ་མ་མཇལ་དུས་གཅིག་པོ་ཙམ་ལ་ཅིག་གཟུགས་ཡག་པོ་བྱས་ཏེ་དེ་གི་གཅིག་པོ་གི་ཕན་ཐོགས་ཡོད་མ་རེད་ད། ནམ་རྒྱུན་དུ་ནས་ཉི་མ་རྟག་པར་གི་ཅིག་གི་སྤྲོ་མ་ལངས་ཡ། མི་ལ་རོགས་པ་བྱེད་ཡ། སྙིང་རྗེ་བྱམས་ག་རེ། འདི་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་ག་དུས་ཡིན་ན་དེང་སང་གསུང་གི་འདུག་བ། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་རེད། ག་དུས་ཡིན་ན་གསུང་བསྡད་ཀྱི་འདུག་བ། འདི་རྒྱུ་མཚན་ཅིག་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། འདི་དང་གཉིས་བྱས། གཉིས་པ་དེ་ང་ཚོ་ད་ལྟ་ནང་པ་གི་ཆོས་བྱས་འགོ་བཙུགས་པའི་རྒྱུ་མཚན་དེ་ཡང་སྙིང་རྗེ་རེད་ད། ག་རེ་ཟེར་ན། སྙིང་རྗེ་ལྟ་ན་ད་སོ་སོ་གི་དགའ་བོ་ཚ་བོ་རེད། སོ་སོ་གི་ཚང་མ་སེམས་ཅན་ཐམས་ཅད་ཐམས་ཅད་སྡུག་བསྔལ་མྱངས་བསྡད་ཤག་ད་འདི་ལས་ཐར་ཡ་གི་དོན་དག་ལ་ཨ་ནི་ཅིག་གི་སྐྱབས་འགྲོ་ཞུ་དུས་ག་ལ་རྒྱུ་གཅིག་འདི་ཆགས་ཡོད་རེད། ཨ་ནི་འདི་ང་ད་སྙིང་རྗེ་ཆགས་ཀྱི་གང་ལྟར་ད་དོན་དག་གཙོ་བོ་རུ་ད་སྙིང་རྗེ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ནང་པ་ཆགས་ཀྱི་ཡོད་རེད། སྙིང་རྗེ་ནང་པ་ཆགས་ཚར་བའི་རྗེས་ལ་ཉམས་ལེན་བྱེད་ཡ་ཐབས་ཤེས་ར་བ་ལ་ཆོས་བྱེད་ཡ་གཙོ་བོ་འདྲ་བོ་དེ་སྙིང་རྗེ་ཆགས་ཀྱི་ཡོད་རེད། སངས་རྒྱས་ཚར་བ་ཡིན་ན་ཡང་ཁོ་ཉམས་ལེན་བྱེད་ཡ་གཙོ་བོ་འདྲ་བོ་དེ་སྙིང་རྗེ་ཆགས་ཡོད། གང་ལྟར་སྙིང་རྗེ་འགོ་བཙུགས་ཡའི་རྒྱུ་མཚན་དེ་སྙིང་རྗེ་རེད། ཉམས་ལེན་བྱེད་ཡ་དེ་གཙོ་བོ་དེ་སྙིང་རྗེ་ཆགས་ཡོད་རེད། མ་འོངས་པ་ལ་ཚུར་སྣང་མྱངས་བསྡད་ཡ་དེ་སྙིང་རྗེ་ཆགས་ཡོད། སྙིང་རྗེ་ཟེར་མཁན་ད་མགོ་ནས་བཀུག་པ་སྙིང་རྗེ་མེད་པ་གི་ཆོས་བྱེད་ཡ་གཅིག་ཀ་མེད་པ་རེད། དེ་ཡིན་ཙང་གང་ལྟར་ཡིན་ནའི་སེམས་ཅན་ཐམས་ཅད་ལབ་ཡ་དེ་ད་འགོ་བཙུགས་པ་ནས་མ་གི་ཐ་མ་བར་དུ་སེམས་ཅན་ཐམས་ཅད་ལ་ཡོད་པ་རེད། ད་དེ་འདྲ་ད་ལྟ་ཡིན་དེ་འདྲ་ཡིན་ཙང་ནམ་རྒྱུན་དུ་ནས་ཀྱི་ཁྱེད་རྣམ་པ་གི་སྤྱོད་ལམ་ཡག་པོ་གནང་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་གནང་ཐུབ་པ་ཡིན་ན་དེ་ནས་ད་གནས་སྐབས་ཀྱི་ཅིག་གི་ཁ་ཤོར་སོ་སོ་ལ་ཕན་ཡོན་ཅིག་དང་མ་འོངས་པ་ལ་ཕན་ཐོགས་མཐར་ཐུག་གི་ཕན་ཐོགས་ཡ་དེ་འདྲ་ཐུགས་བསམ་བཞེས་པ་ཡིན་ན་གནས་སྐབས་གནས་པ་ལ་དེ་སོ་སོ་གི་ཅིག་གི་ཡག་པོ་ཡོང་བ་མི་ཚང་མ་གི་ཁ་སོ་ར་མི་སེམས་པ་བཟང་པོ་བདེན་པ་དྲང་པོ་ཡིད་བཞིན་ཡག་པོ་ཡིན་མཁན་ཅིག་ཡིན་ན་མི་ཚང་མ་གི་ཁྱེད་རྣམ་པ་ལ་མི་སུ་ཡིན་མོ་སུ་མགོ་སུ་ཡིན་ན་མི་དགྲ་ཅིག་ཡིན་ན་གུས་ཞབས་བྱེད་ཀྱི་རེད་བ། ཁྱེད་རྣམ་པ་ལ་མི་དེ་ཁོ་ངའི་དགྲ་དང་རེད་དེ་ཡིན་ནའི་ཁོ་ཁ་ཞུ་གི་རེད། མི་དེ་བདེན་པ་བཤད་ཀྱི་རེད། མི་དེ་རྫུན་མ་ཁྱོན་ནས་བཤད་ཀྱི་མ་རེད། ཁོ་ལ་གུས་ཞབས་བྱེད་ཀྱི་རེད་བ། དེ་ག་ནང་བཞིན་སོ་སོ་གི་དགའ་བོ་ཉེ་པོ་ཡིན་ན་ཡང་མི་ཚང་མ་གུས་ཞབས་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་རེད། མི་དེ་བདེན་པ་དྲང་པོ་བཤད་ཀྱི་རེད། དེ་འདྲའི་གི་སྤྱི་ཚོགས་ནང་ལ་དེ་འདྲའི་མི་ཚང་མ་མཐོང་ཅིག་སླེབས་ཀྱི་རེད་བ། འོ་དེ་ག་ནང་བཞིན་ནི་གཅིག་གིས་སོ་སོ་གཟུགས་པོ་ཡག་པོ་ཡོང་ཡ་རེད། སོ་སོ་གི་ནང་མི་ཡག་པོ་ཡོང་ཡ་རེད། འདི་ཚོ་ལ་ཡང་ཕན་ཐོགས་ཀྱི་རེད། འདི་ལས་ལྷག་པ་ཅིག་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ག་འདི་ཡང་མི་གཅིག་གཉིས་མ་རེད། ད་ང་རང་ཚོ་དཔེར་ན་སྤོ་ཏྲ་ང་ཚོ་སྤྱི་ཚོགས་ཀྱི་མི་ཚང་མ་གིས་ད་ནམ་རྒྱུན་དུ་ནས་སོ་སོ་གི་ཅིག་ཡང་ཅིག་གི་ད་ཅི་ངས་ཞུས་པ་ནང་བཞིན་སྙིང་རྗེ་བྱེད་ཡ་རེད། བྱང་ཆུབ་སེམས་སྒོམ་ཡ་རེད། དེ་ག་ནང་བཞིན་ཅིག་གི་སོ་སོ་གི་ཅིག་གི་ནམ་རྒྱུན་ནས་སྤྱོད་ལམ་ཡག་པོ་གནང་ཐུབ་པ་ཡིན་ན་ཁེ་བཟང་ཆེ་ཤོས་ཅིག་ག་རེ་ཡོད་ཞུས་པ་ཡིན་ན། ང་ཚོ་གི་རྩ་བའི་བླ་མ་རྣམ་པ་སྐུ་ཚེ་ཞབས་པད་བརྟན་གྱི་ཡོད་རེད་ད། རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་ཏེ་ཅིག་སྨན་དང་སྨན་ཁང་ཡག་པོ་ཅིག་ལ་གདན་འདྲེན་ཞུས། སྨན་ཡག་པོ་པོ་ཨེམ་ཆི་ཡག་པོ་གི་འདི་ད་མིག་གིས་ང་ཚོ་མཐོང་བསྡད་ཀྱི་རེད་མ་གཏོགས་དོན་དག་དངོས་གནས་དེ་འདི་ཆགས་ཀྱི་མ་རེད། དོན་དག་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་ཡ་དེ་དོན་དག་གཙོ་བོ་རོ་དེ་ག་པར་ཐུག་ས་ག་པར་ཐུག་ས་ང་ཚོ་ལ་རུག་དེ་གང་ཡིན་ཟེར་ན་རྩ་བའི་བླ་མ་ཟེར་ཡ་དེ་ང་ཚོ་མི་གཅིག་མ་རེད་ད། མི་གཅིག་གི་བསོད་ནམས་མ་རེད་ད། འདི་ང་ཚོ་སྤྱི་ཡོངས་ཀྱི་ལས་ལ་བརྟེན་ནས་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་དང་མ་བརྟན་དང་ཡང་སྲིད་ཕེབས་དང་མ་ཕེབས་ཟེར་ཡ་དེ་སྐད་ཆ་དེ་ཚང་མ་ང་རང་ཚོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་རྩ་བའི་བླ་མ་ནི་ང་ཚོའི་དོན་དུ་ཕེབས་རེད་མ་གཏོགས་ཁོང་རང་རྣམ་པ་ལ་ནུས་པ་ཡོད་རེད། ཁོང་རྣམ་པ་ནི་སངས་རྒྱས་རེད། ཁོང་རྣམ་པ་ལ་ག་དུས་ཕེབས་མ་ཕེབས་ག་པར་བཞུགས་མ་བཞུགས་འདི་ཚང་མ་ཁོང་རང་ཚོ་ལ་ནུས་པ་ཆ་ཚང་ཡོད་རེད་བ། 100%་ཡིད་ཆེས་ཡོད་རེད་བ་ང་ཚོ་ལ། དེ་ཡིན་ཙང་ང་ཚོ་གི་ཡག་པོ་བྱས་ཏེ་འདི་ལ་བརྟེན་ནས་ང་ཚོ་ད་འདི་ཁ་ཤོ་བསོད་ནམས་ལ་བརྟེན་ནས་ཨ་ནི་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་ཙང་ཁྱེད་རྣམ་པ་གི་ནམ་རྒྱུན་དུ་ནས་སྤྱོད་ལམ་ཡག་པོ་གནང་ཡ་དང་དེ་ཚོ་དང་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདི་གང་ལྟར་ཡིན་ནའི་ད་ཁ་ཤོ་རེད། ཕུར་པའི་ལྟུང་བ་དེ་མ་ཕུག་པར་ནམ་རྒྱུན་དུ་ནས་ང་རང་གི་ཉམས་ལེན་བྱེད་སྟངས་འདྲ་ཁོ་རང་བཤད་ན་ཨ་ནི་སྒོམ་ཐུང་ཐུང་ཅིག་སྐྱོན་རོགས་གནང་། དེ་སྒོམ་ཐུང་ཐུང་དེ་སྐྱོན་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ད་ལྟ་ང་ཚོ་གི་ཉི་མ་ཉི་མ་གི་བསམ་བློ་ཅིག་འགྲོ་བསྡད་ཡོད་རེད། ད་ང་ཉིན་གུང་ཁ་ལག་ག་རེ་ཟ་དགོས་ན། དགོང་དག་ག་རེ་བྱེད་དགོས་ན། ཅི་སང་ཉིན་ག་རེ་བྱེད་དགོས་ན། གནངས་ཉིན་ག་རེ་བྱེད་དགོས་ན། ཁ་སང་འདི་བྱས་སོང་། ཁོས་ཡག་བྱས་སོང་། མ་བྱས་སོང་། ད་བསམ་བློ་དེ་འདྲ་འཁོར་བསྡད་ཡོད་རེད། བསམ་བློ་དེ་ཕར་བཅད་ནས་བསམ་བློ་དེ་ཁྱུག་ཁྱུག་ཅིག་ཕར་བཅད་ནས་ཨ་ནི་ཆོས་བྱེད་ཡག་གི་བསམ་བློ་ད་ཁ་ཤོ་གུ་ཡངས་པོ་ཞུ་དགོས་རེད། བསམ་བློ་གཙང་མ་ཞུ་དགོས་རེད། ག་ད་ང་ཚོ་ཁ་ལག་མ་བཟོ་ག་ལ་ལག་པ་བཀྲུ་གི་ཡོད། གཙང་མ་བཟོ་གི་ཡོད། དེ་ག་ནང་བཞིན་ང་ཚོ་དཀར་ཡོལ་འཁྱེར་དུས་ག་ལ་ག་ད་སྡེར་མ་འཁྱེར་དུས་ག་ལ་སྡེར་མ་དེ་ནང་ལ་ཐལ་བ་ཅིག་ཡོད་ན་འདི་ནང་ལ་ཁ་ལག་ག་རེ་མོ་ག་རེ་བླུགས་ན་ཡང་ཨ་ནི་སྡེར་མ་བཙོག་པ་ཡིན་ན་འདི་ནང་ལ་ཁ་ལག་ག་རེ་བླུགས་ན་ཁ་ལག་འཕྲོ་བརླག་འགྲོ་གི་རེད་བ། ཁ་ལག་མ་ཟ་གོང་དང་པོ་སྡེར་མ་དེ་བཀྲུས། གཙང་མ་ལག་པ་བཀྲུས། གཙང་མ་གཙང་མ་བྱས། ཨ་ནི་སྡེར་མ་གཙང་མ་དེ་འདི་ག་ལ་ཁ་ལག་ག་རེ་བླུགས་ན་འདི་ཟ་ཆོག་གི་རེད་བ། འདི་ཡང་ཁ་ལག་དེ་ཡང་ཁ་ཅིག་གི་ནུས་པ་དེ་ཆ་ཚང་ང་ཚོར་སླེབས་ཡོང་གི་རེད། དེ་ག་ནང་བཞིན་བྱས་ནས་ང་ཚོ་ཁ་ཅིག་གི་དབང་མ་ཞུས་གོང་ལ་བྱིན་རླབས་མ་ཞུས་གོང་ལ་དེ་ནི་ང་ཚོ་གི་སྒོམ་ཐུང་ཐུང་ཅིག་སྐྱོན་རོགས་གནང་། སེམས་ཀྱི་ད་དེ་ཉི་མ་ཉི་མ་གི་འདི་དང་གྲ་སྒྲིག་བྱས་དེ་དང་ད་ཆོས་ཞུ་ཡ་ཐབས་ཤེས་བྱས་ལ། དེ་ནི་སྒོམ་རྒྱག་སྟངས་དེ་ཡང་སེ་ཡང་ཁྱེད་རྣམ་པ་དྲན་ན་ད་སྒོམ་ཟེར་མཁན་དེ་ད་མི་དེ་ག་ལ་བྲག་ཕུག་ནང་ལ་བསྡད་མཁན་བླ་རྒན་མི་རྒན་རྒོན་དཔེ་ཁོ་རང་དམིགས་བསལ་ནུས་པ་ཡོད་མཁན་མ་གཏོགས་ང་ཚོ་མི་གཅིག་གི་ཉི་མ་ཉི་མ་ཚོང་རྒྱག་མཁན་སློབ་གྲྭ་འགྲོ་མཁན་དེ་འདྲས་ཀྱིས་ཨ་ནི་སྒོམ་རྒྱབ་ཐུབ་ཀྱི་མ་རེད་དྲན་གྱི་ཡོད་ན་འདི་ཡང་དེ་འདྲ་གནས་སྟངས་དེ་འདྲ་མ་རེད། སྒོམ་རྒྱབ་དུས་ག་ད་ཆོས་གོས་རེད་བ། དེ་སྒོམ་རྒྱབ་ལབ་དང་ཨ་ནི་སེམས་གོམས་ལབ་དང་གཅིག་པ་གཅིག་རྐྱང་རེད། ད་དེ་སྒོམ་རྒྱབ་ལབ་དང་སེམས་གོམས་པ་ལབ་དང་གོམས་པ་ལབ་ན་ཐ་མ་གཅིག་དྲན་གཉིས་དྲན་གསུམ་དྲན་གོམས་འགྲོ་གི་འདུག་ཨ། འོ་ད་འདི་གནས་སྟངས་དོན་དག་འདི་རང་ཆགས་ཀྱི་ཡོད་རེད། ཨ་ནི་གང་ཚེ་སྒོམ་རྒྱབ་ཐུབ་ཀྱི་མ་རེད་ལབ་ཡ་ན། གང་སྲིད་ཁྱེད་རྣམ་པ་དེ་རིང་དགོང་དག་ཁ་ལག་ག་རེ་ཟ་གི་ཡིན། སང་ཉིན་ག་པར་འགྲོ་གི་ཡིན། གནངས་ཉིན་ག་རེ་བྱེད་ཀྱི་ཡིན། འདི་ཁྱེད་རྣམ་པ་གི་བསམ་བློ་བཏང་ཐུབ་ཡས་ཀྱི་ཁྱེད་རྣམ་པ་ལ་ནུས་པ་ཡོད་ན། དེ་ངས་གི་ཞུས་པ་ཡིན་ན་ཨ་ནི་སྒོམ་རྒྱབ་ཐུབ་ཀྱི་ཡོད་རེད། གང་ཟེར་ན་སྒོམ་རྒྱབ་ལབ་ཡས་དེ་དོན་དག་དེ་རང་རེད། བསམ་བློ་བཏང་ཡས་དེ་རེད་ད། ད་ཅི་ངས་ཞུ་བ་ནི་སྟོང་པ་ཉིད་ཟེར་མཁན་དེ་ཁང་པ་དེ་དངོས་གནས་མི་འདུག་ཡོད་དེ་དངོས་གནས་རྩིག་པ་དེ་ཆ་དེ་ཚང་མ་འདི་འདྲ་བྱས་ཚང་མ་ཐ་ན་ཁང་པ་ཟེར་དངོས་དོན་དངོས་ལ་མི་འདུག་ཞིབ་འཇུག་མ་བྱས་པ་ཡིན་ན་འདུག་དེ་ཡིན་ནའི་ཞིབ་འཇུག་དངོས་སུ་བྱས་པ་ནི་མི་འདུག་བསམ་པའི་བསམ་བློ་ཅིག་འདུག་ད་འདི་ནང་བཞིན་བྱས་ནས་ད་ཁང་པ་དེ་ལ་དཔེ་ན་བཞག་ད་མོ་ཊ་དེ་ལ་དཔེ་བཞག་དེ་ནས་ཊི་ཝི་དེ་ལ་དཔེ་བཞག་དེ་ནས་མོ་བཱིལ་ལ་དཔེ་བཞག་དེ་འདྲ་བྱས་ནས་དཔེ་བཞག་ནས་ཡང་སེ་འདི་དང་ཉི་མ་གཅིག་དྲན་གཉིས་དྲན་གསུམ་དྲན་བཞག་ཡང་སེ་ཡང་སེ། འདི་བསམ་བློ་ཡག་པོ་བཏང་དུས་སེམས་གོམས་ནས་ད་དངོས་གནས་ཟེར་མཁན་དེ་དོན་དངོས་ལ་མི་འདུག་ཡིན་ནའི་ག་ཟེར་ད་ལྟ་ཧ་གོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ག་ཟེར་ན་ཧ་གོ་བ་ཙམ་གྱིས་འགྲིག་གི་ཡོད་ན་ད་དཔེ་ལས་སླ་པོ་དེ། ཡིན་ནའི་ཧ་གོ་བ་ཙམ་གྱིས་ཡིན་ནའི་སེམས་ནང་ལ་ད་ལྟ་ངས་ཞུ་གི་ཞུ་གི་ལ་ཁྱེད་རྣམ་པ་ལ་ད་ཅི་ངས་དཔེ་ཞུ་གི་རེད། ད་དེ་འགྲེལ་བཤད་རྒྱབ་གི་རྒྱབ་གི་ལ་ད་ཁང་པ་ཟེར་མཁན་དེ། ཡོད་དང་མ་རེད་ལབ་གི་འདུག་དེ་ཡིན་ན་འདི་འདུག་ཡོད་ད་འདུག་བ་བསམ་སེམས་ལ་བསམ་བློ་ཤར་གི་རེད་བ། དེ་དངོས་གནས་བྱས་ན་ད་ཡོད་ས་མ་རེད་གསུང་གི་འདུག་དེ་ཡིན་ན་དེ་ད་ལྟ་ང་ཚོ་འདི་ན་བསྡད་དུས་དེ་ལས་སླ་པོ་བྱས་ནས་ག་ཟེར་དེ་ང་ཚོ་ཡིད་ཆེས་སྐྱེས་ཚར་བ། འདི་ཁང་པ་དེ་ཡོད་པ་དེ་ང་ཚོ་པད་ཁོ་རང་ཉིན་ལྟར་ལོ་ནས་ལོ་ཁོ་རང་ང་ཚོ་འདི་འདྲའི་ཁང་པ་ཅིག་ཡོད་པ་ལ་ཡ་དེ་ཡིད་ཆེས་སྐྱེས་ཚར་བ། ད་ཡིད་ཆེས་དེ་ཕར་གཏོར་དགོས་ཀྱི་ཡོད་རེད་བ། ཡིད་ཆེས་དེ་ཕར་མེད་པ་བཟོ་ལ་དེ་དཔེ་མི་སྲིད་ཀྱི་འདི་ལ་དུས་ཚོད་དགོས་ཀྱི་རེད། འདི་ལ་སེམས་གོམས་དགོས་ཀྱི་རེད། འདི་ལ་གོམས་དགོས་རྒྱུ་མཚན་གྱིས་དེ་ཉི་མ་གཅིག་བསམ་བློ་བཏང་ཉི་མ་གཉིས་བསམ་བློ་བཏང་ཉི་མ་གསུམ་ཁ་འདོན་ཟེར་གྱི་ཉི་མ་རྟག་པར་བྱེད་ཀྱི་འདུག་ཁྱེད་རྣམ་པ་ཁ་འདོན་ཉི་མ་རྟག་པར་བྱེད་དགོས་རེད་བ། ཁ་འདོན་ཟེར་ཡ་ཁོང་དེ་ཡང་སེམས་གོམས་ཡ་རེད། ཁ་འདོན་ལ་ད་ག་འདོན་པ་དེ་ཡང་གཅིག་པོ་མ་རེད། ཁ་འདོན་ཟེར་ཡ་དེ་བསམ་བློ་བཏང་ཡ་དེ་རེད་བ། ཁ་འདོན་བྱེད་ལ་དེ་བསམ་བློ་བཏང་ཡ་དེ་རེད། བསམ་བློ་དེ་ཉི་མ་རྟག་པར་ཉི་མ་རྟག་པར་རེ་ཡང་བསམ་ག་ཟེར་ན། ལུས་གཟུགས་པོ་ཡག་པོ་དགོས་ཡོད་ན་ང་ལུས་རྩལ་བྱེད་དགོས་རེད་བ། འཇིམ་ལ་ཉི་མ་གཅིག་འགྲོ་ནས་ང་གཟུགས་པོ་ཡག་པོ་ཆགས་ཀྱི་རེད་བས། རེད་བ། ཆགས་ཀྱི་མ་རེད་བ། ཅི། ཁ་ལག་ཉི་མ་གཅིག་ཁ་ལག་བཟོས་ནས་ང་ཤེཕ་ཆགས་ཀྱི་རེད། ཆགས་ཀྱི་མ་རེད་བ། ལས་ཀ་མོ་ག་རེ་མོ་ག་རེ་ཆགས་ཀྱི་ཡོད་ན་ཐེངས་གཅིག་བྱས་ནས་ཡག་པོ་ཆགས་ཀྱི་ཡོད་ན་དེ་འདྲ་མི་ཚང་མ་པོ་རོ་ཕེ་ཤ་ནལ་ཆགས་ཚར་ཡོད་ཀྱི་རེད་བ། དེ་ཉི་མ་པོ་རོ་ཕེ་ཤ་ནལ་ཆགས་ཡག་གཟུགས་པོ་ཡག་པོ་ཆགས་པ་ལ་འཇིམ་ལ་ཉི་མ་གཅིག་འགྲོ་བདུན་ཕྲག་གཅིག་འགྲོ་ཟླ་བ་གཅིག་འགྲོ་ལོ་གཅིག་པ་དེ་འདྲའི་དཀའ་ལས་བརྒྱབ་ནས་དེ་གཟུགས་པོ་ཡག་པོ་ཆགས་ཡོད་མ། ཉི་མ་གཅིག་འགྲོ་བྱས་ནས་དེ་ནི་ཡག་པོ་ཆགས་ཀྱི་མ་རེད་བ། དེ་ག་ནང་བཞིན་བྱས་ནས་སེམས་དེ་ཡང་སེམས་ལ་གཟུགས་དང་བཟོ་ལྟ་དང་ཚུལ་ཤ་དེ་འདྲ་ད་གང་ཡོད་མ་རེད། དེ་ཡིན་ན་ཡང་སེམས་ལ་གོམས་དགོས་ཀྱི་རེད། སེམས་ལ་ཡང་གཟུགས་པོ་ནང་བཞིན་གྱི་ལུས་རྩལ་དགོས་ཀྱི་ཡོད་རེད། འདི་ཨེག་སར་སའིཛ་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་རེད། དེ་ཡིན་ཙང་སེམས་ལ་ག་འདྲ་དགོས་ཟེར་ན་སེམས་ལ་ཉི་མ་གཅིག་དྲན་གཉིས་དྲན་དེ་སེམས་ཀྱི་ཨེག་སར་སའིཛ་དེ་ཉི་མ་གཅིག་བསམ་བློ་བཏང་ཡ་དེ་ཡང་སེ་ཡང་སེ་བསམ་བློ་བཏང་ཡ་དེ། འོ་ད་ག་ད་དེ་འདྲས་བྱས་ནས་ག་ད་རེད་ངས་དེ་རེད་དང་འདི་ལ་ཡང་ཨ་ནི་སྒོམ་རྒྱག་ལ་ཐབས་ཤེས་དང་པོ་དེ་ག་ཟེར་ན་ད་ལྟ་ང་ཚོའི་བསམ་བློ་ད་ཅི་གས་ཞུ་བ་ནི་ཀ་ར་བསམ་བློ་ག་ས་ག་ལ་འཁོར་བསྡད་ཡོད་ར། བསམ་བློ་ད་དེ་དུག་ལོག་སྐོར་ལ་ཁ་ལག་སྐོར་ལ་མི་དེ་སྐོར་ལ་མོ་ཊ་སྐོར་ལ་ཁང་པ་སྐོར་ལ་ད་བསམ་བློ་དྲུག་གསུམ་18་ཚང་མ་འཁོར་བསྡད་ཡོད་རེད། བསམ་བློ་ག་ས་ག་ལ་འཁོར་བསྡད་ཡོད་ར། བསམ་བློ་དེ་བསམ་བློ་10་ཐམ་པ་དུས་ཚོད་གཅིག་ལ་འཁོར་བསྡད་ཡོད་ར་ང་སེམས་ནང་ལ། འོ་ད་དེ་ཁ་ཤོར་རེད། ནུས་པ་དེ་ཚུར་བཏོན་ཡ་དོན་དག་ལ་ཨ་ནི་བསམ་བློ་དེ་ཚང་མ་རྩེ་གཅིག་ལ་བསྒོམས་པ་ཡིན་ན་ཨ་ནི་ད་བསམ་བློ་གི་ནུས་པ་ཆ་ཚང་དེ་ད་ལྟ་བགོ་བཤའ་བརྒྱ་ཆ་བསམ་བློ་10་བསམ་བློ་འཁོར་བསྡད་དེ་ཨ་ནི་བསམ་བློ་གཅིག་ལ་བཏང་ཐུབ་ཡ་ན་དེ་ག་གི་ད་ནུས་པ་འདི་ལ་གཅིག་ལ་འགྲོ་སོང་བ། འོ་དེ་ག་ནས་བྱས་ནས་གང་ལྟར་འདི་ལ་ཐབས་ཤེས་དང་པོ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ད། དང་པོ་དེ་སོ་སོ་སེམས་དེ་ག་རེ་བྱེད་ཀྱི་འདུག་དེ་ལྟ་ཡ་དོན་དག་ལ་འོ་ལྟ་ཞུ་བར་ད་ཚུར་བསྡུ་ཡ་དོན་དག་ལ་ཨ་ནི་བསམ་བློ་རྩེ་གཅིག་ལ་བཞག་ཡ་གི་ཐབས་ཤེས་དེ་རེད། དཔེར་ན་རྩེ་གཅིག་བཞག་ན་དཔེར་ན་ང་ཚོ་གི་བྱུང་ན་གཅིག་གི་སྐུ་འདྲ་ཟེར་མཁན་འདྲ་བོ། བླ་མ་ཟེར་མཁན་འདྲ་བོ། མཆོད་རྟེན་ཟེར་མཁན་འདྲ་བོ། དགོན་པ་ཟེར་མཁན་འདྲ་བོ། ད་སྟོན་པ་སོ་མ་སོ་སོ་གི་ལྷ་ཆོས་སྐྱོང་སྲུང་མ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ན་ཡང་འདི་ལ་ཡང་བསམ་བློ་འདི་ཡང་སྒང་ལ་བཞག་ཡ་གི་ཐབས་ཤེས་གནང་དགོས་ཡོད། གང་ཟག་དེ་འདྲས་ཀྱི་ཨ་ནི་གཅིག་གི་བཞག་མ་ཐུབ་པ་ཡིན་ན་དེ་ནི་ཡང་སོ་སོ་གི་གཅིག་གི་ཕ་མ་ཡིན་ན་རེད། དགའ་བོ་ཉེ་བོ་ཡིན་ན་རེད། ད་མོ་ཊ་ཡིན་ན་རེད། ཅ་ལག་ཡིན་ན་རེད། ཁོ་གཅིག་ཤིང་སྡོང་ཡིན་ན་རེད། ཤིང་སྡོང་ཡིན་ན་རེད། རི་ཡིན་ན་རེད། ག་རེ་ཡིན་ན་ཡང་གང་ལྟར་སེམས་རྩེ་གཅིག་ལ་བཞག་ཐུབ་ཡས་ཀྱི་ཐབས་ཤེས་གནང་དགོས་ཀྱི་ཡོད་རེད། དེ་ཆོས་དང་པོ་དེ་ངས་ཆོས་ཕྱོགས་ཀྱི་ཅ་ལག་དེ་ཞུ་གི་རེད། ད་ངས་བླ་མ་དང་མཆོད་རྟེན་དང་འདི་འདྲ་སྐོར་གང་ཞུས་པ་ཞུ་ན། ཁེ་བཟང་དེ་གང་སྲིད་འདི་འདྲས་བྱེད་ཐུབ་པ་ཡིན་ན་ཁེ་བཟང་དེ་ག་རེ་ཡོད་ཞུས་པ་ཡིན་ན་སོ་སོ་གི་ཅིག་ནང་མི་གི་ཅ་ལག་དང་འདི་འདྲས་བསམ་བློ་བཏང་བ་དང་ཅིག་གི་ཆོས་ཀྱི་ལས་ཅིག་མཆོད་རྟེན་དགོན་པ་དང་འདི་ཚོ་བསམ་བློ་བཏང་བ་ཡིན་ན་ཁེ་བཟང་ག་རེ་ཡོད་ཞུ་ན་དགོན་པ་འདི་ཚོ་བསམ་བློ་བཏང་བ་ཡིན་ན་མཉམ་དུ། བསོད་ནམས་བསགས་ཡོད་རེད། བསོད་ནམས་བསགས་དགོས་རེད། མཉམ་དུ་གོ་ཉིས་ཆོད་ཆགས་ཡོད་རེད། འོ་དེ་འདི་འདྲའི་ཐབས་ཤེས་གནང་རོགས་གནང་། ད་འདི་འདྲའི་གནང་མ་ཐུབ་པ་ཡིན་ན་དེ་ནི་ལས་སླ་བ་གཞན་དག་ཅིག་ག་རེ་ཞུ་ན་དེ་དབུགས་སྒང་ལ་ཐུགས་བསམ་བཞེས་རོགས་གནང་། ད་ང་དབུགས་ནང་ཐུགས་བསམ་ག་རེ་བཞེས་ན་ད་ང་དབུགས་འདི་ང་ཕྱི་ལོགས་ལ་བཏང་གི་ཡོད། ད་དབུགས་ཕྱི་ལོགས་བཏང་གི་རེད་བ། འདི་ང་འདི་སེམས་པ་འདི་སྒང་ལ་བཞག་ཡ་རེད། ད་དཔེ་ལས་སླ་བ་བྱས་ན་སེམས་འདི་དམིགས་བསལ་ཡང་ཅིག་ག་རེ་ཡིན་ན་ག་འདི་འདྲའི་ཐུགས་བསམ་བཞེས་མ་ད་ག་གསུམ་པ་ངའི་དབུགས་འདི་ཕྱི་ལོགས་ལ་འགྲོ་གི་འདུག་བ། ངས་དབུགས་འདི་ནང་ལ་ལེན་གྱི་འདུག་ད་ང་དབུགས་འདི་ནང་ལ་བཞག་ཤག་ཡང་ང་དབུགས་འདི་ཕྱི་ལོགས་འདི་རང་སྒང་ལ་ཐུགས་བསམ་བཞེས་ན་འགྲིག་ཡོད་རེད། ད་འདི་ལ་ཏོག་ཙམ་རྒྱས་པ་གནང་སྙིང་བྲོ་ན་ད་དབུགས་ནང་ལ་ལེན་དུས་སྐབས་ལ་ད་ཅིག་གི་འཇིག་རྟེན་ནང་ལ་ཡོད་པའི་གི་ད་ཅིག་གི་ དྲོད་དང་བཅུད་ཡོད་ར་བཅུད་ད་ཅིག་རྒྱུ་ཅ་ལག་ནུས་པ་ཡོན་ཏན་ཉི་མ་གི་དྲོད་དང་ཆུ་གི་མེ་ཚང་མ་གི་ནུས་པ་ཚང་མ་ངའི་གི་གཟུགས་པོ་ནང་དབུགས་ཡར་ཐོན་དུས་ག་ལ་ནུས་པ་ཚང་མ་ངའི་གཟུགས་པོ་ནང་ལ་འགྲོ་སོང་བསམ་པ་དང་། འོ་དེ་ག་ནང་བཞིན་ད་དབུགས་ནང་ལོགས་བཞག་དུས་ག་ལ་ད་ནུས་པ་ཆ་ཚང་ངའི་གཟུགས་པོ་ནང་ལ་ཐིམ་སོང་བསམ་པ་དང་། དེ་དབུགས་དེ་ཕྱི་ལོགས་བཏང་དུས་ག་ལ་ངའི་གི་ནང་ལ་ཡོད་རྒྱུ་གི་ཅིག་གི་ན་ཚ་ཡིན་ན་རེད། འདོད་ཆགས་ཞེ་སྡང་གཏི་མུག་གང་ཡོད་པ་ཚང་མ་མར་ཕྱི་ལོགས་ལ་བཏང་ཡོད། ད་ག་ད་ལ་ངའི་གཟུགས་པོ་ནང་ཚང་མ་གཙང་མ་ཆགས། ནང་ལ་ཡོན་ཏན་ཚང་མ་ཚུར་སླེབས། སྡུག་ག་ནང་གི་སོ་སོ་ནང་གི་སྡུག་ག་ཚང་མ་ཕར་ཕྱི་ལོགས་ལ་སོང་ཙང་དེ་འདྲ་བྱས་ནས་ཐུགས་བསམ་བཞེས་ན་ཡང་འགྲིག་གི་ཡོད་རེད། གང་ལྟར་འདི་སྒང་ལ་ཨ་ནི་ཁྱུག་ཙམ་ཅིག་ཨ་ནི་སྒོམ་རྒྱག་རོགས་གནང་། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། བཛྲ་སཏྭ་ས་མ་ཡ། མ་ནོ་བྷ་ལ་ཡ་ཧེ་རུ་ཀ་ཏེ་ནོ་བྷ། ཏེ་ཏྲ་ཏྲི་ཌྷོ་མེ་བྷ་ཝ། སུ་ཏོ་ཀ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་བྷོ་ཀ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ། སརྦ་ཀརྨ་སུ་དྷ་མེ། སིདྡྷཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཏྭ་ཧཱུྃ་བྷེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ། མ་ནོ་བྷ་ལ་ཡ་ཧེ་རུ་ཀ་ཏེ་ནོ་བྷ། ཏེ་ཏྲ་ཏྲི་ཌྷོ་མེ་བྷ་ཝ། སུ་བྷོ་ཀ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་བྷོ་ཀ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ། སརྦ་ཀརྨ་སུ་དྷ་མེ། སིདྡྷཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ། བཛྲ་བཛྲ་མ་ཧཱ་ས་མ་ཡ་སཏྭ་ཧཱུྃ་བྷེ། ཨོཾ་བཛྲ་སཏྭ་ས་མ་ཡ། མ་ནོ་བྷ་ལ་ཡ་བཛྲ་སཏྭ་ཏེ་ནོ་བྷ། ཏེ་ཏྲ་ཏྲི་ཌྷོ་མེ་བྷ་ཝ། སུ་ཏོ་ཀ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་བྷོ་ཀ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ། སརྦ་ཀརྨ་སུ་དྷ་མེ། སིདྡྷཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ། བཛྲ་བཛྲ་མ་ཧཱ་ས་མ་ཡ་སཏྭ་ཧཱུྃ་བྷེ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེ་རིང་གི་དབང་ཕུལ་ཡ་དེ་བྱིན་རླབས་ཕུལ་ཡ་ད་ཕུར་པའི་གཏོར་མའི་བྱིན་རླབས་རེད། དེ་ཕུར་པ་གི་ང་ཚོ་ད་ལྟ་འདོན་དེ་ང་ཚོ་ས་སྐྱ་ཆོས་བརྒྱུད་ཀྱི་འདོན་དེ་ཡ་དེ་མང་ཆེ་ཡ་དེ་ལ་མཚན་དེ་ལ་འཁོན་ལུགས་ཕུར་པ་གསུང་གི་རེད། དེ་ཡང་དེའི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་ནི་སྔས་མ་དུས་རབས་8པ་སྐབས་ལ་ཨ་ནི་བོད་ལ་ཡ་ཨ་ནི་དང་པོ་ནང་པའི་ཆོས་བརྒྱུད་དེ་ཕར་དར་བ་བྱེད་པ་ལ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཤཱནྟ་རཀྵི་ཏ། སློབ་དཔོན་ཤཱནྟ་རཀྵི་ཏ་གདན་འདྲེན་ཞུས་པ་རེད། ད་བོད་ལ་ནང་པ་གི་ཆོས་བརྒྱུད་དར་ཡ་དོན་དག་ལ། དེ་དུས་སྐབས་ལ་ཨ་ནི་ད་ཤཱནྟ་རཀྵི་ཏ་གིས་ ཁ་ཤས་ཀྱི་རེད། ཆོས་ཉམས་སྤེལ་ཡ་དོན་དག་ལ་ཐབས་ཤེས་གནང་དུས་སྒང་ལ་དཔེ་བར་ཆད་དཔེ་མང་པོ་བྱུང་བ་རེད། དཔེ་མི་སྲིད་དཀའ་ངལ་མང་པོ་བྱུང་བ། དེ་ག་ནང་བཞིན་དགོན་པ་དང་པོ་དེ་བསམ་ཡས་དགོན་པ་དང་པོ་དེ་སྐྱོན་དུས་སྐབས་ལ་ཉིན་གུང་མི་གིས་ཡར་བརྒྱབ། མཚན་ལ་ཡང་ལྷ་དང་འདིར་ཁ་ཚ་འདྲེ་དང་ཞུ་བ་དེ་ཚོ་གིས་མར་གཏོར། དེ་འདྲ་བྱས་དཔེ་མི་སྲིད་ཀྱི་དཀའ་ངལ་བྱུང་དུས་སྐབས་ལ་ད་ཤཱནྟ་རཀྵི་ཏ་གིས་ད་ངེད་ཀྱི་ནུས་པ་དེ་འདང་གི་མི་འདུག་ཁྱེད་རང་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། ཁྱེད་རང་གིས་རྒྱ་གར་ནས་ཨ་ནི་གུ་རུ་པདྨ་སམ་བྷ་གུ་རུ་རིན་པོ་ཆེ་ཨ་ནི་རྒྱ་གར་ལ་བཞུགས་ཡོད་རེད། ཁོང་གདན་འདྲེན་ཞུས་ན་ཁོང་དཔེ་ནུས་པ་ཆེན་པོ་ཡོད་རེད། ཨ་ནི་ཁོང་གིས་ད་འདི་ལ་ཐབས་ཤེས་གནང་ཐུབ་ཀྱི་རེད་ཞུ་དུས་སྐབས་ལ་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ག་ཚོད་རེད། ད་དེ་དུས་སྐབས་མོ་ཊ་དེར་མེད་དུས་སྐབས་ལ་གོམ་པ་རྒྱག་འགྲོ་དགོས་རེད་བ། དེ་ནས་གདན་འདྲེན་ཞུ་ག་བཏང་དུས་སྐབས་ལ་ཨ་ནི་གུ་རུ་རིན་པོ་ཆེ་གིས་དེ་དུས་དངོས་གནས་ནས་སྔས་མ་ནས་དེ་རང་བཞིན་གྱི་མངོན་ཤེས་ཀྱིས་བོད་ལ་ཕེབས་དགོས་ཀྱི་ཡོད་པ་མཁྱེན་ནས་ཨ་ནི་བལ་ཡུལ་ལ་ཕེབས་པ། ད་ག་དུས་རྒྱ་གར་དང་ཁ་ཚ་བལ་ཡུལ་བོད་གཉིས་བར་ལ་ས་མཚམས་དེ་འདི་ལ་བལ་ཡུལ་ཡོད་རེད་བ། བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས་དུས་སྐབས་ལ་དེ་ནས་ཡང་ལེ་ཤོད་ལ་ཡང་དེ་ནས་ཕུར་པ་སྒྲུབ། དང་པོ་བོད་ལ་མ་ཕེབས་གོང་ལ་ཕུར་པ་གི་གདམས་ངག་དེ་སྒྲུབ་གནང་ནས་ཕུར་པ་སྒྲུབ་གནང་ནས་ཕུར་པ་སྒྲུབ་གནང་ནས་ཕུར་པའི་གདམས་ངག་དེ་ཐོབ་ཚར་བའི་རྗེས་ལ། དེ་ནས་ཕུར་པའི་གདམས་ངག་དེ་བསྣམས་ནས་དེ་ནས་ད་ལོ་རྒྱུས་འདྲ་བོ་བྱས་པ་ཡིན་ན་ཕུར་པ་གདམས་ངག་གནང་ནས་བོད་ལ་ཕེབས་ནས་དེ་ནས་གཅིག་གི་འདྲེ་དང་དེ་ཚང་མ་ཕར་བཏུལ་ནས་མང་པོ་ཅིག་ག་ཞུ་རེད། འདྲེ་གི་ལས་ཀ་མི་ལ་གནོད་པ་བྱས་ཀྱི་ལས་ཀ་དེ་ཕར་བཟློག་ནས་ཚུར་ཅིག་ཞབས་ཕྱི་ཞུ་མཁན་ལ་ཚུར་བསྒྱུར་ནས་གང་ལྟར་རང་ཉིད་བོད་ལ་ཡང་བསྟན་པ་ནང་པའི་བསྟན་པ་ཚགས་ཚུད་བྱུང་ཡ་དང་དེ་བྱུང་ཡ་འགོ་བཙུགས་ས་འདྲ་བོ་དང་པོ་དེ་ད་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ང་ཚོ་ནང་པ་ཡིན་ནང་པ་ཡིན་ལབ་ཡ་གི་བྱུང་ཡ་དེ་ཚང་མ་དེ་གུ་རུ་རིན་པོ་ཆེ་གོ་ནས་བྱུང་། ད་དུས་རབས་8པ་གོ་ནས་དེ་འདྲ་བྱུང་བ་རེད། དེ་དུས་སྐབས་ལ་ལྟ་ཚོད་ལྟ་ཡ་དོན་དག་ལ་ཨ་ནི་གཅིག་གིས་ད་གྲྭ་པ་བྱེད་དགོས་རེད། ཆོས་ཉམས་ལེན་བྱེད་གྲྭ་པ་བྱེད་དགོས་རེད། དེ་ཡིན་ཙང་ཨ་ནི་གྲྭ་པ་ཆུང་བ་གསུམ་ཆེ་བ་གསུམ་འབྲིང་བ་གཅིག་བྱས་ནས་ཨ་ནི་མི་བདུན་ཐམ་པ་ཨ་ནི་གྲྭ་པ་བཟོས་པ་ཡིན་ས་རེད། དེ་དུས་སྐབས་ལ་ཨ་ནི་འདི་ནང་ནས་གྲྭ་པ་གཅིག་ད་ལྟ་ང་རང་ཚོ་གི་འཁོན་ལུང་བ་སོང་བ། ཁོང་གནང་བྱས་ཨ་ནི་ཁོང་ལ་ཡང་སྤྱིར་བཏང་དེ་དུས་སྐབས་ལ་གུ་རུ་རིན་པོ་ཆེ་གིས་ཕུར་པའི་གདམས་ངག་དེ་མར་གནང་བ་ཡིན་ས་རེད། དེ་དུས་སྐབས་ད་དེ་དུས་ནས་དུས་རབས་8པ་ནས་ང་ཚོ་ལ་ཅིག་ང་ཚོའི་གི་ཆོས་ག་ཞུ་ར་འདི་ལ་འཁོན་གྱི་བརྒྱུད་པ་ལ་ཨ་ནི་དེ་ནས་བྱས་ནས་མར་ཨ་ནི་གདམས་ངག་དེ་གཅིག་གཅིག་ད་མར་གཅིག་གཅིག་གནང་ད་ལྟ་བར་དུ། ད་ལྟ་དུས་རབས་21ད་ལྟ་བར་དུ་ཨ་ནི་ང་ཚོ་ཉར་བསྡད་ནས་ད་ལྟ་བར་དུ་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། ང་རང་ཚོ་བོད་ལ་ཡིན་ན་ཡང་ད་ཕུར་པའི་གི་སྒྲུབ་པ་ཞུ་གི་རེད། ད་ང་ཚོ་གི་སྒྲུབ་མཆོད་ཆེ་ཤོས་ཤིག་བརྩི་གི་ཡོད་ས་རེད། དེ་ནས་ཕུར་པའི་སྒྲུབ་པ་དེ་བཙུགས་ནས་ད་ལྟ་ཁྱོན་ནས་རྒྱུན་ད་ལྟ་བར་དུ་རྒྱུན་མ་ཆད་ནས་གནང་བསྡད་ཡ་དེ་ཕུར་པ་ཆགས་ཀྱི་ཡོད་རེད། ཨ་ནི་རྒྱུན་ཁྱོན་ནས་མ་ཆད་པ་ད་ལྟ་སྔས་མ་59ལོ་དཀའ་ངལ་བྱུང་བའི་སྐབས་ལ་ཡང་ཡིན་ན་ཡང་ང་ཚོ་ཁྱོན་ནས་མ་ཆད་པ་གནང་ཐུབ་ཡོད་ས་རེད། ཐབས་ཤེས་གནང་ནས། དེ་ནས་ལོ་450ཙམ་ཅིག་ད་ད་ལྟ་བར་དུ་ལོ་450ལྷག་ཙམ་ཅིག་གི་ད་ལྟ་བར་དུ་ཁྱོན་ནས་ལོ་ལྟར་རེ་བཞིན་མ་ཆད་ནས་གནང་སྟེ་ཉམས་ལེན་གནང་བསྡད་ཡ་དེ་གཙོ་བོ་འདྲ་བོ་དེ་ཕུར་པ་ཆགས་ཀྱི་ཡོད་རེད། གང་ལྟར་ཡིན་ནའི་ད་འདི་འདྲ་གང་ལྟར་ཡིན་ནའི་འདི་འདྲ་འདི་འདྲ་བྱས་ནས་དུས་རབས་8པ་ནས་མར་ཅིག་འཁོན་ལུང་བ་སོང་བ་ནས་མར་བྱས་ནས་ད་ད་ལྟ་བར་དུ་ང་ཚོ་དེ་ཡང་གདམས་ངག་དེ་གུ་རུ་རིན་པོ་ཆེ་ཁོང་དངོས་སུ་གུ་རུ་རིན་པོ་ཆེ་ཤཱཀྱ་གུ་རུ་རིན་པོ་ཆེ་ནས་ང་ཚོར་མར་བྱུང་རྒྱུ་གི་ད་འདི་ཡིན་ཙང་འཁོན་ལུགས་ཕུར་པ་ཟེར་དེ་མིང་ཙམ་དེ་ནས་འདི་འདྲ་གསུང་གི་ཡོད་རེད། ཨ་ནི་འདི་ངས་ཞུ་ས་དེ་གོང་མ་ཁྲི་ཆེན་རིན་པོ་ཆེ་གོང་རི་དགོན་སྡེ་ནས་ཞུས་པ་ཡིན། དེ་ནི་ངས་དེ་རིང་ཁྱེད་རྣམ་པར་མར་ཕུལ་ཡ་ཡིན། ད་དེ་བསམ་བློ་དེ་ཡང་ད་ཅི་ངས་ཞུས་པ་ནི་བསམ་བློ་དེ་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་དགོས་ཀྱི་འདུག་ཡང་མིན་ན་སེམས་ཅན་ཐམས་ཅད་སངས་རྒྱས་དགོས་ཀྱི་འདུག་ཨ་ནི་དེ་གི་དོན་དག་ལ་ཨ་ནི་ཐབས་ཤེས་དེ་ད་དེ་དེ་རིང་ཕུར་པའི་གཏོར་དབང་ཞུ་གི་ཡོད་བསམ་པའི་བསམ་བློ་དེའི་ངང་ལ་ཨ་ནི་ཕུར་པའི་གཏོར་དབང་ཞུ་རོགས་གནང་ཞུ་ཡ་ཡིན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་བྱིན་རླབས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པ་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་འདིར་སྔ་འགྱུར་བཀའ་མའི་ཆོས་སྡེ་ཡོ་ག་རྣམ་པ་གསུམ་གྱི་ནང་ཚན་འདྲེན་ཆེན་པོ་བདེ་མཆོག་གི་བྱེ་བྲག་ཕུར་པ་རོལ་པའི་རྒྱུད་སྡེ་རྣམས་ལ་བརྟེན་ནས། སངས་རྒྱས་གཉིས་པ་པདྨ་ཐོད་ཕྲེང་རྩལ་གྱིས་གྲུབ་མཐའ་རྒྱ་མཚོའི་མཐའ་ཡས་པ་མཛད་ནས་བོད་ཀྱི་ལྗོངས་སུ་ཆོས་རྒྱལ་ཡབ་སྲས་གཙོ་བོར་གྱུར་པའི་རྗེ་འབངས་སོ་སོའི་ཐུགས་དམ་གྱི་བསྐང་བ་ཚར་ཞིང་གྲུབ་པའི་འབྲས་བུ་མངོན་དུ་གྱུར། དེ་དག་གི་དབོན་སྲས་རིག་འཛིན་ རྩ་བྱང་བ་བར་མ་ཆད་པ་ལས་བྱོན་པའི་བཀའ་སྲོལ་དུ་མ་ཞིག་མཆིས་པ་རྣམས་ཀྱི་ནང་ནས་ཉི་ཟླ་ལྟར་གྲགས་པ་འཁོན་ཀླུའི་དབང་པོའི་ཐུགས་དང་འཁོན་སྟོན་གྲུབ་པའི་དབང་པོ་ད་ལྟའི་བར་དུ་ཟམ་མ་ཆད་པའི་རྒྱུན་ལས་བྱོན་པའི་བྱིན་རླབས་ཀྱི་གཟི་བྱིན་དང་ཕྲིན་ལས་ཀྱི་བཀའ་བབས་ཀུན་ལས་ཁྱད་པར་དུ་འཕགས་ཤིང་འགྲན་ཟླ་དང་བྲལ་བ་འདི་ཉིད་ལ་བསྟན་པའི་སྨིན་བྱེད་ཀྱི་སྙིང་པོ་ཐོགས་མེད་དབང་བསྐུར་བ་སྒྲུབ་པར་བགྱིད་པ་ལ་སོགས་པའི་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཨོཾ་བཛྲ་གུ་མེ་ཨཱཿཧཱུྃ། ཕྱི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རི་རྒྱལ་པོ་རི་རབ་ཤར་ལྷུན་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཧི་མ་ལུས་པ་ཡང་ང་ཡབ་བཞིན་ཡོ་དོན་དང་ལམ་16། སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་དུས་བཅུ་ཡི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་མཛུབ་མོ་རིན་པོ་ཆེ་ལྷུན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་མ་རྨོས་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་མཁས་པ་མ་ཕྲེང་བ་མ་གླུ་མ་གར་མ་སློབ་དཔོན་མ་མེ་ཏོག་མ་མར་མེ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དབང་ཕྱུག་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས་བྱིན་རླབས་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་ཕུལ་ནས་མེ་ཏོག་རྡོ་རྗེ་ཐལ་མོ་སྦྱར་ནས་གསོལ་བ་འདེབས་པ་འདིའི་རྗེས་ཟློས་ཀྱང་ལན་གསུམ་མཛོད། སློབ་དཔོན་དམ་པ་དགོངས་སུ་གསོལ། རྡོ་རྗེ་གཞོན་ནུས་དབང་བསྐུར་བ། སེམས་ཅན་ཀུན་ལ་ཕན་གདགས་ཕྱིར། དེ་རིང་བདག་ལ་སྩལ་དུ་གསོལ། སློབ་དཔོན་དམ་པ་དགོངས་སུ་གསོལ། རྡོ་རྗེ་གཞོན་ནུས་དབང་བསྐུར་བ། སེམས་ཅན་ཀུན་ལ་ཕན་གདགས་ཕྱིར། དེ་རིང་བདག་ལ་སྩལ་དུ་གསོལ། སློབ་དཔོན་དམ་པ་དགོངས་སུ་གསོལ། རྡོ་རྗེ་གཞོན་ནུས་དབང་བསྐུར་བ། སེམས་ཅན་ཀུན་ལ་ཕན་གདགས་ཕྱིར། དེ་རིང་བདག་ལ་སྩལ་དུ་གསོལ། རྒྱུད་རྣམ་པར་དག་པའི་བྱ་བའི་རྒྱུད་ལས་བླ་མ་དང་གཉིས་སུ་མེད་པའི་བཅོམ་ལྡན་འདས་དཔལ་རྡོ་རྗེ་གཞོན་ནུ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གསུམ་གྱི་ལྷ་ཚོགས་སྤྲིན་ཕུང་གཏིབས་པ་ལྟ་བུར་བཞུགས་པས་བསྐོར་བ་ཞིག་སྟེ། ཞུ་བའི་སྤྱན་སྔར་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་ལ་སོགས་པའི་ཡན་ལག་བརྒྱད་ཚོགས་བཞིན་དུ་བགྱི་བར་བགྱི་བ་མེད་པའི་རྒྱུན་བཤགས་འདིའི་རྗེས་ཟློས་ཀྱང་ལན་གསུམ་མཛོད། ད་དབང་ལ་ཡང་བྱིན་རླབས་འདི་ལ་ཡང་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་པ་ནང་ནས་དང་པོ་སྔོན་འགྲོ་ལ་ཡང་དེ་དང་པོ་མཎྜལ་ཕུལ་ཡས་དེ་གྲུབ་ནས་དེ་གསོལ་བ་འདེབས། གསོལ་བ་འདེབས་ཚར་བའི་རྗེས་ལ་ད་རྒྱུན་བཤགས་གནང་། རྒྱུན་བཤགས་ཟེར་བ་ད་སྡིག་པ་བཤགས་པ་བྱེད་དགོས། ད་ཅི་ངས་ཞུས་པ་ནང་བཞིན་དེ་ནས་དབང་བྱིན་རླབས་དངོས་སུ་མ་ཐོབ་གོང་ལ་ཨ་ནི་སོ་སོ་གི་སྡིག་པ་མར་བཤགས་པ་ཞིག་གཙང་མ་བཟོས་ནས་ཨ་ནི་སོ་སོ་གི་བྱིན་རླབས་དེ་ཐོབ་དགོས་ཀྱི་ཡོད་རེད། ཨ་ནི་ད་སྡིག་པ་བཤགས་པ་བྱེད་པ་ལ་རྒྱུན་བཤགས་བྱེད་པ་ལ་ཨ་ནི་བསམ་བློ་ག་རེ་བཏང་དགོས་ཞུས་པ་ན་ད་མདུན་ལ་ཡོད་པའི་བླ་མ་དེ། དེ་ནས་རྡོ་རྗེ་ཕུར་པ་དངོས་སུ་ཡིན་པ་དང་། འདི་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་བཞུགས་ཡོད་པ། ད་སོ་སོ་གི་མདུན་ལ་ཡོད་པའི་མདུན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚང་མ་བཞུགས་ཡོད་པ། དེ་གི་མདུན་ལ་སོ་སོ་རང་ཉིད་དང་མཉམ་དུ་སེམས་ཅན་ཐམས་ཅད་སོ་སོ་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་མཉམ་དུ་ཨ་ནི་སོ་སོ་སྡིག་པ་ཚང་མ་སྡིག་པ་སྐྱེ་བ་འདི་ཙམ་མ་ཡིན་པ་སྐྱེ་བ་སྔ་མ་ནས་སྔ་མ་མང་པོ་ཡོད་པ་བསགས་པ་ཚང་མ་མར་བཤགས་ཀྱི་ཡོད་བསམ་པ་གི་བསམ་བློ་འདིའི་ངང་ལ་ཨ་ནི་རྗེས་ཟློས་གནང་རོགས་གནང་། རྡོ་རྗེ་སློབ་དཔོན། སངས་རྒྱས་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་ལྡན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་བྱུང་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་དགེ། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདེ་གཤེགས་བྱང་ཆུབ་སེམས་དཔའ་ལ། གུས་པ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲངས་པའི་ལས་རྣམས་ཀུན། བསྡུས་ཏེ་ བྱང་ཆུབ་ཆེན་པོར་བསྔོ། རྡོ་རྗེ་སློབ་དཔོན་སངས་རྒྱས་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་བདེན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་དགེས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདེ་གཤེགས་བྱང་ཆུབ་སེམས་དཔའ་ལ། གུས་པ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲངས་པའི་ལས་རྣམས་ཀུན། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། རྡོ་རྗེ་སློབ་དཔོན་སངས་རྒྱས་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་བདེན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་དགེས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདེ་གཤེགས་བྱང་ཆུབ་སེམས་དཔའ་ལ། གུས་པ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲངས་པའི་ལས་རྣམས་ཀུན། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། དེ་ནས་བྱིན་རླབས་ཀྱི་གཞི་བཀོད་ཅིང་ཡེ་ཤེས་འོད་དཔག་ལུས་དྲང་པོར་བསྲང་ཞིང་ཡིད་གཞན་དུ་མ་ཡེངས་པར་དམིགས་པ་དེ་བཞིན་དུ་མཛོད། སློབ་དཔོན་གྱིས་ཨོཾ་ཨ་ཤི་ནི་ཏྱ་ན་བཛྲ་སྭ་བྷཱ་ཝ་ཡ་མ་གོ་ཧ་ཞེས་བརྗོད་པའི་རྐྱེན་གྱིས་ཁྱེད་རང་རྣམས་འདུག་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་མི་དམིགས་ཏེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ཀིམ་པནྡ་ཧཱུྃ་ཕཊ་ཅེས་བརྗོད་པའི་རྐྱེན་གྱིས་པདྨ་ཉི་མ་ཟླ་བ་དབང་ཆེན་ཕོ་མོའི་གནས་ཐམས་ཅད་དུ་ཁྱེད་རང་རྣམས་སྐད་ཅིག་གིས། རྡོ་རྗེ་གཞོན་ནུ་སྐུ་མདོག་མཐིང་ནག་ཞལ་གསུམ་ཕྱག་དྲུག་པ། ཞལ་གཡས་དཀར་གཡོན་དམར་བ། འོད་མཐིང་ནག་ཕྱག་དྲུག་གི་དང་པོ་གཉིས་ཀྱིས་རྡོ་རྗེ་རྩེ་དགུ་པ་དང་རྩེ་ལྔ་པ་བསྣམས་པ། གཡོན་དང་པོ་གཉིས་ཀྱིས་མེ་དཔུང་འབར་བ་དང་རྩེ་གསུམ་བསྣམས་པ། ཐ་མ་གཉིས་ཀྱིས་རི་རབ་ཀྱི་ཕུར་བུ་རིན་ཆེན་དུར་ཁྲོད་ཀྱི་ཆས་ཀྱིས་བརྒྱན་པའི་པང་ན་ཡུམ་འཁོར་ལོ་རྒྱས་འདེབས་མ་སྔོན་མོ། ཞལ་གཡས་ཕྱག་གཉིས་མ། གཡས་འཁོར་ལོ་གཡོན་དུ་རོལ་པའི་རྐྱེན་གྱིས་བརྒྱན་པ་དང་མཉམ་པར་སྦྱོར་བའི་སྐུ་བཞིན་ལས་ས་ལམ་དུ་བྱུང་བའི་མོས་པ་མཛོད། རང་གི་སྙིང་གའི་ཧཱུྃ་ལས་སྔགས་ཕྲེང་ལས་མེ་འོད་ཟེར་འབར་བ་མཆེད་པས་བསྐུལ་བར་གྱུར། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་དབྱེར་མ་མཆིས་པའི་ཐུགས་ཀ་ནས་རྡོ་རྗེ་མཁའ་འགྲོ་མ་དཔག་ཏུ་མེད་པ་སྤྲོས་ཤིང་སྤྲོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཐམས་ཅད་རྡོ་རྗེ་གཞོན་ནུའི་སྐུའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་སྤྱན་དྲངས། བ་སྤུའི་བུ་ག་ནས་ཞུགས། སྙིང་གའི་ས་བོན་སྔགས་ལ་བརྟེན་སྡིག་པ་སྦྱངས་དག་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུགས། ལུས་ཐམས་ཅད་འོད། ལུས་ནང་ཐམས་ཅད་འོད་ཀྱིས་གང་བར་གྱུར། ད་བྱིན་རླབས་དངོས་ལ་དང་པོ་སློབ་དཔོན་གྱིས་ཨོཾ་ཨ་ཤི་ནི་ཏྱ་ན་བཛྲ་སྭ་བྷཱ་ཝ་ཡ་མ་གོ་ཧ་གསུང་དུས་སྐབས་ལ། ཨ་ནི་ད་ཚང་མ་སྟོང་པ་ཉིད་ལ་ཕར་གྱུར་སོང་བསམ་པ་དང་། སོ་སོ་རང་ཉིད་དང་བཅས་པ་ཚང་མ་སོ་སོ་ཕར་སྟོང་པ་ཉིད་ལ་གྱུར་སོང་བསམ་པ་དང་། དེ་སྟོང་པ་དེའི་ངང་ལ་ནི་ཕུར་པའི་གི་སྔགས། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ཀིམ་པནྡ་ཧཱུྃ་ཕཊ་ཟེར་འདི་འདྲའི་སྐད་ཅིག་གྲགས་ནས་སྐད་ཅིག་ཁ་ཤས་གོ་ནས། དེ་ལས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ནི་པདྨ་གི་གདན་ཅིག་དེའི་སྒང་ལ་ཉི་མའི་གདན། དེའི་སྒང་ལ་ཟླ་བའི་གདན། དེའི་སྒང་ལ་དབང་ཕྱུག་ཆེན་པོ་གི་ཁོ་རང་དང་ཁོ་རང་སྐྱེ་དམན། དེའི་སྒང་ལ་ཨ་ནི་སོ་སོ་རང་ཉིད། གཞན་དག་མ་རེད་ད། བླ་མ་མ་རེད་ད། སོ་སོ་རང་ཉིད་རྡོ་རྗེ་གཞོན་ནུ་ཕུར་པ་ཡིན་དྲན་དགོས། སོ་སོ་རང་ཉིད་ཕུར་པ་ཡིན། ཕུར་པ་དེ་ཡང་ནི་སྐུ་གཟུགས་ནག་ཁྲ་ནག་པོ་ནག་པོ་ཞུ་བ་འོད་རྒྱག་མཁན། ནག་པོ་འོད་རྒྱག་མཁན་བྱས། ཞལ་གདོང་པ་གསུམ་ཡོད་མཁན། ཞལ་གསུམ་ཡོད་མཁན། གཡས་དཀར་གཡོན་དམར་པོ་དབུས་མཐིང་ག་ཕྱག་དྲུག་ལག་པ་དྲུག་ཡོད་མཁན། ཕྱག་གཡས་དང་པོ་དེ་གི་རྡོ་རྗེ་རྩེ་དགུ་པ། རྡོ་རྗེ་ཡིན་པ་ལ་རྩེ་མ་འདྲ་མང་པོ་ཡོད་ད། འདི་ལ་རྩེ་བཞི་འདུག་ཨ། འདི་ལ་མ་འདྲ་མང་པོ་ཡོད་རེད། འདི་ལ་རྩེ་དགུ་པ་བྱེད་མཁན་རྣམ་པ་བྱས། ཨ་ནི་ཕྱག་གཡས་པ་གཉིས་པ་དེ་གི་རྩེ་ལྔ་པ་ཡིན་མཁན་རྣམ་པ་བྱས། ཨ་ནི་ཕྱག་གཡོན་པ་དང་པོ་དེ་གི་མེ་དཔུང་མེ་གི་མེ་ཅིག་རྣམ་པ་བྱས། གཉིས་པ་དེ་གི་མདུང་རྩེ་གསུམ་ཡིན་མཁན་མདུང་ཅིག་རྣམ་པ་ཡིན་པ་བྱས། དེ་ནི་གཡས་པ་གི་གསུམ་པ་དང་གཡོན་པ་གི་གསུམ་པ་གཉིས་ནི་ཕྱག་དྲུག་ཡོད་ར། གསུམ་པ་གཉིས་དེ་གི་ནི་ཐུགས་ཀ་སྙིང་གི་དཀྱིལ་ལ་སྒང་ལ་ནི་ཕུར་པ་ཕྱག་ལ་ནི་སོ་སོ་གི་ད་སོ་སོ་དྲན་དགོས་པ་རེད་ད། ནི་དྲིལ་ཏེ་བྱས་ནི་ད་ཁ་ཐུག་ཟིན་བསྡད་པ་མ་ཡིན་པ་དེ་ནི་དྲིལ་ཏེ་ངེས་བྱས། དེ་འདྲས་ཅིག་སྒོམ་དགོས་པས། ཨ་ནི། ཨ་ནི་སོ་སོ་གཅིག་པོ་མ་ཡིན་པ་སོ་སོར་མཉམ་དུ་ཡུམ་ཡོད་པ། ཡུམ་འཁོར་ལོ་རྒྱས་འདེབས་མ། ཚུལ་ཤིང་སྔོན་པོ་ཡིན་པ། ཞལ་གཅིག་ཕྱག་གཉིས་པ་ཡིན་པ། ཕྱག་གཡས་པའི་འཁོར་ལོ་དང་གཡོན་པ་གི་ཐོད་པ་ཀ་པཱ་ལ་ཁྲག་གིས་གང་བ་ཅིག་བསྣམས་པ། ཨ་ནི་རུས་ཁོག་གི་རྒྱན་ཆ་མང་པོ་བསྣམས་ཡོད་པ། དེ་ནས་སོ་སོ་གི་སྙིང་ག་ལ་ཡི་གེ་ཧཱུྃ། དེ་ནས་འོད་ཟེར་མང་པོ་འཕྲོས། ཨ་ནི་དེ་ག་ནང་བཞིན་བླ་མ་མདུན་ལ་ཡོད་པའི་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཨ་ནི་ཐུགས་ཀ་ཁོང་རྣམ་པ་གི་ཐུགས་ཀ་ནས་རྡོ་རྗེ་མཁའ་འགྲོ་མ་མང་པོ་མར་བྱུང་སོང་ཙང་དཔག་ཏུ་མེད་པ་སྤྲོས་ནས་ཨ་ནི། ཕར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མཐུ་དང་ནུས་པ་བྱིན་རླབས་ཐམས་ཅད་མར་བསྡུས་ནས། ཨ་ནི་སོ་སོ་གི་ ད་བྱིན་རླབས་དེ་ཚང་མ་སོ་སོ་གི་གཟུགས་པོ་ནང་ལ་ཕར་ཐིམ་སོང་བསམ་པའི་གཟུགས་པོ་ནང་ཐིམ་ནས་ཨ་ནི་མཐའ་མ་དེ་སོ་སོའི་སྙིང་ག་ལ་ཐིམ་སོང་བསམ་པའི་ས་བོན་ད་ཅི་ཡི་གེ་ཧཱུྃ་བརྗོད་པ་འདི་ལ་ཐིམ་སོང་བསམ་པའི་མོས་པ་གནང་དགོས་ཀྱི་ཡོད་རེད། དེ་ལྟར་འཕགས་པའི་ཡེ་ཤེས་སྒོ་གསུམ་དང་དབྱེར་མི་ཕྱེད་པ་བརྟན་པར་བྱ་བའི་མོས་པ་མཛོད། ད་དེ་འདྲའི་གི་བསམ་བློ་དེ་ཁྱེད་རྣམ་པ་གི་ལ་བརྟན་པོ་ཆགས་ཡའི་དོན་དག་ལ་རྡོ་རྗེ་རྒྱ་གྲམ་དེ་ཁྱེད་རྣམ་པ་གི་མགོ་ལ་བཞག་སོང་བསམ་པའི་མོས་པ་གནང་རོགས་གནང་། ཏི་ར་བཛྲ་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 ཏི་ར་བཛྲ། དེ་ནས་དཔའ་ཆེན་གྱི་གཏོར་མ་ཐོགས་ལ། གཏོར་མ་འདི་ཉིད་དུར་ཁྲོད་ཆེན་པོའི་ཀློང་དཀྱིལ་ཡེ་ཤེས་མེ་འབར་བའི་དབུས་པདྨ་ཉི་མ་དབང་ཆེན་ཕོ་མོ་བསྣོལ་བའི་སྟེང་དུ་བཅོམ་ལྡན་འདས་གཞོན་ནུ། བཅོམ་ལྡན་འདས་གཞོན་ནུ་སྐུ་མདོག་མཐིང་ནག་ཞལ་གསུམ་ཕྱག་དྲུག་པ་ཡུམ་འཁོར་ལོ་རྒྱས་ལྡན་པ་དང་མཉམ་པར་སྦྱོར་བའི་སྐུར་གསལ་བའི་སྤྱི་བོར་ཧཱུྃ་དཀར་པོ་ལས་སྐུ་ཡི་དང་ཡིག་འབྲུ། ཕྱག་མཚན་འོད་ཟེར་དཀར་པོའི་ཚོགས་དཔག་མེད་པ་སྤྲོས། ཁྱེད་རང་རྣམས་ཀྱི་དཔྲལ་བར་ཐིམ་པས་ལུས་ཀྱི་སྡིག་སྒྲིབ་ནད་གདོན་བར་ཆད་གཅོད་པ་ཐམས་ཅད་བསལ་ནས་སྐུ་ཡི་བྱིན་རླབས་དངོས་གྲུབ་མ་ལུས་པ་ཐོབ་ཅིང་སྙམ་པའི་མོས་པ་མཛོད། ད་དེ། ཐབས་ཀྱི་སྤྱི་བོར་འཕྲོ་འདུ་དང་བྱམས་དང་སྙིང་རྗེ་གང་དུ་སངས་རྒྱས་རིན་པོ་ཆེ་ཚོགས་དབང་དང་བྱིན་རླབས་དུ་འཛོམས་པ་ཚེ་གི་ལས་ཀྱི་ལས་བསམ་པའི་གིན་པའི་དང་པོ་ཀ་ཡ་བི་ཀན་ཛ་ཨོཾ། ད་གཏོར་མ་དེ་ཁྱེད་རྣམ་པ་གི་མགོ་ལ་བཞག་སོང་བསམ་པའི་མོས་པ་གནང་རོགས་གནང་། ཡང་དཔའ་ཆེན་རྡོ་རྗེ་གཞོན་ནུ་ཡུམ་གྱི་དྲན་པའི་ཨ་མ་པ་ལ་སྐུ་དང་ཡིག་འབྲུ་ཕྱག་མཚན་འོད་ཟེར་དམར་པོ་ཚོགས་དཔག་མེད་པ་ཁྱེད་རང་རྣམས་ཀྱི་མགྲིན་པར་ཐིམ་པས་ངག་གི་སྡིག་སྒྲིབ་དོན་དཔག་ཏུ་བྱ་བ་ཅན་ས་ལུ་གསུང་གི་དབང་དང་དངོས་བྱིན་རླབས་དངོས་གྲུབ་མ་ལུས་པ་ཐོབ་ཅིང་སྙམ་དུ་མོས་པ་མཛོད། ཐབས་ཀྱི་སྤྱི་བོར་འཕྲོ་འདུ་དབང་དང་བྱིན་རླབས་བྱམས་དང་སྙིང་རྗེ་གང་དུ་བ་སངས་རྒྱས་རིན་པོ་ཆེ་ཚོགས་དབང་དང་བྱིན་རླབས་དེ་རུ་ཨོཾ་བཛྲ་གི་ལི་ཀི་ལ་སཾ་བི་ཀ་མི་ཏ་ཨོཾ་བ་ཀ་བི་ཀན་ཛ། ད་གཏོར་མ་དེ་ཁྱེད་རྣམ་པ་གི་མགྲིན་པ་ལ་བཞག་སོང་མོས་པ་གནང་རོགས་གནང་། ཡང་དཔའ་ཆེན་གཏོར་མ་གཞོན་ནུ་དོན་མངོན་དུ་གསལ་བའི་ཐུགས་ཀ་ནས་ཧཱུྃ་སྔོན་པོ་ལས། སྐུ་དང་ཡིག་འབྲུ་ཕྱག་མཚན་འོད་ཟེར་སྔོན་པོ་ཚོགས་དཔག་ཏུ་མེད་པ་སྤྲོས། ཁྱེད་རང་རྣམས་ཀྱི་སྙིང་གར་ཐིམ་པས་ཡིད་ཀྱི་སྡིག་སྒྲིབ་ནད་གདོན་བར་དུ་གཅོད་པ་ཐམས་ཅད་བསལ་ཐུགས་ཀྱི་དབང་དང་བྱིན་རླབས་དངོས་གྲུབ་མ་ལུས་པ་ཐོབ་ཅིང་སྙམ་དུ་མོས་པ་མཛོད། ཐབས་ཀྱི་སྤྱི་བོར་འཕྲོ་འདུ། བྱམས་དང་སྙིང་རྗེ་གང་དུ་བ་སངས་རྒྱས་རིན་པོ་ཆེ་ཚོགས་དབང་དང་བྱིན་རླབས་དེ་ཚོ་ཨོཾ་བཛྲ་གི་ལི་ཀི་ལ་སཾ་བི་ཀ་མི་ཏ་ཧཱུྃ་བཛྲ་བི་ཀན་ཛ་ཧཱུྃ། ཡང་གཏོར་མ་དེ་ཁྱེད་རྣམ་པ་གི་སྙིང་ག་ལ་བཞག་པའི་མོས་པ་གནང་རོགས་གནང་། ད་གང་ལྟར་ཡིན་ནའི་ཁྱེད་རང་རྣམ་པ་ལ་ཨ་ནི་སྐུ་གསུང་ཐུགས་ལུས་ངག་ཡིད་གསུམ་གྱི་ཨ་ནི་བྱིན་རླབས་དེ་ཁྱེད་རྣམ་པར་བྱུང་སོང་བསམ་པའི་མོས་པ་གནང་རོགས་གནང་། ཡང་པོ་དང་དཔའ་ཆེན་རྡོ་རྗེ་གཞོན་ནུ་ཡུམ་དུ་དངོས་སུ་གསལ་བའི་གནས་གསུམ་དུ་སྐུ་གསུང་ཡིད་དུ་ཤར། འོད་ཟེར་དཀར་ཚོགས་དཔག་ཏུ་མེད་པ་སྤྲོས། ཁྱེད་རང་རྣམས་ཀྱི་གནས་གསུམ་དུ་ཐིམ་པས་སྒོ་གསུམ་དང་ཡིད་ཉམས་ཆག་སུམ་ཆ་མཉམ་ཆག་གི་སྡིག་སྒྲིབ་ནད་གདོན་བར་དུ་གཅོད་པ་ཐམས་ཅད་བསལ་ནས་རྡོ་རྗེ་གསུམ་དང་བདུད་ཀྱི་དབང་དང་བྱིན་རླབས་དངོས་གྲུབ་མ་ལུས་པ་ཐོབ་ཅིང་སྙམ་དུ་མོས་པ་མཛོད། ཐབས་ཀྱི་སྤྱི་བོར་འཕྲོ་འདུ་བྱམས་དང་སྙིང་རྗེ་གང་དུ་བ་སངས་རྒྱས་རིན་པོ་ཆེ་ཚོགས་དབང་དང་བྱིན་རླབས་དེ་ཚོ་ཨོཾ་བཛྲ་གི་ལི་ཀི་ལ་སཾ་བི་ཀ་མི་ཏ་ཧཱུྃ་བཛྲ་བི་སཾ་བི་ཀན་ཛ་རི། ཡང་གཏོར་མ་དེ་ཁྱེད་རྣམ་པ་གི་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་རག་སོང་བསམ་པའི་མོས་པ་གནང་རོགས་གནང་། སླར་ཡང་དཔའ་ཆེན་རྡོ་རྗེ་གཞོན་ནུ་ཡུམ་དུ་གསལ་བའི་སྐུ་དྲུག་གི་ཕྱག་མཚན་ཉེར་གཅིག་པའི་སྟེང་གི་ཆ་ལ་རིག་འཛིན་རྩ་བརྒྱུད་ཀྱི་བླ་མ་བར་གྱི་ཆ་ལ་ཡི་དམ་ཞི་ཁྲོ་བཞིའི་ལྷ་ཚོགས་འོག་གི་ཆ་ལ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་ལ་ཞུ། ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཤིང་བྱིན་གྱིས་བརླབས་པ་ལ་བརྟེན་ནས་སྐུའི་ཆ་རྣམས་ནས་ཁྲོ་ཆུང་མཚོན་ཆ་དཔག་ཏུ་མེད་པ་འཕྲོས་པའི་ཚོགས་རྣམས་འཕྲོས་པ་ནས་ནད་གདོན་བར་དུ་གཅོད་པ་ཐམས་ཅད་རྒྱང་རིང་དུ་བྲལ་བའི་གསང་བ་རྡོ་རྗེའི་སྐུའི་བདུད་རྩིའི་བྱིན་རླབས་ཡེ་ཤེས་ཀྱི་བདུད་རྩིའི་ཆུ་རྒྱུན་དཔག་ཏུ་མེད་པ་བྱུང་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས་ལུས་ཀྱི་ནང་ཐམས་ཅད་གང་ཞིང་རྩ་བཞིན་རྫོགས། དངོས་གྲུབ་རྣམ་གཉིས་རྣམ་པ་གཉིས་སྟན་གཅིག་ཏུ་བརྙེས་པར་མོས་པ་མཛོད། ཧཱུྃ་ཀོ་བོ་ཏྲ་དུ་དབང་དང་བྱིན་རླབས་ཞུ་བའི་ཡེ་ཤེས་གྲུབ་པ་སོགས་ཡེ་ཤེས་གྲུབ་པ་ཞི་ལ་ཉི་ཟླ་ལ་ཚད་མ་བསྟན་པ་དང་ཕོ་བོ་ང་རོ་རྩལ་དུ་རྫོགས། ཡེ་ཤེས་ལྔ་ལྡན་རང་བདེ་བ་ཆེ་སྐུ་གསུམ་དང་འདིར་སྲས་ཀྱི་འཁོར་ལོ་རུ་ག་ཤེས་རབ་ཀུན་ཏུ་བ་དུ་དབང་དང་བ་དང་རིག་པ་དང་རིག་པ་དང་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། རིག་འཛིན་རྩ་བརྒྱུད་ཀྱི་དཔལ་འདི་ཡང་གཏོར་མ་དེ་ཁྱེད་རྣམ་པ་གི་སྤྱི་བོ་ལ་བཞག་པའི་མོས་པ་གནང་རོགས་གནང་། རིག་འཛིན་རྩ་བརྒྱུད་ཀྱི་བླ་མ་དཔལ་ལྡན་བླ་མ་དམ་པ་དང་གསང་སྔགས་དང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་མ་ཟད་པ་རྒྱན་གྱི་འཁོར་ལོའི་སྟོབས་གཅིག་ཏུ་འདུས་པ་དཔའ་ཆེན་རྡོ་རྗེ་གཞོན་ནུ་ལྷ་ཚོགས་བཀའ་སྡོད་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་རྡོ་རྗེ་སློབ་མ་འདི་རྣམས་ཀྱི་རྒྱུད་ལ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ནད་གདོན་སྡིག་སྒྲིབ་བགེགས་དང་བར་དུ་གཅོད་པ་ཐམས་ཅད་ཉེ་བར་ཞི་བ་དང་ཚེ་དང་བསོད་ནམས་དཔལ་དང་འབྱོར་པ་ཐམས་ཅད་འཕེལ་ཞིང་རྒྱས་པ་དང་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་རྒྱུད་ལ་སྐྱེས་ནས་མྱུར་དུ་ཚ་ཡུལ་ཆེན་པོ་མཆོག་གི་དངོས་གྲུབ་དཔའ་ཆེན་རྡོ་རྗེ་གཞོན་ནུའི་གོ་འཕང་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་མོས་པ་མཛོད། གཏོར་མའི་ལྷ་ཚོགས་འཁོར་དང་བཅས་པ་འོད་དུ་ཞུ་ནས་ཁྱེད་རང་རྣམས་ཀྱི་སྤྱི་བོར་ཐིམ་པས་རྒྱུད་བྱིན་གྱིས་བརླབས་པར་མོས་པ་མཛོད། བཟླས་པའི་ལུང་སྦྱིན་པའི་དམིགས་པ་དེ་བཞིན་དུ་མཛོད། སློབ་དཔོན་ཁྱེད་རང་རྣམས་ཀྱི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་རྡོ་རྗེ་མགོན་པོ་དང་བྲལ་ཙམ་ཡིན་ལྟེ་བའི་ཉི་མའི་སྟེང་དུ་ཡོངས་གྲུབ་ཧཱུྃ་རྩ་སྔགས་འབྲུ་གསུམ་གྱི་ཐིག་ལེ་དཀར་བཀྲ་བཀྲ་ཤིས་ཀྱི་ཐིགས་པ་དང་བསྐོར་ནས་ཡོད་པའི་མོས་པ་མཛོད་ལ། སློབ་དཔོན་གྱིས་གུས་འདུད་བྱས་པའི་ཐུགས་ཀར་སློབ་དཔོན་གྱི་ཐུགས་ཀར་ཧཱུྃ་ཡིག་སྔགས་དང་བཅས་པ་ལ་སྔགས་ཕྲེང་དགོངས་པའི་ཡི་གེ་གཅིག་ཚུར་བསྡུས་ཤིང་སློབ་དཔོན་གྱི་ཞབས་ནས་ཁྱེད་རང་རྣམས་ཀྱི་ཞབས་སུ་ཞུགས། སྙིང་གའི་ཧཱུྃ་ཡིག་གི་སྔགས་ཕྲེང་དང་བཅས་པ་ལ་དང་པོའི་དོན། གཉིས་པས་བྱིན་གྱིས་བརླབས། གསུམ་པས་བརྟན་པར་བྱས་པའི་མོས་པ་མཛོད་ལ། སྔགས་འདིའི་རྗེས་ཟློས་ལན་གསུམ་མཛོད། ད་སྔགས་ཀྱི་བྱིན་རླབས་ཞུ་བའི་དོན་དག་ལ། དེ་ནི་དམིགས་པ་ག་རེ་གནང་དགོས་ཞུས་པ་ཡིན་ན། དེ་སོ་སོ་རང་ཉིད་རྡོ་རྗེ་ཕུར་པ། སེམས་ཐུགས་ཀ་ལ་ས་བོན་ཡི་གེ་ཧཱུྃ་ཡོད་པ། བླ་མ་ཡང་རྡོ་རྗེ་ཕུར་པ། ཐུགས་ཀ་ལ་ས་བོན་ཡི་གེ་ཧཱུྃ་ཡོད་པ། བླ་མ་གི་ཐུགས་ཀ་ལ་ཡང་ནི་ས་བོན་ཡི་གེ་ཧཱུྃ་དེ་ལ་ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ཀརྨི་ཏ་ཧཱུྃ་ཕཊ་ཟེར་ནས་འདི་གི་སྔགས་དེ་ཡོད་པ། ད་འདི་ཁྱེད་རྣམ་པ་གི་འདི་དད་པ་དང་ཡིད་ཆེས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་སྔགས་དེ་ལས་སྔགས་གཉིས་པ་ཅིག་བྱུང་ནས་སྔགས་གཅིག་པ་གཅིག་རྐྱང་ཡང་བསྐྱར་ཐོན་ནས་འདི་སློབ་དཔོན་གྱི་ཞལ་ནས་ཐོན་ཏེ་ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། འདི་ཁྱེད་རྣམ་པ་གི་ཐུགས་ཀ་ལ་ཡོད་པའི་ཡི་གེ་ཧཱུྃ་དེ་ལ་འཁོར་སོང་བསམ་པ་དེའི་མོས་པ་དེའི་ངང་ལ། དེ་ནི་སྔགས་ཀྱི་རྗེས་ཟློས་གནང་རོགས་གནང་། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ཀརྨི་ཏ་ཧཱུྃ་ཕཊ། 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 དེ་ནས་ཁྱེད་རང་རྣམས་ཀྱིས་རང་ཉིད་སློབ་དཔོན་ལ་མེ་ཏོག་འཐོར་ཞིང་བྱིན་པས་དེའི་རྗེས་ཟློས་མཛོད། ད་སྔགས་ཀྱི་བྱིན་རླབས་དེ་ཐོབ་སོང་བསམ་པའི་དགའ་བ་དང་སྤྲོ་བའི་དེའི་ངང་ལ། ཨ་ནི་མེ་ཏོག་གཏོར་བཞིན་པའི་རྗེས་ཟློས་འདི་གནང་རོགས་གནང་། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། སློབ་དཔོན་གྱིས་མེ་ཏོག་འདོར་བཞིན་ནས་བྱོན་ཏེ། སྔགས་བྱིན་རླབས། བཅོམ་ལྡན་འདི་ལ་རྩ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། དེ་ལྟར་རྡོ་རྗེ་ཕུར་པའི་བཀའ་སྲུང་ཐམས་ཅད་ཀྱི་ནང་ནས་རྒྱལ་མཚན་གྱི་ཏོག་དང་བཅས་པའི་མངོན་པར་མཐོ་བ། འཁོན་ལུགས་གྲུབ་བརྙེས་རིག་འཛིན་བར་མ་ཆད་པའི་བྱིན་རླབས་ཀྱིས་ནས་བྱུང་དུ་བྱོན་པ་དུ་མ་ལ་བརྟེན་པའི་སྨིན་བྱེད་ཟབ་མོའི་བཟླས་ལུང་དང་བཅས་པ་ལེགས་པར་གྲུབ་པ་ཡིན་པས། དེ་དག་གི་ནི་ཐུགས་རྗེ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམས་ལ་སྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་དེའི་རྗེས་ཟློས་ཀྱང་ལན་གསུམ་མཛོད། ད་ཐ་མ་དེ་ལ་ནི་ད་དབང་ཞུ་བར་བྱིན་རླབས་དེ་སྐབས་ལ་ཐོབ་པའི་དམ་ཚིག་དང་སྡོམ་པ་ཐམས་ཅད་སྲུང་གི་ཡིན་བསམ་པ་དེའི་ངང་ལ་དམ་བཅའ་གནང་དགོས་ཀྱི་རེད། དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དམ་བཅའ་སྲུང་མ་ཐུབ་པ་ཡིན་ན་དབང་གི་བྱིན་རླབས་དེ་ཚང་མ་རག་གི་མེད་པ་ཡིན་པ་རེད། དེ་ཡིན་ཙང་དེ་ནི་བསམ་བློ་དེའི་ངང་ལ་དམ་བཅའ་གནང་རོགས་གནང་། གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི། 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 དེ་ཕུར་པའི་བྱིན་རླབས་ཚང་མ་ལེགས་པར་ཕུར་པ་ཡིན་པས་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། དེ་ལྟར་མཎྜལ་དུ་མ་ཟད་སློབ་དཔོན་ལ་ལུས་ལ་བྱིན་རླབས་ཀྱི་ཕུལ་ནས་ཕྱག་བཞེས་ན་ཞལ་ལ་ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས་དེའི་རྗེས་ཟློས་ཀྱང་ལན་གསུམ་ལན་གཅིག་ཏུ་གསུང་བར་ཞུ། དེང་ནས་བརྩམས་ཏེ་བདག་བྲན་དུ་བགྱིད་ལ། བདག་ནི་འབུལ་ལོ་ན། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་གཡས་ཀྱང་ནི་སྦྱིན་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ་བགྱིད་ལ། བདག་ནི་འབུལ་ལོ་ན། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་གཡས་ཀྱང་ནི་སྦྱིན་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ་བགྱིད་ལ། བདག་ནི་འབུལ་ལོ། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་གཡས་ཀྱང་ནི་སྦྱིན་དུ་གསོལ། དེ་གི་ཕུར་པའི་བྱིན་རླབས་དེ་མར་ཕུལ་འགྲོ་བ་རེད། དེ་ནས་ད་རེས་དེ་པོར་ཊི་ལེན་ལ་ཁྱུག་ཙམ་བཅར་ཡག་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། ད་ང་སྔོན་མ་ལོ་མང་པོ་ཞེ་པོ་ཅིག་སྔོན་ལ་དེར་ཁྱུག་ཙམ་བཅར་བ་རེད། གོང་མ་ཁྲི་ཆེན་མཉམ་དུ་ཞབས་ཕྱི་བྱས་བཅར་བ་ཡིན། ད་རེས་དེ་ཁྱུག་ཙམ་བཅར་བ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཁྱེད་རྣམ་པ་མཇལ་ནས་དཔེ་མི་སྲིད་དགའ་པོ་བྱུང་། དེ་ནས་ཁྱེད་རྣམ་པ་ལ་ཨ་ནི་ཕུར་པའི་གི་གཏོར་དབང་དེ་ཕུལ་ཡ་བྱུང་བ་དེ་ནི་ང་རང་གི་ག་རེ་ཞུ་དགོས་རེད། ད་དེ་དེ་ཡང་ག་རེ་ཞུ་འབྲས་བུ་འདྲ་པོ་དེ་ཡག་པོ་རུ་དྲན་གྱི་ཡོད། དེ་ཡིན་ཙང་དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་། དེ་ཁྱེད་རྣམ་པ་ཞུ་ཡ་ལ་ད་དམིགས་བསལ་རེ་སྐུལ་འདྲ་པོ་ཞུ་ཡ་ལ་ད་ཁྱེད་རྣམ་པ་དེ་རུ་ད་ལུང་པ་དཔེ་མི་སྲིད་ཡག་པོ་རེད། ཨ་ནི་ངས་ནམ་རྒྱུན་ཚོ་ནས་ང་རང་ཚོ་གི་ནང་པའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཚོ་ལ་ག་རེ་ལབ་ཞུས་པ་ཡིན་ན། ཨ་ནི་དང་པོ་ནང་པ་ཡག་པོ་ཆགས་སྙིང་བྲོ་གི་ཡོད་ན་སོ་སོ་མི་ཡག་པོ་ཆགས་དགོས་ཀྱི་ཡོད་རེད། མི་ཡག་པོ་མེད་ན་དེ་ནི་ནང་པ་མོ་གོ་ད་ཨ་ནི་སོ་སོ་གི་ནམ་རྒྱུན་གྱི་ལས་ཀ་བྱེད་ཡ་ཡིན་ན་ཡང་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མི་ཡག་པོ་ཆགས་དགོས། དེ་ཡིན་ཟེར་དུས་སྐབས་ལ་གཅིག་ལུང་པ་དེ་གི་ཁྲིམས་ཡིན་སྲུང་ཡ་དང་། ལུང་པ་དེ་གི་མི་སེར་ཡག་པོ་ཆགས་དགོས། ད་ལུང་པ་དེ་དཔེ་མི་སྲིད་ཁྱེད་རྣམ་པ་ལ་ག་ཚོད་ཚང་མ་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་ལུང་པ་དེ་ལ་དཀའ་ལས་ཤུགས་བརྒྱབ་ནས་སླེབས། དེ་ལུང་པ་དེ་སླེབས་ཚར་བའི་རྗེས་ལ་དེ་ལ་སླེབས་ནས་ཆང་འཐུང་རག་ཟེར་དཀྲུག་པ་རྒྱག་དེ་འདྲ་བྱས་ནས་ཁྲིམས་མ་སྲུང་དེ་འདྲ་བྱས་པ་དེ་ནི་ད་ཆོ་གཅིག་ག་ཡང་མེད། ཁ་ཚོ་ཁྱེད་རྣམ་པ་གི་མི་ཚེ་ད་ཆུ་ནང་ལ་གཡུག་པ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་དེ་འདྲས་མ་གནང་རོགས་གནང་། ཡིན་གཅིག་མིན་གཅིག་སོ་སོ་གི་ཁ་ཕྱོགས་ལ་ལས་ཀ་བྱེད་ཀྱི་ཡོད་ན་རེད། ད་ཚོང་རྒྱག་གི་ཡོད་ན་ག་རེ་བྱེད་དགོས་ཡོད་ན་ཡང་དེ་ཚང་མ་ཨ་ནི་བདེན་པ་དྲང་པོ་བྱས་ནས་ཡག་པོ་བྱས་གནང་རོགས་གནང་། དེ་ནི་ཁྱེད་རྣམ་པ་ཡག་པོ་གནང་ཐུབ་པ་ཡིན་ན་དེ་ག་ནང་བཞིན་སོ་སོ་གི་དེ་ལ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ད་དེ་ལ་དཔེ་མི་སྲིད་ཀྱི་ག་རེ་ཞུ་དགོས་རེད། སློབ་གྲྭ་ཡོད་ས་རེད། ད་ཡིན་གཅིག་མིན་གཅིག་བོད་ཡིག་ཤེས་ཡ། སོ་སོ་གི་ཆོས་བརྒྱུད་བསླབ་ཡ། ཆོས་ཕྱོགས་ཀྱི་རིག་གཞུང་བསླབ་ཡ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ཚོ་ཡང་ཉར་དགོས་ཀྱི་ཡོད་རེད། རྒྱུ་གཅིག་པོ་གིས་མི་ཚེ་བསྐྱལ་ཐུབ་ཀྱི་མ་རེད། རྒྱུ་གིས་ད་ཅིག་བདེ་བོ་དང་ཚང་བ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ཕར་ལྟ་དུས་སྐབས་ལ་ཡིན་མདོག་ཁ་པོ་ཡོང་སྲིད་ཀྱི་རེད་དེ། སེམས་ཀྱི་ཞི་བ་དང་སེམས་ཀྱི་སྤྲོ་སྐྱིད་དངོས་གནས་བདེ་བ་དེ་ད་ཆོས་བརྒྱུད་དང་དེ་འདྲ་ཚང་ཡོང་གི་ཡོད་པ་རེད། དེ་ཡིན་ཙང་ཨ་ནི་གཅིག་གིས་སྤུ་གུ་ཚོ་ལ་ཡང་དེ་འདྲའི་དེ་གོ་སྐབས་ཡོད་དུས་སྐབས་ལ། ད་གོ་སྐབས་མེད་ས་ལ་དེ་འདྲའི་སྤུ་གུ་བཏང་ས་མེད་མཁན་དགེ་རྒན་མེད་ས་གནས་སྐབས་ཐུག་ན་དེ་ནི་ད་བྱེད་ཡ་མེད་རེད། ཁོ་དཔེ་མི་སྲིད་ཁག་པོ་རེད་དེ། ཡིན་ན་ཡང་ད་དེ་ལ་ཡག་པོ་དེ་འདྲའི་ཁང་པ་ཡག་པོ་དེ་འདྲའི་ཡག་པོ་ཡོང་བ། དེ་ག་ནང་བཞིན་དགེ་རྒན་ཡོད་པ། དེ་ག་ནང་བཞིན་དེ་འདྲ་བཏང་ས་ཡོད་ཀྱི་ལ་མ་བཏང་བ་ཡིན་ན་དེ་ནི་དཔེ་མི་སྲིད་ཀྱི་ཡང་ཕངས་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་ཐུགས་ལ་བཞག་པ་གནང་རོགས་གནང་། དེ་ནི་གང་ལྟར་ཡང་ནི་ག་རེ་ཞུ་དགོས་རེད། ནམ་རྒྱུན་དུ་ཡིན་ན་སོ་སོ་གི་སྤྱོད་ལམ་ཡག་པོ། སོ་སོ་གི་དེ་ད་ཅི་ངས་ཞུ་བ་ནི་སོ་སོ་གི་སྤྱོད་ལམ་ཡག་པོ་བྱེད་པ་ཡིན་ན་དེ་ནི་ག་རེ་ཞུ་དགོས་རེད། བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་དེ་ལ་བརྟེན་ནས་ད་སོ་སོ་གི་ལས་ཀ་ག་རེ་བྱེད་དགོས་ཡིན་ན་ཡང་། དཔེར་ན་མི་དེ་ཚོ་ཚོང་གཅིག་པ་གཅིག་པ་ཡིན་ན་མཚམས་མཚམས་ཟ་ཁང་དུ་མཐོང་དུས་ཀ་ཟ་ཁང་གཉིས་གཅིག་པ་གཅིག་རྐྱང་ཡིན་ན་ཡང་གཅིག་ལ་ཚོང་ཞེ་པོ་ཡོང་གཅིག་ལ་ཚོང་ཞེ་དྲག་ཡོང་གི་མི་འདུག་ཨ། ཁོ་གཅིག་པ་གཅིག་རྐྱང་ཡིན་ན་ཡང་དེ་རྒྱུ་མཚན་ག་པར་ཐུག་ན་ཁོ་བསོད་ནམས་ལ་ཐུག་བསྡད་ཡོད། བསོད་ནམས་ཡོད་མཁན་དེ་གཅིག་པ་གཅིག་རྐྱང་བྱས་པ་ཡིན་ན་ཁོ་བསོད་ནམས་དེ་ལས་ཀ་ཡིན་ན་འབྲས་བུ་ཡག་ག་ག་རེ་ཡིན་ན་ཡག་ག་ཡོང་གི་ཡོད། བསོད་ནམས་མེད་མཁན་ཅིག་བྱས་པ་ཐབས་ཆེན་པོ་ག་རེ་བྱུང་པེ་ཤག་མང་ང་ཡོད་ན་ག་ཞིག་རེད། དེ་འགྲོ་སོང་མང་ང་བཏང་ན་ཡང་ཁེ་བཟང་ཞེ་དྲག་ཡོང་བ་མེད་པ་དེ་གནས་སྟངས་དེ་འདྲ་ཐུག་གོ། ད་དེ་ཚང་མ་ག་པར་རག་ལས་ཀྱི་ཡོད་ཟེར་ན་དེ་བསོད་ནམས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་ནམ་རྒྱུན་དུ་ནས་བསོད་ནམས་བསགས་ཡ། ནམ་རྒྱུན་དུ་ནས་སྤྱོད་ལམ་ཡག་པོ་བྱེད་ཡ། དེ་ཚོ་ལ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་ཁྱེད་རྣམ་པ་དེ་ཆང་རག་དང་ཟེར་མཁན་ར་ཐ་མག་ནག་པོ་ཟེར་མཁན་ཐ་མག་ནག་པོ་ཟེར་མཁན་དེ་དཔེ་ཁོ་རང་ཆ་མ་ཆང་ཡ་དེ་ངས་ཞུ་མི་དགོས་པ་བྱས། ད་ཆང་རག་ཟེར་མཁན་དེ་ཚོ་ཡ་མེད། ངས་ཁྱེད་རྣམ་པ་ཁྱོན་ནས་རང་གཏོང་ཆོག་གི་མ་རེད་ངས་ཞུ་གི་མེད། དེ་སྤྱིར་བཏང་ནས་ང་རང་གི་བཀའ་དང་ལུགས་སྲོལ་མེད། ངས་རེ་སྐུལ་ཞུ་གི་ཡོད། ངས་ཆང་རག་ད་མཚམས་མཚམས་ད་ཏོག་ཙམ་ཙམ་ཡིན་གྱི་རེད། ཡིན་ན་ཡང་ཆང་རག་བཏུང་ནས་སོ་སོའི་གཟུགས་པོ་ལ་ག་རེ་བྱེད་ཀྱི་འདུག་སོ་སོ་གི་ནང་མི་ལ་ག་རེ་བྱེད་ཀྱི་འདུག་སོ་སོ་གི་སྤྱི་ཚོགས་ལ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ཐུགས་བསམ་བཞེས་ནས་སོ་སོ་གི་སྐྱིད་པོ་བཏང་ཡ་དོན་དག་ལ་གཞན་དག་ལ་དཀའ་ངལ་སྤྲད་ཀྱི་ཡོད་ན། དེ་ནི་དེའི་སྐྱིད་པོ་དེ་ངས་སྐྱིད་པོ་ཡང་དག་པ་བརྩི་གི་མེད། གང་ལྟར་ཡང་ངས་སོ་སོའི་སྐྱིད་པོ་ཡོད་ངས་གཞན་དག་ལ་དཀའ་ངལ་མེད་པ་ཡོད་ན་དེ་ཁོ་དེ་འགྲིག་བསྡད་ཀྱི་ཡོད་རེད། གང་ལྟར་ཡང་ངས་ད་ཅི་ངས་ཞུས་པ་ནང་བཞིན་དེ་ག་ནང་བཞིན་ཆང་རག་དང་དེ་ཚོ་གི་གཟུགས་པོ་ལ་ཚེ་ཐུང་ཡ་དང་དེ་ཚོ་ལ་དཔེ་མི་སྲིད་ཀྱི་བར་ཆད་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་གིས་སོ་སོའི་གཟུགས་པོ་བདག་པོ་ཡག་པོ་རྒྱག་ཡ་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད། ད་ཚེ་སང་དུས་ཚོད་ལ་ཏོག་ཙམ་ཆང་རག་ཏོག་ཙམ་མཆོད་ཀྱི་ཡོད་ན་འགྲིག་ད་འགྲིག་གི་རེད། དེ་ཡིན་ན་ཡང་ད་གང་ལྟར་བསམ་བློ་བཏང་ནས་གནང་རོགས་གནང་ཞུ་གི་ཡོད། འདི་ག་འདི་ལ་བརྟེན་ནས་ཁ་སང་ང་ཚོ་ལ་ད་ཅི་ངས་ཞུས་པ་ནང་བཞིན་ངས་འདི་ཡང་སེ་ཡང་སེ་ག་ས་ག་ལ་ཞུ་བསྡད་ཀྱི་ཡོད། འདི་ག་རེ་ཞུས་ན་ང་ཚོ་གི་བླ་མ་འདི་སྐུ་ཚེ་ག་ཚོད་ཞབས་པད་བརྟན་མ་བརྟན་ཚང་མ་ང་ཚོའི་ལག་པར་ཡོད་རེད་ད། ད་འདི་ཡིད་ཆེས་ཁྱེད་རྣམ་པ་ཡིད་ཆེས་བྱེད་དགོས་ཀྱི་རེད། སོ་སོའི་འཁྲུག་པ་ག་ཚོད་རྒྱབ་སྙིང་བྲོ་ན་ཡང་ངའི་བླ་མ་ལ་འཁྲུག་པ་བཞག་གི་ཡོད་བསམ་པའི་ཐུགས་བསམ་བཞེས་དགོས་ཀྱི་རེད་ད། ང་ཁུག་ཀྱོག་ཅིག་ལ་ངས་མི་གཅིག་ལ་འཁྲུག་པ་བརྒྱབ་ན་ཁྱད་པར་ག་འགྲོ་གི་འདི་འདྲའི་ཐུགས་བསམ་བཞེས་ཡ་མེད་རེད་ད། འདི་ཁྱེད་རྣམ་པ་སོ་སོ་གི་བླ་མ་ཡིད་ཆེས་བྱེད་ཀྱི་མེད་པའི་རྟགས་བསྟན་གྱི་ཡོད་རེད། སོ་སོའི་བླ་མ་དེ་ག་རེ་བྱེད་ཟེར་ན། ཁོ་ད་ག་མི་དཀྱུས་མ་ཅིག་ལ་བླ་མ་ང་ཚོ་བྱེད་ཀྱི་མ་རེད་བ། ང་ལ་ངའི་བླ་མ་ལབ་ཀྱི་མ་རེད་བ། བླ་མ་དེ་ད་སངས་རྒྱས་མངོན་སུམ། སངས་རྒྱས་ཀྱི་སྤྲུལ་པ་བརྩིས་ན་འགྲིག་གི། དངོས་གནས་བྱས་ན་ངའི་གི་བཤད་སྟངས་བྱས་པ་ཡིན་ན། བསམ་བློ་འཁྱེར་སྟངས་བྱས་པ་ཡིན་ན་སངས་རྒྱས་ཀྱི་སྤྲུལ་པ་ཡིན་ལབ་ན་འགྲིག་གི་ཡོད་མ་རེད། སངས་རྒྱས་མངོན་སུམ་སངས་རྒྱས་ཁོ་རང་རང་དངོས་སུ་རང་དེ་རང་ཡིན་དྲན་དགོས་ཀྱི་རེད་མ་གཏོགས་སངས་རྒྱས་ཀྱི་སྤྲུལ་པ་ཡིན་ཟེར་གྱི་རང་སངས་རྒྱས་ཀྱི་ཅིག་ཅིག་མ་བྱིན་རླབས་བྱུང་བྱུང་ཡིན་དེ་འདྲའི་བསམ་བློ་བཏང་བ་ཡིན་ན་ཁོ་བླ་མ་དེ་ལ་ཡིད་ཆེས་100%་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་མངོན་སུམ་སངས་རྒྱས་འདི་རང་ཡིན་པ་ཡིན། 100%་སྐུ་གཟུགས་འདི་རང་ཡིན། གསུང་འདི་རང་ཡིན། ཐུགས་འདི་རང་ཡིན་ཟེར་བ་100%་གཅིག་པ་གཅིག་འདི་རང་ཡིན་རང་ཡིན་བསམ་པའི་བསམ་བློ་དེ་སླེབས་ཐུབ་པ་བྱུང་ན་ཨ་ནི་ཅིག་འབད་ས་མེད་པ། སངས་རྒྱས་མངོན་སུམ་ངོས་འཛིན་བྱས་ཚར་བའི་རྗེས་ལ་དེ་སངས་རྒྱས་ལ་ག་འདྲས་འབད་དགོས་རེད། སངས་རྒྱས་ཀྱི་ངའི་གི་ཁུག་ཀྱོག་ཅིག་ལ་སངས་རྒྱས་ཧ་མ་གོ་ས་ཅིག་ངའི་ལས་ཀ་ག་བ་བྱེད་ག་འགྲོ་གི་རེད། གང་ཡིན་ཟེར་ན་སངས་རྒྱས་ཧ་ཚང་མ་མཁྱེན་གྱི་རེད། སངས་རྒྱས་ཀྱི་མགོ་སྐོར་ཆ་ཚང་ང་མཁྱེན་དུས་ག་ལ་ཡིན་གཅིག་མིན་གཅིག་གཟིགས་དགོས་མ་རེད། ཚང་མ་མཁྱེན་གྱི་སངས་རྒྱས་ཚང་མ་མཁྱེན་མཁན་ཅིག་ལ་དེ་ང་སངས་རྒྱས་ལ་འབད་ཀྱི་ཡོད་དྲན་གྱི་ཡོད་ན། དེ་ནས་སངས་རྒྱས་ལ་མགོ་སྐོར་ག་འདྲ་བཏང་བ་རེད། སངས་རྒྱས་ཚང་མ་ཧ་གོ་མཁན་མི་ཅིག་ལ་མགོ་སྐོར་ག་འདྲ་བཏང་བ་རེད། དེ་འདྲ་ཡིན་ནའི་གང་ལྟར་ཡིན་ནའི་ནམ་རྒྱུན་དུ་ནས་སོ་སོ་སྤྱོད་ལམ་ཡག་པོ་སངས་རྒྱས་ག་དུས་ད་སངས་རྒྱས་ཟེར་མཁན་ནི་སོ་སོ་ག་བ་ཡོད་ན་སངས་རྒྱས་མཉམ་དུ་ཡོད་ཡོད་རེད། ད་ཡིད་ཆེས་ཡོད་ན། དེ་ཡིན་ཙང་ཨ་ནི་ནམ་རྒྱུན་དུ་ནས་སྤྱོད་ལམ་ཡག་པོ་ཨ་ནི་གཅིག་གི་ག་རེ་ཡིན་ན་ཡང་ཅིག་ཆང་རག་ཡིན་ན་རེད། དེ་ཚོ་རང་ཚོད་དང་འཚམ་པ་བྱས་ནས་གནང་རོགས་གནང་། དེ་འདྲ་གནང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་གི་བསོད་ནམས་མཐུ་དང་ནུས་པ་གི་གཏེར་ལ་བརྟེན་ནས་ཨ་ནི་ང་ཚོ་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། ད་ཅིག་ང་སོ་སོ་སྒེར་ལ་བརྩིས་པ་ཡིན་ན་ཡང་ཅིག་གཟུགས་པོ་ཡག་པོ་དང་ནང་མི་སྐྱིད་པ་དང་ཚང་མ་ཡག་པོ་ཡོང་གི་རེད། ཨ་ནི་ང་ཚོ་གཅིག་གི་བསམ་བློ་བཏང་བ་ཡིན་ན་དེ་སོ་སོ་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དང་ད་གང་ལྟར་གང་ཅིའི་ཐོག་ནས་བཀྲ་ཤིས་པ་དང་ལོ་ལེགས་ཡག་ག་ཞིག་ཡོང་གི་རེད། དེ་ཡིན་ཙང་འདི་ཁྱེད་རྣམ་པ་ཐུགས་ལ་བཞག་པ་གནང་རོགས་གནང་། ཨ་ནི་ད་རེས་དེ་བསྔོ་བ་དང་བསྔོ་བ་ཟེར་ནས་ཡང་དཔེ་མི་སྲིད་གལ་ཆེན་པོ་རེད། ནམ་རྒྱུན་ང་ཚོ་གིས་ད་ཁ་འདོན་འདོན་གྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་ཡང་དང་པོ་བསམ་བློ་བཏང་ཡས་དེ་སེམས་ཅན་ཐམས་ཅད་དོན་དག་ལ་འགོ་བཙུགས་ཡས་རེད། དེ་གཅིག་པ་གཅིག་རྐྱང་། དེ་ཡང་ཟུར་དུས་བར་ལ་ད་དངོས་སུ་ཆོས་བྱེད་ཀྱི་ད་སྒྲོལ་མ་འདོན་མཁན་གྱིས་སྒྲོལ་མ་འདོན་མཁན་རེད། བཛྲ་གུ་རུ་བསག་མཁན་བཛྲ་གུ་རུ། མ་ཎི་བགྲང་མཁན་མ་ཎི། ག་རེ་ད་ག་རེ་བྱེད་ཀྱི་ཡོད་ན་ཡང་འདི་ཡང་ད་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་དགོས་ཞུས་སོང་། ངས་ད་བཞིན་ད་མཐའ་མ་འདི་ལ་ཡང་ད་ངས་ཀྱི་ད་ལྟ་བྱེད་ཀྱི་ཆོས་བྱེད་ཀྱི་ཞུ་དགོས་རེད། ད་འདི་ལ་ཐབས་ཤེས་འདི་ལ་འདི་གི་མཐུ་དང་ནུས་པ་ལ་བརྟེན་པའི་བྱིན་རླབས་གང་ད་བསོད་ནམས་གང་བསགས་རྒྱུ་དེ་ཡང་ཕར་བགོ་བཤའ་བརྒྱབ་ན་བསོད་ནམས་ཟེར་མཁན་དེ་འགྲོ་སྟངས་འདྲ་དེ་ངས་བསོད་ནམས་སྒྲོལ་མ་བསགས་ནས་བསོད་ནམས་དེ་ངས་མི་གཞན་དག་ལ་སྤྲད་ན་ང་ཉུང་འགྲོ་གི་དེ་འདི་རེད་མ་རེད། ད་བསོད་ནམས་ཟེར་མཁན་དེ་ག་ཚོད་ཕར་མང་བ་སྤྲད་ན་དེ་ག་ཚོད་ཀྱི་ཚུར་མང་བ་ཡོང་གི་ཡོད། བསོད་ནམས་ཟེར་མཁན་འགྲོ་སྟངས་འདི་རེད། ད་བསོད་ནམས་ཟེར་མཁན་ག་ཚོད་ཕར་ངས་ད་ལྟ་བསོད་ནམས་ཏོག་ཙམ་བསགས་རྒྱུ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་བགོ་བཤའ་བརྒྱབ་པ་ཡིན་ན་དེ་ལ་ཕར་བསོད་ནམས་དེ་ཡང་འབད་དོ་ཡང་འཕེལ་འགྲོ་གི་ཡོད་རེད། བསོད་ནམས་ཟེར་མཁན་ག་ཚོད་ཕར་བསོད་ནམས་ཟེར་མཁན་དེ་ཉར་ཡ་ཅ་ལག་ཅིག་མ་རེད། བསོད་ནམས་ཟེར་མཁན་དེ་ཁ་ཕར་ག་ཚོད་སྤྲད་ན་དེ་ག་ཚོད་ཀྱི་ཚུར་མང་ཡོང་ཡ་གི་གནས་སྟངས་ཆགས་ཡོད། དེ་ཡིན་ཙང་བསོད་ནམས་དེ་ཡང་ད་ལྟ་ང་ཚོ་དེ་རིང་ང་ཚོ་གི་ཕུར་པའི་གཏོར་དབང་ཞུ་རྒྱུ་སྐབས་ཀྱི་བསོད་ནམས་བསགས་རྒྱུ་དེ་ཡང་ཨ་ནི་སེམས་པ་ང་རང་ཚོ་གི་རྩ་བའི་བླ་མ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དང་གོང་མ་ཁྲི་ཆེན་རིན་པོ་ཆེ་དང་རྣམ་པས་གཙོས་པའི་ཨ་ནི་ད་བླ་མ་དང་། ཁ་ཤོ་ལ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་ཕར་བསྔོ་བ་གནང་དེ་རེ་གནང་ཐུབ་ན་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོང་གི་རེད། ཁོང་རྣམ་པ་སྐུ་ཚེ་ཞབས་པད་བརྟན་གྱི་རེད། ང་རང་ཚོ་ཡང་སྐྱིད་པོ་ཡོང་གི་རེད། ཡག་པོ་ཡོང་གི་རེད། དེ་ཡིན་ཙང་དེ་རིང་གི་ཨ་ནི་འདི་གི་མཐུ་དང་ནུས་པ་ལ་བྱིན་རླབས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ཚང་མ་ཡག་པོ་ཡོང་བ་ཞུ་རོགས་ཞེས་སྨོན་ལམ་དང་མཉམ་དུ་ཨ་ནི་བསྔོ་བ་ཞུ་གི་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་མངོན་གྱུར་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། མཆོག་གསུམ་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ལེན་གནས་སྡོད་བུ་མོ་པད་མ་ནོར་འཛིན་ལགས་དང་བསྟན་འཛིན་འཛོམས་པ་ལགས་གཉིས་ནས། རྟེན་འབྲེལ་མཚོན་བྱེད་དུ་བོད་ཀྱི་སྲོལ་རྒྱུན་རྣམ་ཐར་དང་སྟོད་གཞས། དགྲ་འདུལ་གཉེན་སྐྱོང་དབྱངས་ཀྱི་མཆོད་པ་འབུལ་རྒྱུ། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སྤྱན་རས་གཟིགས་རྣམ་ཐར་ཞིག་ཕུལ་ཆོག་ཅིག་མཇུག་སྡོམ་གྱི་གསུང་བཤད་དེ་ང་རང་ཚོ་ཡང་ད་ཆོས་རིག་འགན་འཛིན་བདེ་ལེགས་ལགས་ལ་ཞུ་ཡ་རེད་ནས་བདེ་ལེགས་ལགས་དེ་ང་གཅིག་ཞུ་ར་གནང་སོང་བྱས་ཙང་། ཐོག་མར་མཁྱེན་ལྡན་བསྟན་པའི་མངའ་བདག་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ང་རང་ཚོ་དེ་ས་གནས་སུ་ཆིབས་བསྒྱུར་བསྐྱངས་ཏེ་མི་མང་ཡོངས་ལ་ནང་ཆོས་ངོ་སྤྲོད་བཀའ་དབང་བླང་དོར་གྱི་བཀའ་སློབ་གནང་བ་དེ་ལ་ནི་མི་མང་ཚང་མའི་ཚབ་ཞུས་ཏེ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ། རྩ་བའི་ད་རེས་ང་ཚོ་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་ཡ་དེ་ནི་དུས་ཚོད་མང་པོ་ཞིག་ནས་ང་རང་ཚོའི་དུ་གྲ་སྒྲིག་བྱེད་ཀྱི་ད་ལྟ་པེ་རིས་ལ་བཞུགས་པའི་ནི་སྐུ་ཞབས་ སྐུ་ཞབས་དཔལ་འབྱོར་ལགས་མཉམ་དུ་ང་ཚོས་དུས་འབྲེལ་བ་རྒྱུན་རིང་པོ་ཞིག་གནང་བྱས་ད་རིང་གི་དུས་ཚོད་དུས་ཐོབ་རེད། བྱས་ཙང་པེ་རིས་ ལ་བཞུགས་པའི་ནི་སྐུ་ཞབས་དཔལ་འབྱོར་ལགས་ལ་ང་རང་ཚོའི་ས་གནས་མི་མང་ཚང་མའི་ཚབ་ཞུས་ཏེ་ད་རེས་ཀྱི་ཉིན་མོ་དེ་ང་རང་ཚོ་ལ་རིན་པོ་ཆེ་དེ་ཕེབས་ཐོན་གྱི་ནི་མཐུན་རྐྱེན་སྦྱར་བ་དེར་ཐུགས་རྗེ་གནང་ཞུ་ཡས་ཡིན། ནི་དེའི་རྗེས་ལ་ང་རང་ཚོ་དེ་ས་གནས་ལ་ཡོད་པའི་ནི་རྒན་རྡོ་རྗེ་ལགས་དང་ནི་ང་རང་ཚོའི་ཆོས་རིག་འགན་འཛིན་ཟུར་པ་བློ་བཟང་དོན་གྲུབ་ལགས་གཉིས་ཀྱིས་ད་ལན་ང་རང་ཚོའི་འདིར་རིན་པོ་ཆེ་ཆིབས་བསྒྱུར་རྒྱག་ཡ་ལ་དངོས་གནས་ཕྱག་རོགས་དཔེ་མ་སྲིད་ཡག་པོ་གནང་སོང་། ཁོང་རྣམ་པ་གཉིས་ཀྱིས་ལམ་སྟོན་བྱས་ཨ་ནི་རོགས་རམ་དེ་གས་མེད་པ་ནས་ད་རིང་ང་ཚོས་དེ་འདྲའི་ཚགས་ཚུད་པོ་ཡོད་ཡ་དེ་དཀའ་ལས་ཞུ་ཡ་རེད། བྱས་ཙང་ཁོང་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་བོད་པ་ཡིན་པའི་བསོད་